བཀྲ་ཤིས་བདེ་ལེགས། མི་མང་ལྷན་རྒྱས་རྣམ་པ་ཚོ་ལ་ལྷག་བསམ་དཀར་གྱི་ངོས་ནས། ད་ལྟ་ཆུ་ཚོད་9་དང་ཕྱེད་ཀ་རེད་ཤག་ནིའུ་ཡོག་ལ། ད་རིང་གལ་ཆེན་པོ་ཞེ་པོ་ཅིག་བཤད་ཡ་ཡིན། ཁྱེད་རང་ཚོ་མདུན་ལ་རོ། གནད་འགག་ཆེན་པོ་ཞེ་པོ་ཅིག་ཡོད། ད་ལྷག་བསམ་གྱིས་ཁྱེད་རང་ཚོ་དུས་ཚོད་ཁྱོན་ནས་འཕྲོ་བརླག་བཏང་མ་རེད། སྤྱི་ཚོགས་ལ་ཕན་ཐོགས་ཡ་ཁོ་རང་བསམ་བློ་བཏང་ནས་སྐད་ཆ་བཤད་ཀྱི་རེད་བ། དེ་ཡིན་དུས་དུས་ཚོད་ཡོད་ན་དུས་ཚོད་དེ་བསྡད། ད་ཆུ་ཚོད་ཕྱེད་ཀ་དེ་ངས་ཡག་པོ་ཅིག་བཤད་ཀྱི་ཡིན་རེད་བ། ཨ་ནི་ཁྱེད་རང་ཚོ་ལའིབ་ཁོ་རང་ལའིབ་བྱས་ཡིན་དུས། ག་རེ་ལབ་དགོས་ཟེར་ན་རེད་བ། ང་སེམས་པ་གཙང་མ་གཙང་རྐྱང་ཡིན། ང་དེ་ཨེ་ཌི་ཊིང་བྱེད་ཀྱི་མེད། ག་རེ་ཡིན་པ་དེ་བཤད་ཀྱི་ཡིན། རྒྱུ་མཚན་དྲངས་ནས་བཤད་ཀྱི་ཡིན་ལབ་ཡིན་དུས་རེད་བ། གཙང་མ་གཙང་རྐྱང་ཆགས་འགྲོ་གི་རེད་བ། ཡང་དེ་བི་ཌི་ཡོ་བཟོས་སོང་ན་ཡང་སོ་སོའི་བསམ་བློ་ཞིབ་པོ་ཅིག་བཏང་། ཨ་ནི་ཡང་བྲིས། ག་རེ་བཤད་དགོས་འདུག་ག་རེ་བཤད་དགོས་མི་འདུག་ལབ་ཞུ་བ། བསྟན་འཛིན་ལགས་བཀྲ་ཤིས་བདེ་ལེགས། བསྟན་འཛིན་བཀྲ་ཤིས་བདེ་ལེགས། སྒྲོལ་དཀར་ལྷ་མོ། Good morning. Good morning. བཀྲ་ཤིས་བདེ་ལེགས། ད་རིང་གནད་འགག་ཆེན་པོ་ཞེ་པོ་ཅིག་རེད་ད། ད་རིང་འདི་ག་ས། ང་རང་ཚོ་ཀེན་ཌི་ཌེ་ཊི་ཅིག་འདི་ག་ས་ཨའུ་ཊི་བཏང་འདུག་ཨ། བཀྲ་ཤིས་སྟོབས་རྒྱལ་ལགས་མ་རེད། ཁོ་རང་དེ་འདི་ག་ས་ད་སྒྲིག་འཛུགས་དང་སྒྲིག་གཞི་འཁྱེར་དགོས་ཡ་དེ་དཔེ་གལ་ཆེན་པོ་རེད་བ། ད་ཁོ་རང་འདི་མ་འཁྱེར་བ་རྐྱེན་གྱིས་ཆག་རྡུང་ཉག་རྡུང་བཤད་བྱས། ཨ་ནི་ཁོ་རང་དེ་ཨའུ་ཊི་བཏང་འདུག་བ། སྔོན་མ་གི་འདི་ག་ས་ད་ཀེན་ཌི་ཌེ་ཊི་སྲིད་སྐྱོང་གི་ཀེན་ཌི་ཌེ་ཊི་ད། སྲིད་སྐྱོང་གི་ཀེན་ཌི་ཌེ་ཊི་འདི་ག་ས་ཁོ་རང་མེད་པ་བཟོས་འདུག་བ། ད་ཁོ་རང་ལ་འཕོ་འགྱུར་བཏང་ཤག་བཀྲ་ཤིས་བདེ་ལེགས། ཚེ་རིང་ལྷ་མོ་ལགས་བཀྲ་ཤིས་བདེ་ལེགས། མ་བྱས་ཡུན་རིང་སོང་། དང་པོ་ཁྱེད་རང་ཚོ་ཚང་མ་བདེ་པོ་ཡིན་པས། ད་ང་ལ་དགའ་པོ་བྱེད་མཁན་དེ་ཚོ་མང་ཆེ་དྲང་བདེན་ལམ་ལ་འགྲོ་གི་ལབ་མཁན་རྐྱང་རྐྱང་རེད་ད། ལྷག་བསམ་ལ་དགའ་པོ་བྱེད་མཁན་མི་དེ་ཚོ་ཡོད་རེད་བ། ཀི་རི་ཊི་ཀལ་བསམ་བློ་བཏང་མཁན། ཀི་རི་ཊི་ཀལ་བསམ་བློ་བཏང་མཁན། བེ་སིག་བསམ་བློ་བཏང་མཁན་མ་རེད་ད། རྦད་དེ་བསམ་བློ་རྒྱ་ཆེན་པོ་བཏང་མཁན། ང་ལ་རྒྱབ་སྐྱོར་བྱེད་མཁན་མང་ཆེ་འདི་རེད། བསམ་བློ་རྒྱ་ཆེན་པོ་མ་བཏང་མཁན་དེ་ཚོ་གིས་རེད་བ། ངེད་ཀྱི་གནས་ཚུལ་དེ་མགོ་ཚོས་མ་རེད། མགོ་ཚོས་མ་རེད། Morning, བཀྲ་ཤིས་བདེ་ལེགས། From Texas. Woohoo, Texas. ཊེག་སཱས་ལ་ག་འདྲ་སླེབས་ད། ད་རེས་མང་ཆེ་ང་ཚོ་ཧ་གོ་གི་རེད་རེད་བ། ད་རེས་ངས་སྲིད་སྐྱོང་སྤེན་པ་ཚེ་རིང་བྱས་རེད་བ། ཨ་ནི་ད་ལྟ་སྤྱི་འཐུས། ད་སྤྱི་འཐུས་ཀྱི་ཐོག་ལ་ངས་འགྲེལ་བཤད་ཅིག་རྒྱག་ན་བསམ་སོང་ཁྱེད་རང་ཚོ་ལ་རེད་བ། ད་སྲིད་སྐྱོང་སྤེན་པ་ཚེ་རིང་ད་རེས་ག་ས་ཁོ་རང་གི་སྣང་བ་འགྲོ་ཤོས་ཅིག་ཡོད་རེད་བ། ད་ང་ཁོ་རང་སྤུན་ཀྱག་ནི་མ་རེད། ང་ཁོ་རང་དེ་ཉི་མ་གཅིག་ཇ་བཏུང་མ་མྱོང་རེད་བ། I have nothing to do personally རེད་བ། ང་ལ་ག་ཡེ་དགོས་ཡོད་མ་རེད་ད། འདི་ཁ་ཤས་ལ་དོ་ཁྱོད་ཨ་མདོ་གཅིག་པ་རེད་ལ། ད་ང་ད་ཀུན་སྤྱོད་ས་ཨ་མདོ་ཨ་མདོ་མ་རུ་གོ་ལི་ཡར་ཀུན་སྤྱོད་ས་ང་ཚོའི་བཙན་བྱོལ་ནང་ལ་སྐྱེས་རྒྱུ་རེད་བ། རྒྱལ་བ་རིན་པོ་ཆེ་དབུ་ཁྲིད་འོག་ལ་འཚར་ལོངས་བྱེད་རྒྱུ་རེད་བ། ང་ཚོ་གི་ཀླད་པའི་ནང་ལ་འདི་གཅིག་ནང་བཞིན་རེད། མ་གཞི་ཀུན་སྤྱོད་ས་ཁོ་ཨ་མདོ་རེད་ཤག་ཨ་མདོ་ལ་འོས་བླུག་གི། ང་ཁོ་དབུས་གཙང་རེད་ཤག་ང་དབུས་གཙང་བླུག་གི། འདི་འདྲ་ཡོད་མ་རེད། ཀླད་པ་ང་ནི་ཀུན་སྤྱོད་འདི་འདྲ་གཅིག་ག་དྲན་གི་མི་འདུག་ཁྱེད་ཚོ་ག་འདྲ་དྲན་གི་ཡོད་ན། ང་ལ་ནི་འདི་འདྲ་གཅིག་གི་མི་འདུག་རེད་བ། ཁ་ཤས་ཁ་ཤས་ཀྱིས་ལབ་བསྡད་འདུག་བ། ད་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་ད་རིང་ག་ས་ཀེམ་པེན་བྱེད་ཀྱི་མེད་ཟེར་ལབ་ཡ་ཅིག་ཡོད་རེད་བ། ཁོ་རང་སྔོན་མ་ཡི་ད་ག་རང་བྱས་རེད་ད། ཁོ་རང་འདི་སྔོན་མ་ཡི་རེད་བ། འདི་ག་ས་ཀེན་ཌི་ཌེ་ཊི་ལངས་པའི་སྐབས་ལ་རེད་བ། རྦད་དེ་གཞིས་ཆགས་ཁོ་རང་ལ་བསྡད་བྱས་ཁོ་རང་གིས་ཨོན་ལའིན་ལ་ངེད་ཀྱི་བསམ་ཚུལ་འདི་འདྲ་ཡིན། ཁྱེད་རང་ཚོ་ང་ལ་བསྐོས་པར་བྱས་ན་ང་འདི་འདྲ་འདི་འདྲ་བྱེད་ཀྱི་ལབ་བྱས་རེད་བ། ཁོ་རང་གིས་འདི་འདྲ་གསུངས་ཡོད་རེད། ད་ཕར་ཕྱོགས་ལ་སྐྱོན་འཛུགས་བྱེད་ཡ་ཞིག་ཡོད་རེད་བ། འདི་ཁྱོན་ནས་བྱས་ཡོད་མ་རེད། འདི་ངས་རེད་བ། ང་ལ་རེད་བ། ང་ལ་ཨིམ་པི་རེ་སི་བྱེད་ཡ་ཅིག་ཡོད་རེད་བ། ཁོ་རང་ལ་འོས་བླུག་དགོས་འདུག་ལབ་ཡ་ཅིག་ཡོད་རེད་བ། ང་ལ་ཅིག་ཀོན་ཝིན་སི་བྱེད་ཡ་ཅིག་ཡོད། ང་ལ་དགའ་ཡ་ཡོད་རྒྱུ་བཟོ་ཡ་དེ་རེད་བ། གཅིག་འདི་རེད་ད་ང་ལ། ངེད་ཀྱིས་ག་རེ་མཐོང་བ་ཟེར་ན་དེ་དུས་སྐབས་ལ་ད་སྤྱི་ཚོགས་འཁྲུག་བསྡད་ཡོད་རེད་བ། སྤྱི་ཚོགས་ཡ་ཡོད་འཁྲུག་བསྡད་ཡོད་རེད། སྤྱི་ཚོགས་ད་ལྟའི་འཁྲུག་བསྡད་ཡོད་རེད། ད་ལྟ་ད་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་ད་སྤྱི་ཚོགས་མ་འཁྲུག་ཡ་ཆེད་དུ་ཡང་བསྐྱར་མ་འཁྲུག་ཡ་ཆེད་དུ་ཁོ་རང་གིས་ཀེམ་པེན་མ་བྱས་པ་བྱས། ཕར་ཕྱོགས་ལ་སྐྱོན་འཛུགས་མ་བྱས་པ་བྱས། ཨ་ནི་ཁོ་རང་གིས་འདོད་པ་གང་རྒྱུ་ཡོད་ན་ནི་ཁྱེད་རང་ཚོ་ཅིག་འོས་བླུག་རོགས་བྱེད། འདོད་པ་མ་གང་ན་ཨ་ནི་ང་ད་ཁྱེད་རང་ཚོ་ག་རེ་བྱེད་ན་ཁྱེད་རང་ཚོ་འདོད་པ་རེད་ཟེར་ལབ་དགོས་རེད་བ། འདི་ངས་ཡག་པོ་ཞིག་མཐོང་དགོས་རེད་ད། ཚོད་ཟིན་དགོས་རེད་ད། སྲིད་སྐྱོང་སྤེན་པ་ཚེ་རིང་ལགས། He understand མི་འདས་སྤྱི་ཚོགས་ཀྱི་རྙོག་དྲ་ག་རེ་ཆགས་ཀྱི་ཡོད་པ་དང་ག་འདྲ་ག་རེ་ག་རེ་ཆགས་ཀྱི་ཡོད་པ་ཁོ་རང་མགོ་ཚོས་དགོས་རེད་ད། སྲིད་སྐྱོང་གི་འགན་འཁྱེར་བྱས་ཁོ་རང་གིས་ཚོད་ཟིན་དགོས་རེད་ད། ཧ་གོ་དེ། ད་ཀེན་ཌི་ཌེ་ཊི་ད་ཡང་ག་ས་སྲིད་སྐྱོང་ཡང་བསྐྱར་བྱེད་ཡ་ལ་ཡང་ཁོ་རང་མར་བབས་དགོས་རེད་བ། མར་བབས་བྱས་ཨ་ནི་ཀེམ་པེན་བྱེད་དགོས་རེད་བ། དེ་བྱེད་དགོས་མ་རེད་ད། འདི་བྱས་པ་ཞིག་ན་ཕ་ཆུ་འདི་ལ་ཡང་ད་ཕྱོགས་གཞན་པ་ལ་ཡང་ཁྱོད་འགྲིག་མི་འདུག་གཡས་འགྲིག་མི་འདུག་ལབ་དགོས་ར། ལབ་སོང་ན་ང་ཚོ་བོད་པའི་གི་གནས་ཚད་དེ་ཡོད་མ་རེད་ད། བོད་པའི་ལ་རུ་བ། བོད་པའི་གི་སྤྱི་ཚོགས་ཀྱི་གནས་ཚད་ཅིག་ཡོད་རོ། དམངས་གཙོ་འགྲོ་སྟངས་འགྲོ་ལུགས་ཀྱི་གནས་ཚད་ཅིག་ཡོད་མ་རེད། ལའིཀ་བརྒྱ་ཆ་100་ནས་རུ་བ་10%་མ་ཞིག་ཡོད་མ་རེད། 10%་གཅིག་པོ་མེད་པ་དེ་ངས་ཁྱེད་རང་ཚོ་ལ་འདི་ག་ས་རྒྱུ་མཚན་དྲངས་དགོས་རུ་བ། We don't take responsibility. དང་པོ་རུ་བ་དམངས་གཙོ་འདི་ག་ས་འགན་འཁྱེར་ཡ་ལ་རུ་བ་དང་པོ་སོ་སོ་གི་འགན་འཁྱེར་དགོས་རེད་ད། རེ་སི་པོན་སི་བི་ལི་ཊི་ཡོད་རེད་ད། ངས་ཀྱི་ག་རེ་བྱེད་ཡ་རེད། ཁ་གཅིག་པོ་ད་རེད་མ་རེད་བ། ང་ཚོ་འགན་འཁྱེར་དགོས་རེད་བ། ང་ཚོ་བོད་པའི་སྤྱི་ཚོགས་ནང་ལ་འགན་འཁྱེར་མཁན་ཡོད་མ་རེད་ད། དམངས་གཙོ་མ་རེད་པས་ལབ་བྱས་ཁ་ནས་པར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 ་ཁ་ནང་ལ་འདི་ག་ས་རྙང་མ་ཤོར་བ་ནང་བཞིན་བཤད་བསྡད་ཀྱི་རེད་ད། དམངས་གཙོ་མ་རེད་པས། ང་བོད་པ་མ་རེད་པས། ང་ཤོད་དགོས་མ་རེད་པས། ང་དེ་འདྲ་མ་རེད་པས། ང་བཤད་ཆོག་གི་མ་རེད་པས། སྐད་ཆ་འདི་བཤད་བསྡད་ཀྱི་རེད་བ། འགན་གཅིག་ཀྱང་འཁྱེར་གྱི་མ་རེད་ད། འགན་མ་འཁྱེར་དུས་རུ་བ། ཨ་ནི་དམངས་གཙོ་ཡང་དག་པ་ཆགས་ཀྱི་ཡོད་མ་རེད་ད། ད་སྐད་ཆ་བཤད་ཡ་རག་མ་སོང་ལབ་བྱས་རོ། དམངས་གཙོ་སྐད་ཆ་བཤད་དོ། ང་དམངས་གཙོ་མ་རེད་པས། འགན་ཡོད་མ་རེད་ད། You don't take responsibility as a Tibetan. འགན་མ་འཁྱེར་བ་རྐྱེན་གྱིས་རུ་བ། ཨ་ནི་ཁྱེད་རང་གི་ཁ་ནས་བཤད་གཅིག་པོ་རུ་བ། འདི་ག་ས་ཏུ་རི་བཏང་བ་ནང་བཞིན་བཤད་བསྡད་སོང་ནི་གོ་བ་རུ་བ། ཁྱོད་ཏུ་རི་ཡིན་ནས་ཁྱེད་རང་གོ་ག་ས་བཏང་ཡ་མི་འདུག་ཨ་ཡ། ཁྱེད་རང་པ་ཕ་མ་འགྲམ་ལ་བསྡད་བྱས་རུ་བ་ཏུ་རི་ཙར་ཙར་བཏང་སོང་ན་པ་ཕ་མ་ཡིན་ནས་ཐུ་ང་ལ་ཐུ་ཤ་གི་རེད། ཁྱེད་རང་ཏུ་རི་ཁྱེད་རང་གི་རང་དབང་རུ་བ། ཁྱེད་རང་ཏུ་རི་བཏང་ཡ་ཅིག་ཡོད་རུ་བ། ཁྱེད་རང་གི་གཟུགས་པོའི་གི་རང་དབང་རེད། ཡིན་ནའི་རང་དབང་ཡིན་ནའི་ཁྱེད་རང་ཁྱེད་ཚོ་འདི་ག་ས་མི་ཊིང་ཚོགས་པའི་སྐབས་ལ་ཚོགས་འདུ་དངོས་གནས་ཁོ་རང་གྲ་རྒྱས་པོ་ཚོགས་འདུ་དཔེ་གནད་འགག་ཆེན་པོ་དཀྱིལ་ལ་རུ་བ། ཁྱེད་རང་ཏུ་རི་བཏང་ན་འགྲིག་གི་རེད། ང་རང་དབང་ཡིན་ཟེར་ནས་ཛར་ཛར་བཏང་སོང་ན་ག་རེ་ལབ་ཀྱི་རེད་མི་གིས། ཁྱོད་རྒྱུ་དག་མི་འདུག་ཁྱོད་ངོ་ཚ་ཡ་མི་འདུག་ཁྱོད་ཀྱིས་དངོས་གནས་ཁོ་རང་ཕ་ཆོས་ལ་མཐོང་ཁྱོན་ནས་བཞག་གི་མི་འདུག་ལབ་འདུག་བ། ཡིན་ནའི་རང་དབང་རེད། ཁྱེད་རང་ཏུ་རི་བཏང་ཡ་ཅིག་ཧའུ་དེ། གོ་ཚུགས་སོ། བོད་པའི་ནང་ལ་རུ་བ་དམངས་གཙོ་གོ་རྟོགས་སྤེལ་ཡ་ལ་རུ་བ་དཔེ་མ་སྲིད་ཁག་པོ་འདུག་ག་ཅི་ཟེར་ན་ང་ཚོ་བོད་པ་ཡ་ཡོད་རྗེས་ལུས་རེད། རྗེས་ལུས་ནང་ནས་རྗེས་ལུས་རེད། ག་ཅི་ནས་རྗེས་ལུས་རེད་ལབ་དགོས་ཡོད་ད། རྒྱུ་མཚན་ཡོད་རེད་ད་ཡང་། ངས་ང་རང་གི་མི་རིགས་ལ་ང་རང་གི་རུ་བ་དམའ་འབེབས་བྱེད་ཀྱི་མ་རེད་བ། ཡིན་ནའི་ང་ཚོ་རྗེས་ལུས་ཞེ་པོ་ཞིག་རེད། རྗེས་ལུས་ཡོང་དགོས་ཡ་རྒྱུ་མཚན་དེ་ག་རེ་ཟེར་ན་རུ་བ། ང་ཚོ་བོད་མ་ཤོར་གོང་ནས་དམངས་གཙོ་ཁོ་རང་ཡོད་མ་རེད། བོད་མ་ཤོར་གོང་ནས་རུ་བ། བོད་རྙིང་པ་སྐབས་ལ་རུ་བ་དམངས་གཙོ་མ་རེད་ང་ཚོ། ང་ཚོ་རྒྱལ་ཁབ་ཅིག་ཡོད། ང་ཚོ་ལུང་པ་ཡོད་པའི་སྐབས་ལ་རུ་བ། ང་ཚོ་དམངས་གཙོ་མ་རེད་དེ་དུས་སྐབས་ལ། དེའི་ཆེད་ནས་རྒྱལ་བ་རིན་པོ་ཆེ་ཁོང་གིས་བཙན་བྱོལ་ནང་ལ་ཕེབས་བྱས་རུ་བ། དགོངས་པ་མ་བརྒྱབ་པ་བྱས། དགོངས་པ་མ་བཞེས་པ་བྱས། ཤེས་ཁོང་བླ་མ་ཁོ་ད་དཔེ་ད་རྩ་ཆེན་པོ་ཞེ་པོ་ཅིག་རུ་བ། ཁོ་རང་གིས་ཨ་ནི་དགེ་ལུགས་ཀྱི་དགོངས་པ་རྒྱག་ཡས་ནས་ག་རེ་ནས་བྱེད་ཀྱི་རུ་བ། ཁོ་རང་གིས་རྒྱལ་བ་རིན་པོ་ཆེ་ཁོང་གིས་ཐུགས་སེམས་ག་རེ་བཞེས་ཟེར་ན་སློབ་གྲྭ་བཙུགས་དགོས་འདུག་ད། སློབ་གྲྭ། ཨ་ནི་སྤུ་གུ་སྐྱོ་པོ་དང་སྐུ་དྲག་སྤུ་གུ་དང་ཚང་མ་སློབ་གྲྭ་གཅིག་ནང་བླུགས་བཞག་དགོས་རེད་ད། His Holiness ཁོང་གི་ཐུགས་སེམས་བཞེས་སྟངས་ཅིག་ཡོད་རེད་བ། ཨིས་ང་ད་དཀོན་མཆོག་གསུམ། ད་ཇི་ཨོ་པོ་ལི་ཊིག་སི་ད་ཏིས་ཏིས་འགོ་ཚུགས་རེད་བ། འགོ་ཚུགས་ཡོང་དུས་རེད་བ། ང་རྒྱལ་བ་རིན་པོ་ཆེ་ཁོང་གི་ཐུགས་སེམས་བཞེས་སྟངས་འདི་རེད་བ། ཧང་སང་གི་འདུག་ཧོན་འཐོར་གི་འདུག་དེ་འདྲའི་དཀོན་མཆོག་གསུམ་པ་ད་སྐད་ཆ་ཀམ་པེ་ཤན་ཁོ་རང་གསུངས་བྱས་རེད་བ། དཀོན་མཆོག་ཆབ་སྲིད་དེ་དེ་འདྲའི་ཡག་པོ་བཙལ་གནང་དགོས་རེད། པ་ད་འཛམ་བུ་གླིང་ཁོ་རང་འགྱུར་བ་བཏང་ཡག་གི་འདིར་ད། ཧང་སང་ཡ་རེད་བ། ད་དེ་ཡིན་དུས་ད་ལྟ་ང་ཚོ་བོད་པའི་གི་སྤྱི་ཚོགས་ནང་ལ་རེད་བ། དམངས་གཙོ་ཡང་དག་པ་ཤེས་ཀྱི་ཡོད་མ་རེད་ད། ད་ལྟ་ང་རང་ཚོའི་སྤྱི་ཚོགས་འདི་རེད་བ། Whether you like it or not ཁྱེད་རང་དགའ་ནའི་རེད་མ་དགའ་ན་དུམ་བུ་གཉིས་འགྲོ་བསྡད་ཡོད་རེད་ད། དུམ་བུ་གཉིས་འགྲོ་བསྡད་ཡོད་རེད་ད། ད་དུམ་བུ་གཉིས་ངེད་ཀྱི་མི་ཚེ་ནང་ལ་རེད་བ། སྔོན་མ་སྔོན་མ་ད་ང་ཆབ་སྲིད་ལ་དོ་སྣང་ཡོད་མ་རེད། འདི་ག་ས་ཅིག་བོད་གཞུང་ལ་ལས་ཀ་བྱས་མྱོང་ཡོད་མ་རེད། བོད་གཞུང་ལ་རྙོག་དྲ་མང་པོ་ཅིག་གོ་གི་ཡོད་རེད་དེ། ཡིན་ནའི་མཐོང་ཡོད་མ་རེད་བ། ད་ངེད་ཀྱི་མི་ཚེ་ནང་ལ་ད་ནིའུ་ཡོག་ལ་སླེབས་བྱས་རེད་བ། སྤྱི་ཚོགས་ནང་ལ་ཞབས་ཕྱི་ཞུ་འདི་དུས་སྐབས་ལ་རེད་བ། 2008་སྔོན་ལ་རེད་བ། དཔེ་ད་རྙོག་དྲ་འདི་འདྲ་ཡོད་མ་རེད། ད་ཚང་མ་དཔེ་ད་ཅིག་ཚོགས་འདུ་ཅིག་ཚོགས་པར་བྱས་ནས་ཚང་མ་རུབ་རུབ། ཁམས་པ་ཨ་མདོ་ཚང་མ་རུབ་རུབ། ལྟ་བ་ཁོ་རང་ཀླད་པ་ཁོ་རང་ལ་རེད་བ། ཁྱོད་ཁམས་པ་རེད་ཤག་ཁྱོད་ཨ་མདོ་རེད་ཤག་ཁྱོད་དབུས་གཙང་རེད་ཤག་ལབ་དེ་ཡོད་མ་རེད་ད། ནིའུ་ཡོག་ལ་རེད་ད། I'm not talking about like, you know, past like, you know, 30, 40 years. ད་ལྟ་སྐད་ཆ་བཤད་ཀྱི་ཡོད་རེད་ད། འདི་ངེད་ཀྱི་ད་2008་སྔོན་ལ་རེད་བ། དེ་འདྲ་ཡོད་མ་རེད། Everybody is enjoying མི་འདྲ། པར་ཊི་ཅིག་ཡིན་ན་ཁམས་པའི་པར་ཊི་ཡིན་ན་ཁམས་པ་རྩ་ལ་འགྲོ་གི་རེད། ཨ་མདོ་ཡིན་ན་ཨ་མདོ་པར་ཊི་འགྲོ། ཨ་མདོ་དང་ཁམས་པ་ལབ་ཡས་དེ་ང་ཚོ་དབྱེ་བ་ཁོ་རང་ཡོད་མ་རེད་ད། ད་རྙོག་དྲ་ཆགས་སོང་བ་ད། རྙོག་དྲ་ཡ་ཡོད་པ་ད། བློ་བཟང་སེང་གེ་གི་རྗེས་ནས་བློ་བཟང་སེང་གེ་གིས་འཕོ་འགྱུར་བཏང་ནས་གསུངས་པ་དེ་ཤུགས་ཆེན་པོ་ཞེ་པོ་ཅིག་ཆགས་ད། བློ་བཟང་སེང་གེ་གིས་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ལ་འཕོ་འགྱུར་ཁུངས་ལུང་མེད་པ་ཐོག་ནས་བཏང་ནས་གསུངས་པ་དེ་རྙོག་དྲ་དེ་ཤུགས་ཆེན་པོ་ཞེ་པོ་ཅིག་ཆགས་ད། ཧའུ་དེ། དེ་དངོས་ཡོད་གནས་ཚུལ་རེད་ད། ད་དེ་མང་ཆེ་དེ་ལི་ཌར་དེ་ཚོ་གིས་ལབ་གི་མ་རེད། ལབ་སོང་ན་ཡང་ཁོ་རང་ཚོ་དཔེ་ད་ཡང་དགའ་བ་དང་མ་དགའ་བ་ཆགས་ཀྱི་རེད་བ། ད་ངས་ཁྱེད་རང་ཚོ་ལབ་གི་ཡོད་ད། འཕོ་འགྱུར་བཏང་ནས་གསུངས་པ་ཅིག་རེད་བ། ཨ་ནི་འཕོ་འགྱུར་བཏང་ཡོང་དུས་ཨ་ནི་སེམས་པའི་ནང་ལ་ཤུགས་ཆེན་པོ་ཞེ་པོ་ཅིག་སླེབས་བྱས་རེད། འདི་ག་ལ་ཨ་ནི་ཁྲིམས་ཞིབ་པ་གསུམ་འཕོ་འགྱུར་བཏང་འདི་འདྲ་ཆགས་བྱས་རེད་བ། ཨ་ནི་རྙོག་དྲ་ཞེ་པོ་ཅིག་ཆགས་ད། ད་ད་ལྟ་ང་ཚོ་སྤྱི་ཚོགས་ཅིག་ཡོད་རེད། ཁྱེད་རང་ཚོ་རྒྱ་གར་ཏོག་པ་མགོ་ཚོས་ཀྱི་ཡོད་མེད་གང་ཤེས་རེད་བ། I don't know. ང་ཚོ་ནིའུ་ཡོག་ལ་ཡིན་ན་རེད་བ། རིགས་གཅིག་ཡོང་གི་ཁོ་ར་ཡོད་མ་རེད་སྤྱི་ཚོགས་ནང་ལ། ཕན་བདེ་བློ་བཟང་ལགས་བཀྲ་ཤིས་བདེ་ལེགས། རིགས་གཅིག་ཡོང་གི་ཡོད་མ་རེད་ད། སྔོན་མ་རྟག་པར་རེ་ཞིག་ང་ཚོ་ཁམས་པ་ཨ་མདོ་དབུས་གཙང་ཚང་མ་རྦད་དེ་ག་ས་མཛད་སྒོ་ཅིག་ཡོད་ན་ཚང་མ་ཡོང་གི་ཡོད་རེད། དེང་སང་ཡོང་གི་ཡོད་མ་རེད། རྦད་བོའི་ཀོཊ་བྱས་ནས་ཁོང་ཚོ་གིས། ཧ་གོ་དེ། མི་ནི་སོ་ཊ་ལ་འདི་ནང་བཞིན་ཆགས་བསྡད་ཡོད་རེད་ད། ཀེ་ན་ཌ་དོ་བའི་འདི་འདྲ་རང་ཆགས་བསྡད་ཡོད་རེད་ད། ཧ་གོ་དེ། ས་ཆ་རྦད་དེ་སྦེལ་ཇམ་དོ་བའི་འདི་འདྲ་ཞིག་ཆགས་བསྡད་ཡོད་རེད་ད། མང་པོ་ས་ཆ་མང་པོ་ཅིག་ལ་ཆགས་བསྡད་ཡོད་རེད་ད། འདི་ཁྱེད་རང་ཚོ་མགོ་ཚོས་ཡ་དེ་དཔེ་གལ་ཆེན་པོ་རེད་ད། རིགས་གཅིག་རེད་བ་སྤྱི་ཚོགས་ལ་ཡོང་གི་ཡོད་མ་རེད་ད། ད་འདི་གིས་ག་རེ་སྟོན་གྱི་ཡོད་རེད་ཟེར་ན་རེད་བ། བོད་པའི་གི་གནས་སྟངས་དེ་མགོ་ཚོས་ཀྱི་མེད་པ། བོད་པའི་གི་ང་རང་ཚོ་ལུང་པ་ཡོད་རྒྱུ་མི་རིགས་མ་རེད་བ། ལུང་པ་ཡོད་རྒྱུ་མི་རིགས་ཡིན་ན་རེད་བ། It's okay. ཁྱེད་རང་མ་ཡོང་ན་ག་ཡེ་མི་འདུག་ང་ཚོ་ལུང་པ་ཡོད་མ་རེད་བ། ལུང་པ་མེད་རྒྱུ་མི་གཅིག་གིས་རེད་བ། ཨ་ནི་དམངས་གཙོ་ཅིག་བེད་སྤྱོད་བཏང་སྟངས་ཅིག་ཡོད་རེད་བ། ཡག་པོ་མགོ་མ་ཚོས་པའི་རྐྱེན་གྱིས་ད་ལྟ་སྤྱི་ཚོགས་དེ་འདི་ཆགས་ཀྱི་ཡོད་རེད། ད་ལུང་པ་ཡོད་རྒྱུ་ཅིག་ཡིན་ན་རེད་བ། ད་ཟ་ཡ་བཏུང་ཡ་ཚང་མ་ཡོད་པས་དེ་ཅིག་ཡོད་ར་ག་ཡེ་དགོས་མེད་ན་རེད་བ། It's okay. ཁྱེད་རང་སྤྱི་ཚོགས་ལ་མ་ཡོང་ན་མ་ཡོང་ག་ཡེ་དགོས་མེད་ཡོད་མ་རེད་ད། ད་ང་ཚོ་ལུང་པ་མེད་རྒྱུ་མི་ཅིག་རེད་བ། ལུང་པ་མེད་རྒྱུ་མི་ཅིག་ལ་འདི་ག་ལ་རྒྱལ་བ་རིན་པོ་ཆེ་ཁོ་གིས་དམངས་གཙོ་གསོལ་རས་གནང་ཡོད་རེད་བ། ང་ཚོ་དཔེ་ད་འཛམ་བུ་གླིང་ལ་རེད་བ་ལུང་པ་ཡོད་རྒྱུ་ནང་བཞིན་ལས་ཀ་བྱེད་དགོས་རེད་ད། ཧང་སང་ཡ་རེད་བ། ལུང་པ་མེད་རྒྱུ་མི་ང་ཚོ་རེ་ཕུ་ཇི་ལབ་དགོས་རེད་བ། རེ་ཕུ་ཇི་རེད་དེ་ཡིན་ནའི་རེད་བ། རེ་ཕུ་ཇི་ཡིན་གྱི་ཡིན་གྱི་ལ་རེད་བ་ང་ཚོ་རེད་བ། འཛམ་བུ་གླིང་ལ་དཔེ་ད་ལུང་པ་ཡོད་རྒྱུ་ལུང་པ་ཡོད་རྒྱུ་ལ་སྒྲིག་འཛུགས་དང་དཔེ་ད་སོ་སོ་གཞུང་དང་འགྲོ་སྟངས་འགྲོ་ལུགས་ཅིག་ཡོད་རེད་བ། འདི་ནང་བཞིན་ང་ཚོ་གི་ལས་ཀ་བྱེད་དགོས་རེད། དངོས་གནས་བསམ་བློ་བཏང་བར་བྱས་ན་ཧང་སང་ཡ་རེད་ང་ཚོ། ད་རྒྱལ་བ་རིན་པོ་ཆེ་གི་བཀའ་དྲིན་བྱས། རྒྱལ་བ་རིན་པོ་ཆེ་དབུ་ཁྲིད་འོག་ལ་ཨ་ནི་ཕྱག་ལས་གནང་མཁན་དེ་ཚོ་གི་རེད་བ། ད་རྒྱལ་བ་རིན་པོ་ཆེ་གི་གའི་ཌེན་སི་གནང་བ་ནང་བཞིན་ལས་ཀ་བྱེད་མཁན་ཅིག་དགོས་རེད་བ། དེ་ཚོ་གི་བྱས་བྱས་རེད་བ། ང་ཚོ་སྤྱི་ཚོགས་དེ་རེད་བ། འཛམ་བུ་གླིང་ལ་དཔེ་མཚོན་སྟོན་ཡ་ཡོད་རེད་ད། འཛམ་བུ་གླིང་ལ་རེད་བ། But ཁོ་ར། Hey, we are refugee, but they still like, you know, ང་ཚོ་གི་དེ་ག་ས་གོ་ཝར་མེན་ཊི་ཅིག་ཡོད་རེད། ང་ཚོ་CTA་དེ་ཕང་ཤན་རྦད་དེ་མོ་ཀེ་རེ་ཊིག་ལི་མི་དེ་དམངས་གཙོ་འགྲོ་སྟངས་འགྲོ་ལུགས་ཐོག་ནས་འགྲོ་གི་ཡོད་རེད་ད་ཟེར་ལ། དེ་ང་ཚོ་འཛམ་བུ་གླིང་ལ་རེད་བ། ང་ཚོ་དཔེ་མཚོན་སྟོན་ཡ་ཡོད་རེད་ད། དངོས་གནས་བཤད་ན། ག་ཅི་ཟེར་ན་རེ་ཕུ་ཇི་གི་སི་ཊེ་ཊ་སི་ལ་འདི་འདྲ་ཡོད་མ་རེད། འདི་འདྲ་གི་ཚགས་ཚུད་པོ་ཅིག་ཡོད་རེད་བ། ཚགས་ཚུད་པོ་ཡོད་མ་རེད། དེ་སྒང་ལ་དམངས་གཙོ་གསོལ་རས་གནང་ཡོད་རེད་བ། དམངས་གཙོ་གསོལ་རས་གནང་ཡོང་དུས་ང་ཚོ་གི་བགྲོ་གླེང་བྱས། ང་ཚོ་འདི་སྲིད་སྐྱོང་བསྐོ་སྟངས་དང་ཅིག་ག་ས་སྤྱི་འཐུས་འདི་ཚོ་བླང་སྟངས་དང་ཅིག་ཡོད་རེད་བ། དངོས་གནས་བྱས་ན་ང་ཚོ་འདི་ག་ས་ཕ་ཇོ་ཅིག་ལ་མ་དགའ་ན་རེད་བ། མ་དགའ་ནའི་རེད་བ། སོ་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 སྤྱི་ཚོགས་ནང་ལ་ཡོང་། སྤྱི་ཚོགས་ནང་ལ་དངོས་གནས་ཁོ་རང་འཆམ་པོ་བྱས་ནས་བསྡད། དེ་འདྲ་བྱེད་དགོས་ཡ་རེད། དངོས་གནས་བྱས་ན་ད་ད་ལྟ་རིག་པ་སྒྲིམ་དགོས་ཡ་ཆགས་དགོས་པ་རེད་དེ་མིན་ཏེ། དེ་ག་ས་སྤྱི་ཚོགས་ཁོ་རང་ལ་ཡོང་དགོས་མ་རེད་ད། སྤྱི་ཚོགས་ཁོ་རང་ལ་མ་ཡོང་དུས་རེད་བ། ད་ལྟ་སོ་སོ་དང་པོ་ཀླད་པ་ལྐུགས་པ་རེད། ཀླད་པ་ལྐུགས་པ་ལྐུགས་ན་རེད་རེད་བ། འཇོན་ཐང་གཅིག་ཀྱང་ཡོད་མ་རེད། གཉིས་པའི་ཐོག་ལ་རེད་བ། ད་ལྟའི་སྤྱི་ཚོགས་ལ་སོ་སོ་ལ་ལུང་པ་ཡོད་མ་རེད། སོ་སོ་གི་གཞུང་དཀོན་མཆོག་གསུམ་རྒྱ་ནག་གུང་ཁྲན་གྱིས་ང་ཚོ་སྤྱི་ཚོགས་རྩ་མེད་བཏང་ཡ་ཐབས་ཤེས་བཏང་དགོས་རེད། ད་ལྟའི་མ་ཡོང་ན་ཨ་ནི་རྦད་དེ་ཁ་བྲལ་བཏང་སོང་ན་རེད་བ། སྤྱི་ཚོགས་འདི་རེད་བ་རྦད་དེ་ཁོ་རང་མི་འདི་ཚོ་དྲངས་འདི་རེད་བ་ཐེབས་ཆག་ཞེ་པོ་ཅིག་ཆགས་དགོས་ད། They don't have mutual understanding. They don't have political awareness. ཧའུ་དེ། Political awareness ཡོད་མ་རེད། They don't have any common sense to think about our future Tibet. ཁོང་ཚོ་ལ་ཡོད་མ་རེད་ད། ཀླད་པའི་ཁོ་རང་ལ། བསམ་བློའི་ནང་ལ་ཅིག་ཡོད་རེད་བ་ད། མ་འོངས་པ་ལ་ང་ཚོ་འདི་འདྲ་བྱས་པ་ཞིག་ན་མ་འོངས་པ་ལ་ཞེ་པོ་ཅིག་བརྡབ་གསིག་ཕོག་གི་རེད་ད། མ་འོངས་པའི་སོན་རྩ་འདི་ཚོ་ལ་རེད་བ། དཔེ་དཀའ་ངལ་འཕྲད་ཀྱི་རེད་ཟེར། ཀླད་པའི་ནང་ལ་དུག་བླུགས་པ་ནང་བཞིན་ཆགས་ཀྱི་རེད་ད་ཟེར་ལབ་ཅིག་བསམ་བློ་འདི་འཁོར་དགོས་རེད་བ། འཁོར་ཐུབ་ཀྱི་ཡོད་མ་རེད་ད་ཁོང་ཚོ། འཁོར་མ་ཐུབ་དུས་ཨ་ནི་སྤྱི་ཚོགས་འདི་དེ་ག་ས་རྙོག་དྲ་འདི་ཆགས་ཀྱི་རེད་ད། ཧ་ ཧ་གོ་དེ། སྤྱི་ཚོགས་དེ། དེ་ཡིན་དུས་ད་ལྟ་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་ག་རེ་བྱེད་དགོས་རེད་ཟེར་ན་རེད་བ། ཀེན་ཌི་ཌེ་ཊི་ད་གི་སྲིད་སྐྱོང་ད་ཡང་བསྐྱར་ལངས་ཀྱི་ད་གསུངས་ཡོད་རེད་བ། ཡིན་ན་ཡང་ཁོ་རང་རྦད་དེ་ག་ས་མར་དགོངས་པ་ཞུ་བྱས་ཨ་ནི་ཀེམ་པེན་བྱས་བྱས་རོ་འདི་བྱེད་ཀྱི་མེད་ལབ་ཡ་འདི་རེད་བ། ཁོ་རང་གི་རེད་བ་འདི་རླབས་ཆེན་གྱི་བསམ་བློ་བཏང་སྟངས་རེད། ཁོ་རང་ལ་ངས་འདི་ག་ས་དཔེ་མ་སྲིད་ཡག་པོ་མཐོང་གི་ཡོད་རེད་ད། ཧ་གོ་དེ། ཁ་ཅིག་ཟེར་ན་རེད་བ། ཡང་ངས་ཀྱི་ཅིག་བཤད་ཁ་བྱས་སོང་ན་རེད་བ། རྙོག་དྲ་སྒང་ལ་རྙོག་དྲ་ལངས་ཀྱི་རེད་ལ། ཁ་ཅིག་སྲིད་སྐྱོང་གི་སྡིངས་ཆ་སྒང་ལ་ཁོ་ཚོ་གཅིག་ད་སྣང་བ་འགྲོ་གི་ཡོད་མ་རེད། སྣང་བ་འགྲོ་གི་མེད་པ་དེ་གསལ་པོ་ཞེ་པོ་ཞིག་རེད་བ། I'm not a politician མིན་ཏེ། I don't care མིན་ཏེ། སུ་གི་ག་ས། འདི་ག་ས་སུ་གཅིག་གི་ཕྱོགས་མ་རེད་ང་། ང་དེ་སུ་གཅིག་གི་རྐུབ་བརྡར་ཡ་དེ་འདྲ་ང་ཡོད་མ་རེད་ད། ཡིན་ནའི་དངོས་ཡོད་གནས་ཚུལ་ལ་ང་ཚོ་རྦད་རྡ་རམ་ས་ལ་ལ་ང་ཚོ་ལས་ཀ་ནི་བྱེད་ཡོད་མ་རེད། ཡིན་ནའི་ང་ཚོ་གི་གྲོས་ཚོགས་ཀྱི་འདི་ག་ས་བགྲོ་གླེང་འདི་འདྲ་ལྟ་ཡིན་དུས་ཕྱོགས་ཞེན་ཤུགས་ཆེན་པོ་ཞེ་པོ་ཞིག་ཡོད་རྒྱུ། ཕྱོགས་རིས་ཀྱི་ཕྱོགས་ཞེན་ཤུགས་ཆེན་པོ་ཡོད་རྒྱུ། ཨ་ནི་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ལ་མེད་པ་འདི་ལ་རེད་ཟེར་ཏེ་སྐྱོན་འཛུགས་བྱས་བྱས་ཁོ་རང་གི་ལས་ཀ་བྱེད་རྒྱུ་འདི་ལ་རྩ་མེད་བཏང་ཡག་གི་ཐབས་ཤེས་བཏང་ཡོད་པ་དེ་གསལ་པོ་ཞེ་པོ་ཞིག་རེད། འདི་ངས་ལབ་དགོས་མ་རེད་ད། ད་བི་ཌི་ཡོ་སྟོན་ཡ་ཡོད་རེད་ད། ཁོ་རང་གི་ལས་ཀ་བྱེད་རྒྱུ་འདི་ལ་རྦད་དེ་མེད་པ་འདི་ལ་དགག་པ་བརྒྱབ་བྱས་རྦད་དེ་སྐྱོན་འཛུགས་ཆོ་མེད་རྒྱུ་འདི་འདྲ་བྱས་བྱས་གཞི་མེད་སྐྱོན་འཛུགས་བྱས་བྱས་རེད་བ། མི་མང་གིས་འདི་འདྲ་ལབ་གི་འདུག་ལབ་ཡ་ཅིག་ཡོད་རེད་བ། གྲོས་ཚོགས་ནང་ལ་སྐད་ཆ་འདི་སྟོན་གི་འདུག་བ། མི་མང་གིས་འདི་འདྲ་དེང་སང་དྲ་རྒྱ་ནང་ལ་འདི་འདྲ་ཐོན་གི་འདུག་ལབ་གི་འདུག་བ། འདི་ལབ་པ་ཙམ་གྱིས་རེད་བ། These stupid སྤྱི་འཐུས are like it, ཁོ་ཚོ unqualified. But qualified མེད་རྒྱུ་རེད་འདི་ཚོ་གིས། དྲ་རྒྱ་ནང་ལ་འདི་འདྲ་ལབ་གི་འདུག་ལབ་མཁན་འདི་བྱས་འདི་གྲོས་ཚོགས་ནང་ལ་སྐད་ཆ་འདི་སྟོན་གི་འདུག་བ། ང་འདི་ཚོ་དྲང་འདི་ཚོ་རེད་བ་སེམས་པ་གཏིང་ནས་ཁོ་རང་ཁྲག་གི་མིག་ཆུ་ཐོན་གི་འདུག་ད་འདི་ཚོ་ལ་སྤྱི་འཐུས་བསྐོ་མཁན་ཁོ་རང་ནོར་འཁྲུལ་རེད། བསྐོ་མཁན་འདི་ཚོ་གི་ནོར་འཁྲུལ་རེད། ཁྱེད་ཚོ་གི་རེད་བ་བོད་ཀྱི་བསྟན་པ་ཆབ་སྲིད་དང་བོད་ཀྱི་ང་རང་ཚོ་གི་ཆོས་ཐུན་མོང་མ་ཡིན་པའི་རིག་གཞུང་ཐུན་མོང་མ་ཡིན་པའི་ག་ས་ཆོས་ཁ་ནས་ཞེ་པོ་ཅིག་ལབ་གི་འདུག་བ། ཁྱེད་རང་ཚོ་གི་མཛུབ་གུ་བཙུགས་དགོས་པ་མ་རེད་དེ། indirectly རྩ་མེད་བཏང་དགོས་པ་རེད་ད། རྩ་མེད་བཏང་དགོས་པ་རེད་ད་ཁྱེད་རང་ཚོ་གི། གང་འདྲ་རྩ་མེད་བཏང་དགོས་པ་རེད་ཟེར་ན་རེད་བ། ཁྱེད་རང་ཚོ་གི་ང་རང་ཚོ་གི་ནང་པའི་ཆོས་འདི་རེད་བ། གཏིང་ཟབ་པོ་སངས་རྒྱས་ཀྱི་འདི་བསམ་བློ་འདི་དེ་ཕར་གཡུག་ཤོག་རེད་བ། དྲང་པོ་ནང་པའི་ཆོས་མ་བྱེད་གོང་ནས་རེད་བ། ང་ཚོ་གི་གཟུགས་པོའི་སེམས་པའི་གི་པུ་རི་ཕི་ཀེ་ཤན་ཅིག་ཡོད་རེད་ད། མི་ལ་རྫུན་བཤད་ཀྱི་མེད། མི་ལ་ཁྲམ་པ་བྱེད་ཀྱི་མེད་ཟེར་ལ་རེད་བ། མི་དགེ་བ་བཅུ་སྤང་ཡ་དེ་རེད་བ། དང་པོ་ཆོས་བྱེད་ཡ་ལ་དང་པོ་ཁ་ཤས་ཝརམ་ཨབ་བྱེད་དགོས་རེད་བ། ཕུཊ་བོལ་རྩེ་ཡ་ནི་ཝརམ་ཨབ་བྱེད་དགོས་རེད་བ། ཆོས་བྱེད་ཡ་ལ་དང་པོ་འདི་ཚོ་ཁ་ཤས་སྤང་ཡ་ཅིག་ཡོད་རེད། ཁྱེད་ཚོ་ཧམ་པ་ཆེ། མ་བིན་བཤད། སངས་རྒྱས་ན་བཟའ་མཆོད་བྱེད་རེད་བ། ཕྱོགས་ཞེན་བྱེད། རྒྱལ་བ་རིན་པོ་ཆེ་གི་འདི་ག་ས་མཚན་བོད་བྱེད་རེད་བ། ཨ་ནི་ཅིག་ག་ས་སྤྱི་ཚོགས་དཀྲུག་ཡ་གི་ཐབས་ཤེས་བཏང་སོང་ན་ང་ཚོ་མི་མང་ལྐུགས་པ་མ་རེད་བ། ང་ཚོ་སྔོན་མ་གི་ང་ཚོ་པཱ་ལགས་ཨ་མ་ལགས་སྐབས་ལ་སིག་ནེ་ཅར་རྒྱག་ག་ཤོག་མཚན་རྟགས་རྒྱག་ག་ཤོག་ལབ་སོང་ན་མཛུབ་གུ་བཙུགས་ཡས་དེ་མ་རེད་བ། ང་ཚོ་མཛུབ་གུ་མཐེ་བོ་དེ་འཁྱེར་ནས་ཡོང་གི་རེད་བ། ང་ཚོ་འདི་དྲང་དེ་མ་རེད་བ། We are educated like a younger generation of Tibet. རྒྱལ་བ་རིན་པོ་ཆེ་གི་བཀའ་དྲིན་གྱིས་རེད་བ། བོད་གཞུང་སློབ་གྲྭ་ལ་གཏིང་མོ་དང་ལྡ་ལི་མཐོང་བྱས་རེད་བ། ད་ཕྱི་རྒྱལ་ཁག་ལ་སླེབས་བྱས་རེད་བ། ང་ཚོ་རིག་པ་བསྒྲིམས་བྱས་བོད་མི་རིགས་འདི་ག་རེ་རེད་ད། བོད་མི་རིགས་ལ་ཞབས་ཕྱི་ག་འདྲས་ཞུ་དགོས་དོ། སྤྱི་ཚོགས་འདི་ཡར་རྒྱས་ག་འདྲས་གཏང་དགོས་དོ། ཀི་རི་ཊི་ཀལ་བསམ་བློ་ག་འདྲས་གཏང་དགོས་དོ་ལབ་བྱས་རེད་བ། ང་ཚོ་ད་ལྟ་ཡིན་ནའི་ལྷག་བསམ་སོར་བྱས་ན་རེད་བ། ད་ལྟ་སྤྱི་ཚོགས་ནང་ལ་ཞབས་ཕྱི་ཞུ་བསྡད་ཡོད་རེད་ད། ལི་ཌར་འདི་ཚོ་གི་དངོས་གནས་ལས་ཀ་འདི་བྱེད་དགོས་རེད་དེ་བྱེད་དགོས་མ་རེད་ད། མི་ཌི་ཡ་གི་ལས་ཀ་བྱེད་དགོས་རེད་དེ་འདི་བྱེད་དགོས་མ་རེད་ད། ལྷག་བསམ་གྱི་ལོ་མང་པོ་དཀའ་ལས་བརྒྱབ་ཡོད་རེད་ད། ད་རྒྱུ་དག་ཡོད་མཁན་ཅིག་ཡིན་ན་རྒྱུ་དག་ཡོད་མཁན་དེ་གིས་འགོ་ཚུགས་དགོས་རེད་ད། རྒྱུ་དག་མེད་མཁན་ཅིག་ཡིན་ན་ཁོ་ག་རེ་ཁོ་སྐད་ཆ་བཤད་བསྡད་ཀྱི་འདུག་ག་རེ་ཧང་སང་ཡ་ཡོད་རེད་ཟེར་ལབ་ཀྱི་རེད་ད། That is the difference. ཁྱེད་རང་སྐད་ཆ་བཤད་ནས་ལྷག་བསམ་ནང་བཞིན་སྐད་ཆ་བཤད་ད། ཁྱེད་རང་ལ་མི་ག་ཚོད་ལྟ་གི་འདུག་མི་གིས་ག་རེ་སྐད་ཆ་བཤད་ཀྱི་འདུག་ལྟ་ད་ཁྱེད་རང་། དེ་ཡིན་དུས་བོད་པའི་སྤྱི་ཚོགས་ཅིག་ཡོད་རེད་ད། ད་ལྟ་ཡོད་མ་རེད་ད། ག་ས་དམངས་གཙོ་འགྲོ་སྟངས་འགྲོ་ལུགས་ལ་འགྲོ་ཐུབ་ཀྱི་ཡོད་མ་རེད་ད། དུག་ལོག་རྫིག་པོ་གོན་བྱས་རེད་བ། ཀླད་པ་ལྐུགས་པ་རེད། དུག་ལོག་རྦད་དེ་ཁོ་ར་ལག་པ་ལ་ཨའི་ཕོན་17དང་འདི་ཚོ་འཁྱེར་རེད་བ། ཀླད་པ་ལྐུགས་པ་ལྐུགས་ན་རེད། དུག་ལོག་རྫིག་པོ་བཏོན་ནས་ག་རེ་བྱེད་དགོས་རེད་ད། ཁང་པ་རྫིག་པོ་ཉོས་ནས་ག་རེ་བྱེད་དགོས་རེད་ད། ཀླད་པ་ལྐུགས་པ་རེད། ཀླད་པ་ལྐུགས་ན་ལྐུགས་ན་རེད། རྦད་ཁོ་རང་དམངས་གཙོ་འགྲོ་སྟངས་འགྲོ་ལུགས་འགོ་ཚུགས་མ་རེད། སི་བིག་སེན་སི་ཡོད་མ་རེད། འདི་ག་ས་like community responsibility འཁྱེར་གི་ཡོད་མ་རེད། སོ་སོ་བོད་པ་ཡིན་པ་ཐོག་ནས་འགན་འཁྱེར་ཡ་ཅིག་ཡོད་རེད། འདི་འཁྱེར་ཐུབ་ཀྱི་ཡོད་མ་རེད། འཁྱེར་མཁན་འདི་ལ་ རྦད་དེ་ཁོ་རང་རྦད་དེ་མུར་ཙོ་ཞུ་བྱས་རེད་བ། ཁོ་ད་ཆེད་ལས་རྒྱབ་བྱས་ཁ་བཏང་བྱས་རེད་བ། ཁོ་རྦད་དེ་ནག་པོ་བཟོ་ཡ་གི་འཆར་གཞི་བཏིང་གི་རེད་ད། ཧ་གོ་འདུག་ང་ཚོ་བོད་པའི་སྤྱི་ཚོགས་འདི་རུ་ཨ་ནི། ད་ལྟ་ཁ་ནས་ནང་པའི་ཆོས་ད་ཅིག་ཞེ་པོ་ཅིག་ལབ་འདུག་དཀོན་མཆོག་གསུམ། ངས་ད་ང་ལོ་མང་པོ་ལོ་20་ནང་བསྡད་ཡིན་ད་དེ་ཨ་རི་ལ། ད་ངས་དངོས་གནས་ཁོ་རང་འདི་ག་ས་ཁ་གཏད་བཅག་ཐུབ་ཀྱི་རེད་བསམ་གྱི་འདུག་ད། མ་བིན་ཤེས་མཁན་དེ་ཚོ་རྦད་དེ་འདི་སར་ཊི་ཕི་ཀེ་ཊི་ནང་བཞིན་ནང་པའི་ཆོས་འདི་ཞེ་པོ་ཅིག་ཡིན་མདོག་མདོག་བྱས་བེད་སྤྱོད་ཡོད་མ་རེད། འདི་ག་ས་ལག་ལེན་བསྟར་ཐུབ་ཀྱི་ཡོད་མ་རེད། སོ་སོའི་གི་ལག་ལེན་བསྟར་ཐུབ་ཀྱི་ཡོད་མ་རེད། སྐད་ཆ་བཤད་ཐུབ་ཀྱི་ཡོད་མ་རེད། ཨ་ནི་འདི་ཆབ་སྲིད་འགོ་ཚུགས་ཀྱི་ཡོད་མ་རེད། འདི་ཀུན་འདི་ག་ས་འཛམ་བུ་གླིང་གི་གནས་སྟངས་འདི་འགོ་ཚུགས་དགོས་རེད། སོ་སོ་གི་སྤྱི་ཚོགས་འདི་འགོ་ཚུགས་པ་བྱེད་དགོས་རེད་དང་པོ། འཛམ་བུ་གླིང་གི་ཞེ་པོ་ཅིག་བཤད་ག་བྱེད་རོགས། སོ་སོ་གི་སྤྱི་ཚོགས་འགོ་ཚུགས་ཀྱི་ཡོད་མ་རེད། སོ་སོ་སྤྱི་ཚོགས་ནང་ལ་སོ་སོ་ག་རེ་བྱེད་དགོས་མེད། རྙོག་དྲ་ག་རེ་ག་རེ་ཆགས་ཀྱི་ཡོད་མེད། སྤྱི་ཚོགས་ནང་ལ་དཀའ་ངལ་ག་རེ་འཕྲད་ཀྱི་ཡོད་མེད། ང་རང་ཚོ་མ་འོངས་པ་ལ་བསམ་བློ་མ་བཏང་བར་བྱས་ན་སྤྱི་ཚོགས་འདི་ག་པར་འགྲོ་གི་ཡོད་མེད་འདི་བསམ་བློ་བཏང་དགོས་པ་རེད་ཟེར་ན་བཏང་གི་ཡོད་མ་རེད་ད། བཏུམས་ནས་བསྡད་བྱས། ཀླད་པ་སྟོང་པ་རེད། དུག་ལོག་རྫིག་པོ་གོན་ཁ་བྱས་རེད་མ་ཤེས་རོགས། ཀླད་པ་སྟོང་པ་རེད། ཚང་མ་སྡུག་ཅག་རེད་ལབ་ཀྱི་ཡོད་མ་རེད་ད། ཡང་འགོ་ཚུགས་པ་བྱས་ཨ། མི་ཚང་མ་སྡུག་ཅག་རེད་ལབ་ཀྱི་ཡོད་མ་རེད་ད། དེ་ཡིན་དུས་ད་ལྟ་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་ཀེན་ཌི་ཌེ་ཊི་ལ་རེད་བ། ཡ་རྒྱུ་གཅིག་ག་ས་ཀེམ་པེན་བྱེད་པའི་སྐབས་ལ་འདི་འདྲ་བྱེད་ཀྱི་མེད་ལབ་ཡ་ཅིག་ཡོད་རེད་བ། རླབས་ཆེན་གྱི་བསམ་བློ་བཏང་སྟངས་རེད། His way of thinking is like, you know, 10 times མི་འདི faster than like regular འདི་ག་ས our leaders མི་འདི། ཁོ་རང་གི་བསམ་བློ་བཏང་སྟངས་ཅིག་ཡོད་རེད་བ། སྔོན་མ་ཡང་བྱས་མ་སོང་བ། ད་ལྟ་ཡང་ང་རྦད་དེ་བཤད་ཀྱི་མེད་ལབ་ཀྱི་འདུག་བ། ཁོ་རང་གི་དཔེ་མ་སྲིད་ཀྱི་རྦད་དེ་ political awareness དེ་ཡག་པོ་ཞེ་པོ་ཅིག་ཡོད་རྒྱུ་དེ་ལ་ང་ངོས་འཛིན་བྱེད་ཀྱི་ཡོད། That's why I'm supporting སྲིད་སྐྱོང་སྤེན་པ་ཚེ་རིང་ལགས། ཧ་གོ་དེ། དེ་ད་ག་སཔོར་ཊི་བྱེད་རྒྱུ་མ་རེད་ད། སྔོན་མ་བློ་བཟང་སེང་གེ་སཔོར་ཊི་བྱེད་པའི་སྐབས་ལ་སཔོར་ཊི་བྱས་རེད་ད། དགག་པ་རྒྱག་ས་དེ་ལ་དགག་པ་རྒྱག་རེད། སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་ད་ལྟ་ལོ་4་ཡག་པོ་ཞེ་པོ་ཅིག་གནང་གི་འདུག་དངོས་གནས་ཁོ་རང་ད་ལྟའི་ལོ་4་ཡག་པོ་གནང་གི་གནང་གི་ལ་ད་ལྟ་བྱེད་ཡ་མང་པོ་ཞེ་པོ་ཅིག་ལྷག་བསྡད་ཡོད་རེད་ད། ཚང་མ་དེབ་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་རང་བཙན་ལེན་གི་རེད་ལབ་ཀྱི་ཡོད་མ་རེད་ད། ཡིན་ནའི་ད་ལྟ་རྦད་དེ་མང་པོ་ཞེ་པོ་ཅིག་ཡར་རྒྱས་བཏང་ཡ་ཅིག་ཡོད་རེད། འདི་ཁོ་རང་གི་ཉམས་མྱོང་ཞེ་པོ་ཅིག་བསགས་བྱས་རེད་བ། ཁོ་རང་གི་ཡར་རྒྱས་ཞེ་པོ་ཅིག་བཏང་གི་འདུག་སྐད་ཆ་ཞེ་དྲག་མ་བཤད་པ་བྱས་རེད་བ། རྦད་དེ་ཕྱི་གསལ་ནང་གསལ་ཡག་པོ་ཞེ་པོ་ཅིག་འདུག་བ། ད་ང་ལ་རེད་བ། ཁྱེད་རང་ཚོ་གི་ལྷག་བསམ་ཁྱེད་རང་ལ་པོ་ལི་ཊིག་སི་ནང་ལ་ག་རེ་ག་རེ་དགོས་འདུག་ལབ་སོང་ན་རེད་བ། First thing is like, you know, ང་ལ་དྲང་བདེན་དེ་ཡིན་གཅིག་མིན་གཅིག་ང་ལ་འདི་དགོས་འདུག་ང་ལ། ད་ཁྱེད་ཚོ་ལ་ག་རེ་དགོས་མེད། I don't give a shit. འདི་ཁྱེད་ཚོ་ག་རེ་དགོས་མེད་ང་ཧ་མ་གོ། ཁྱེད་རང་ཚོ་ཀླད་པ་རེད། ཁྱེད་རང་ཚོ་རང་དབང་ཡོད་རེད་བ། ང་ལ་རེད་བ། དྲང་པོ་དྲང་པོ་དགོས་འདུག་ང་ལ་དྲང་པོ། ནོར་འཁྲུལ་ཡོང་གི་རེད། མི་རེད་རེད་བ། ནོར་འཁྲུལ་ཆགས་ཀྱི་རེད། ནོར་འཁྲུལ་ཡོང་གི་རེད། ནོར་འཁྲུལ་སང་གི་སང་གི་འགྲོ་ཡ་རེད་མ་གཞི་ནོར་འཁྲུལ་ཁྱོན་ནས་མེད་པར་བྱས་ན་རེད་བ། མི་དེ་རེད་བ་མི་མ་རེད་ལབ་དགོས་རེད་ད་ངས། ནོར་འཁྲུལ་ཁྱོན་ནས་མེད་རྒྱུ་མི་གཅིག་རེད་བ། ཁོ་མི་མ་རེད་ལབ་དགོས་རེད་ད་ངས། དེ་མིན་ན་ཁོ་ཉོབ་ཏོ་ཞེ་པོ་ཅིག་ལས་ཀ་ཁྱོན་ནས་མ་བྱེད་མཁན་ཅིག་རེད། དེ་མིན་ན་ཁོ་སངས་རྒྱས་ཡོད་ཅིག་རེད། འདི་གཉིས་མ་གཞི་ངའི་སེམས་པ་བཞག་གོ་མ་རེད་ད། དེ་མིན་ན་ལས་ཀ་ཁྱོན་ནས་མ་བྱེད་མཁན། དེ་མོ་སི་ཀི་ཊོ་མདུན་ལ་སླེབས་སོང་ནས་རེད་བ། དེ་ག་ས་དེ་ཕུ་ཐག་མ་བཏང་མཁན་ཅིག་རེད་ལབ་དགོས་རེད་ད། འདི་མེད་ན་རེད་བ་ཁོ་སངས་རྒྱས་རྒྱུ་མི་ཅིག་རེད་ཤག་ལབ་དགོས། ནོར་འཁྲུལ་ཁྱོན་ནས་མེད་མཁན་ཅིག་ཡོད་རེད་བ། མི་ཡིན་པ་ཞིག་ལ་ནོར་འཁྲུལ་ཡིན་པ་རེད། ནི་ནོར་འཁྲུལ་ཡིན་པ་ཞིག་ལ་ཡ། ནོར་འཁྲུལ་དེ་ཀོ་རེག་ཤན་བྱེད་ཀྱི་འགྲོ་མཁན་ཅིག་ཡོད་རེད་བ། གདོང་ལེན་བྱེད་ནས་འགྲོ་མཁན་ཅིག་ཡོད་རེད་བ། འོ་འདི་ལ་ངས་ཡག་པོ་བརྩི་བ་རེད་ད། ད་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་ཁོ་རང་གིས་རེད་བ་ཕྱག་ལས་ཡག་པོ་ཞེ་པོ་ཅིག་གནང་དང་གནང་བཞིན་པ་རེད། ད་ང་རང་ཚོ་མི་མང་གིས་ཡང་སྐྱོར་ཅིག་ཡོད་རེད་བ། ད་ང་རང་ཚོ་གིས་འདི་ག་ས། སྐལ་རྡོར་ལགས་ལ་ཅིག་སྟོན་ཡ་ད་དེ་ཕ་ཆུ་དེ་ལ་ཁ་གཏད་བཅག་ཡ་དེ་མ་རེད་ད། ང་ཚོ་བསམ་བློ་འདི་བཏང་རྒྱུ་ཡོད་མ་རེད་ད། Now we are downgrade. བསམ་བློ་བཏང་སྟངས་དེ་རྒྱ་ཆེན་པོ་བཏང་དགོས་ད། བསམ་བློ་བཏང་སྟངས་ཅིག་ཡོད་རེད་བ། ཕ་ཆུ་ལ་ཁ་གཏད་བཅག་ཡ་གཅིག་པོ་མེད་པ་བྱས། ཁ་གཏད་བཅག་ནས་ཕ་ཆུ་དེ་མི་གཅིག་པོ་གཅིག་རྐྱང་རེད་བ། ཁ་གཏད་བཅག་ཡ་མེད་རྒྱུ་བྱས། ང་ཚོ་བསམ་བློ་ག་རེ་བཏང་དགོས་རེད་ཟེར་ན་རེད་བ། ང་ཚོ་འཛམ་བུ་གླིང་ལ་དཔེ་མཚོན་བསྟན་གྱིན་ད་ཟེར་ལ་ཅིག་ཡོད་རེད་བ། This is our reality མི་འདི་ང་ཚོ་ even we are refugees རེད་བ། Even we are Tibetan refugees under the guidance of His Holiness the Dalai Lama, we are more than refugee. We have, like, you know, འདི་གི་སིས་ཊམ་ཅིག་ཡོད་ཟེར་བ། རྒྱལ་བ་རིན་པོ་ཆེ་གི་སིས་ཊམ་ཅིག་བཟོས་ཡོད་རེད་བ། འོ་དེ་མོ་ཌེལ་དེ་རུ་འཛམ་བུ་གླིང་ལ་སྟོན་དགོས་རེད་ཟེར་ལབ་ཅིག་ང་ཚོ་གི་བསམ་བློ་འདི་བཏང་དགོས་རེད་མ་གཞི་ཁ་གཏད་བཅག་བསྡད་པ་ཟེར་ན་འགྲིག་གི་མི་འདུག་བ། བསམ་བློ་དེ་གནས་ཚད་སྐྱོ་པོ་ཞེ་པོ་ཅིག་རེད། ཁ་གཏད་བཅག་བསྡད་ཅིག་རོ་གཅིག་གཅིག་ཁ་གཏད་ས། འདི་ཡིན་དུས་ད་ལྟ་ལས་ཀ་བྱས་ཅིག་རོ་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་བསམ་བློ་འདི་བཏང་ཐུབ་ཀྱི་འདུག་བ། སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་ང་རང་གི་བསམ་ཚུལ་ང་His Holiness ལ་ པད་ཁྱེད་རང་ཚོ་དད་པ་ཡོད་པ་རེད་ཤི། ང་དད་པ་གཅིག་པུ་མ་རེད་ད། རྨོངས་དད་མ་རེད་ད། ང་ཧིས་ཧོ་ལི་ནེས་ཀྱི་མི་ཤིན་འདི་རུ་བ། ང་ཚོ་པད་འཛམ་བུ་གླིང་ལ་སྐྱེལ་དགོས་འདུག་ཟེར་ལ་ངས་དྲང་རེད། ང་རང་གི་བསམ་བློ་ཅིག་འདི་བྱེད་ཡ་ལ་རུ་བ། སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་དངོས་གནས་ཁོ་རང་པད་ཁོ་རང་ཐུགས་བསམ་ཡག་པོ་བཞེས་ཐུབ་ཀྱི་འདུག་གཏིང་ཟབ་པོ་ཐོག་ནས་འགྲོ་ཐུབ་ཀྱི་འདུག་བསམ་གྱི་ཡོད་རེད་ད་ངས་ཀྱི། ཁོ་རང་གིས་དེ་ག་ས་ངས་བཀའ་སློབ་རྟག་པར་ཉན་གྱི་ཡོད་རེད། ཁོ་རང་གིས་ག་པར་ཕེབས་སོང་ནས་གཅིག་གཅིག་ཉན་བསྡད་གི། ཁོ་རང་སྐད་ཆ་ག་རེ་བཤད་ཀྱི་འདུག་ག་འདྲ་ག་འདྲ་བཤད་ཀྱི་འདུག་ཉན་བསྡད་ཀྱི་ཡོད་པ། Like, he is very grounded. He knows what he is doing. མི་འདི་ཨ་ནི་རྒྱལ་བ་རིན་པོ་ཆེ་གི་ཁོང་གི་མི་ཤིན་ཅིག་ཡོད་རེད། འཁྱེར་ནས་འགྲོ་གི་འདུག་བ། སྤེན་པ་ཚེ་རིང་འཁྱེར་ནས་འགྲོ་གི་མི་འདུག་ཁོ་རང་གིས་རྒྱལ་བ་རིན་པོ་ཆེ་གི་མི་ཤིན། རྒྱལ་བ་རིན་པོ་ཆེ་གི་མི་ཤིན་འདི་ག་རེ་རེད་ཟེར་ན་རུ་བ། བོད་ཀྱི་ཆོས་དང་རིག་གཞུང་། ང་ཚོ་མི་འདི་མི་ཐེབས་ཆག་མེད་ད། ད་དེ་ཁྱེད་རང་ཚོ་ལབ་དགོས་རེད་ད་ཡིན། རྒྱལ་བ་རིན་པོ་ཆེ་གི་མི་ཤིན། ད་རྒྱལ་བ་རིན་པོ་ཆེ་གི་བི་ཤིན་ག་རེ་ལབ་སོང་ན་རུ་བ། We Tibetans are not only stupid people. ང་ཚོ་མི་རྦད་དེ་ཐེབས་ཆག་མེད་ད་ཟེར། ང་ཚོ་མི་རིགས་འདི་རུ་བ། འཛམ་བུ་གླིང་གི་ལ་རྦད་དེ་བུདྡྷ་ལབ་མཁན་ཅིག་འདུག་བ། བུདྡྷ་གི་ཆོས་པྲོ་ཊེཀ་བྱེད་མཁན་ཅིག་ཡོད་ར། ཁོང་གི་ཝིས་ཌམ་ཅིག་པྲོ་ཊེཀ་བྱེད་མཁན་ཅིག་ཡོད་ར་བ། བདག་པོ་རྒྱག་མཁན་དེ་ང་ཚོ་བོད་པ་མ་གཞི་ཡོད་མ་རེད་ད་གསུང་གི། བོད་པ། བཅོམ་ལྡན་འདས་ཀྱི་ཆོས་དེ་ཁོང་ཚོས་འཛམ་བུ་གླིང་ལ་ཕན་ཐོགས་ཀྱི་ཡོད་རེད་བ། It's based on science ལབ་ཀྱི་ཡོད་རེད་ད། སའེན་སི། འོ་དེ་བདག་པོ་རྒྱག་མཁན་དེ་བོད་པ་མ་གཞི་མེད་ད་ལབ་ཀྱི་ཡོད་རེད་ད། ང་ཚོ་བོད་པ། དེ་ཡིན་དུས་ཁྱེད་རང་ཚོ་ང་ཚོ་རྒྱ་ནག་གུང་ཁྲན་གྱིས་ང་ཚོ་ལ་གདུག་རྩུབ་འདི་འདྲ་བཏང་གི་ཡོད་རེད་དེ། ང་ཚོ་ལ་ཡ་མ་བྱས་པ་ཞིག་ན་ཁྱེད་རང་ཚོ་ལ་གྱོང་རེད་ད་ལབ་ཀྱི་ཡོད་རེད་ད། ང་ཚོ་ལ་བདག་པོ་མ་བརྒྱབ་ན། ཁྱེད་རང་ཚོ་གིས་ང་ཚོ་གི་སྐད་ཆ་མ་ཉན་པར་བྱས་ན་རུ་བ། ང་ཚོ་གིས་དེ་བདག་པོ་བརྒྱབ་བཞག་རྒྱུ་དེ་ད་ལྟ་ལོ་སྟོང་ཕྲག་མང་པོ་བདག་པོ་བརྒྱབ་བཞག་རྒྱུ་ཅིག་ཡོད་རེད་བ། ང་ཚོ་མི་ཚེ་སྔོན་པ་མི་བོད་པ་དེ་ཚོ་གིས་བདག་པོ་བརྒྱབ་བཞག་རྒྱུ་ཅིག་ཡོད་རེད་བ། འོ་དེ་རུ་བ། ད་གཏོར་བཤིག་བཏང་གི་འདུག་ད་རྒྱ་ནག་གུང་ཁྲན་གྱིས། དེ་གཏོར་བཤིག་བཏང་པར་བྱས་ན། བོད་པ་དང་བོད་པ་རེད། ཁྱེད་ཚོ་ལ་ཞེ་པོ་ཅིག་གནོད་ཀྱི་ཡོད་རེད། སྤྱི་ཡོངས་ཀྱི་དེ་སྤྱི་ཡོངས་ཀྱི་རྒྱུ་རེད་ད་ལབ་ཀྱི་ཡོད་རེད་ད། རྒྱལ་བ་རིན་པོ་ཆེ་ཁོང་གི་ཐུགས་བསམ་བཞེས་སྟངས་དེ་རུ་དེ་འདྲ་ཆེན་པོ་རེད་བ། ཕོ་ཆུ་དེ་ལ་མི་དེ་རྦད་དེ་དྲང་དེ་ངས་བཟོས་བཞག་གི་ཡོད་རེད་ད། ད་ང་ཚོ་ཐེབས་ཆག་ང་རང་ཚོ་ཁོང་ཚོ་མི་མང་གི་རྩ་ཁྲལ་ཡག་པོ་སྡུད་ཐུབ་ཀྱི་མ་རེད། ལི་ཊར་དེ་ཚོ་ཁ་གདངས་ཐུབ་ཀྱི་མ་རེད། ལི་ཊར་དེ་རྦད་དེ་ཀུན་སྤྱོད་སུ་ཕུ་ཤི་རྒྱུ་ནང་བཞིན་ཡོད་རེད་ད། ང་ཚོ་ལི་ཊར་ཁ་ཤས་དེ་ད་ཕུ་ཤི་རྒྱུ་ནང་བཞིན་འདུག་ཨ། ད་ངས་ལབ་ཀྱི་འདུག་ཌེཌ་སོལ་ལབ་ཀྱི་འདུག་ཌེཌ་སོལ། སོལ་མེད་རྒྱུ། སྐུ་ཡོད་རྒྱུ་བྱས་ནང་ལོགས་ལ་གདིང་ཤུགས་མེད་རྒྱུ་ཅིག་ནང་ལོགས་ལ་ཟུངས་ཤུགས་མེད་རྒྱུ་དེ་ལ་ངོས་འཛིན་བྱེད་ཀྱི་ཡོད། རྒྱལ་བ་རིན་པོ་ཆེ་ཁོང་གིས་ད་སོལ་བློ་ཁོག་ཆེན་པོ་དཀོན་མཆོག་གསུམ། འཛམ་བུ་གླིང་ལ་དཀོན་མཆོག་གསུམ། We Tibetans are not a shit. ད་ང་ཚོ་ཡིས་ད་ཞེ་ས་མ་ཞུ་ནས་སྐད་ཆ་བཤད་དགོས་རེད་ད་ཡིན། ང་ཚོ་དངོས་གནས་ཁོ་རང་མི་རིགས། ཐག་པ་ག་མེད་ད་ཟེར་ནས་ཁོང་གིས་འདི་གསུང་དགོས་རེད་ད། འདི་གསུང་ཡིན་དུས་ང་ཚོ་མི་ཐེབས་ཆག་འདྲ་པོ། སྤྱི་ཚོགས་འདི་ལ་ཞབས་ཕྱི་ཞུ་མ་ཐུབ། སྤྱི་ཚོགས་ནང་ལ་ཞབས་ཕྱི་ཞུ་ག་ཤོག་ཟེར་ལབ་སོང་ན་རུ་བ་དཀོན་མཆོག་གསུམ་རྦད་དེ་མགོ་ན་བསྡད་ཀྱི་རེད་ད། དེ་འདྲའི་གི་ཐེབས་ཆག་ཡོད་རེད་ད་ང་ཚོ། རྒྱལ་བ་རིན་པོ་ཆེ་གི་ཁ་ནས་རྒྱལ་བ་རིན་པོ་ཆེ་རྒྱལ་བ་རིན་པོ་ཆེ་ལབ་ཡོད་ད། ལག་ལེན་ཡོད་མ་རེད་ད། ལྷག་བསམ་བརྗོད་ནའི་རེད་མ་བརྗོད་ནའི་རེད་བ། ཨུ་ཚུགས་བརྒྱབ་སྟེ་ལོ་18་བར་དུ་ལས་ཀ་བྱས་ཡིན་ད། ནིའུ་ཡོག་སླེབས་བྱས། ག་རེ་བྱེད་དགོས་ད། ད་གསར་པ་ག་རེ་བྱེད་དགོས་ད། ད་བོད་པའི་སྤྱི་ཚོགས་ནང་ལ་ག་འདྲ་ག་འདྲ་བྱེད། ཚོགས་པ་ནང་ལ་འཛུལ་ལས་ཀ་བྱས་རེད། ཚོགས་པ་ནང་ལ་འདི་བྱས་ལ་ཚོགས་པའི་འདི་བྱས། ཨོ་ད་མི་ཌི་ཡ་མི་འདུག་དམངས་གཙོ་ཡིན་ན་མི་ཌི་ཡ་དགོས་རེད་བ། ང་ཚོ་དེ་Radio Free Asia དང་Voice of America དང་དེ་ཚོ་ནི་ཁོང་ཚོ་གླ་ཆ་ཆེན་པོ་ཟ་བྱས་རེད་བ། བོད་ལ་ཅིག་ཅིག་བྱེད་ཀྱི་ཡོད་དོན་དག་བྱས་བྱས་རེད་བ། ཁོང་ཚོ་བས་ཁོ་རང་འདི་ག་ཚོད་ཞི་མི་དཀར་པོ་ནང་བཞིན་བསྡད་བསྡད་དགོས་རེད། སྐྱིད་པོ་བཏང་བསྡད་དགོས་རེད་ད། ལྷག་བསམ་ཁོང་ཚོས་ནིའུ་ཡོག་ལ་མི་འབོར་མང་མང་འགྲོ་གི་འདུག་མི་འབོར་མང་མང་འགྲོ་ཡོང་དུས་དམངས་གཙོ་མེད་པ་ཞིག་ན་ནང་ལོགས་ལ་ཆབ་སྲིད་སྡུག་ཅག་བཙན་གྱི་འདི་འདུག་འདུག་ལ་བྱས། ཨ་ནི་ཡང་བས་ཁོ་རང་ཕའིཊ་བྱེད་དགོས་རེད་ད། དགྲ་ག་ཚོད་བཟོས་རེད། སོ་སོ་ལ་དཀའ་ངལ་ག་ཚོད་ཆགས་ཡོད་ད་པར་སོ་ནལ་ལི། ཨ་ན་གཅིག་ར་འདི་སྒང་ལ་ལྷག་བསམ་གྱི་ཚོགས་པ་བཙུགས་ཡོད་མ་རེད་ད། ཡུ་ཊུབ་ནང་ལ་དང་པོ་ལྷག་བསམ་རེད་ད། རྣ་བ་འགྲོ་ནའི་རེད་མ་འགྲོ་ནའི་རེད། Whether you like it or not, ཡུ་ཊུབ་ལ་བེད་སྤྱོད་བཏང་རེད། དང་པོ་འདི་ག་ས་སྤྱི་ཚོགས་ཀྱི་སྐད་ཆ་བཤད་མཁན་མང་ཆེ། འདི་རྗེས་ལ་ཕེ་སི་བུག་ལའིབ་བྱེད་མཁན་དང་པོ་ང་རེད། ངས་ཀྱིས་ག་རེ་བྱེད་དགོས་ཟེར་ན། ངས་སྤྱི་ཚོགས་ལ་ད་གོ་རྟོགས་སྤེལ་གྱི་འདུག་ང་ཚོ་རྗེས་ལུས་ཐེབས་ཀྱི་འདུག་ང་ཚོ་རྗེས་ལུས་ཐེབས་ཀྱི་འདུག་ད། ད་ང་ཚོ་ཅིག་མི་དཀྱུས་མ་གིས་མ་ཤེས་པར་ཞིག་ན་ཡིན་གཅིག་མིན་གཅིག་ང་ཚོ་བོད་པའི་ནང་ལ་འདི་འདྲས་འདུག་ལྐུགས་པ་ལ་བུ་སྦྱིན་པ་བཟང་ངན་དེ་ཚོ། ཡིན་གཅིག་མིན་གཅིག་སྐུ་དྲག་དེ་ཚོ་དང་བླ་མ་དེ་ཚོ་གིས་ཅིག་བཤད་སོང་ན་བྱིས་པོ་ཅིག་དད་པ་འདྲ་པོ་བྱས། ང་ཚོ་མི་དཀྱུས་མ་གིས་བཤད་ཡོང་དུས་ཨ་ཡ་ཁོ་ད་ཆོ་ཡོད་མ་རེད་ལབ་ཀྱི་འདུག་ག་ཅི་ཟེར་ན་རུ་བ་ཁྱོད་ལ་ཁག་མི་འདུག་ཁྱེད་ཚོ་གི་ཀླད་པ་འདི་ནང་བཞིན་བཟོས་ཡོད་རེད་ད། ཀླད་པ་བཟོས་ཡོད་རེད་དེ་འདྲས། ག་ཅི་སྔོན་མ་རང་དབང་མེད་པ། སྔོན་མ་ འདི་ག་ས་ང་རང་ཚོ་གི་འདི་ག་ས་བོད་འདི་རུ་བ་དམངས་གཙོ་ཡང་དང་དག་པ་མེད་པ། འདི་མེད་དུས་ཨ་ནི་སྐད་ཆ་བཤད་ད་ལྟ་ཡིན་ནའི་ཁྱེད་རང་ཚོ་གི་ཀླད་པའི་ནང་ལ་འདུག་བ། It's generation to generation DNA ཁོ་རང་ལ་ཡོད་ད། གཅིག་སྐད་ཆ་བཤད་ག་འགྲོ་སོང་ང་ཞེད་གི་འདུག་ང་ཚ་གི་འདུག་ང་རྐུབ་ཚ་གི་འདུག་ང་དཀོན་མཆོག་གསུམ་པའི་ཁ་ཉོག་གི་འདུག་ངས་འདི་བཤད་པ་ཞིག་ན་ངའི་དཀོན་མཆོག་གྲོགས་མོ་མེད་པ་ཆགས་ས་རེད། ངའི་པ་ཕ་དཀོན་མཆོག་ཁོང་ཁྲོ་ཟ་ས་རེད། ངའི་ཨ་མ་དཀོན་མཆོག་རྐུབ་ལུག་ས་རེད། འདྲ་མ་རེད་བཤད་བསྡད་ཀྱི་འདུག་བ། སྐད་ཆ་བཤད་ཡ་ལ་ད་སོ་སོ་གི་སེམས་པའི་ནང་གི་སྐད་ཆ་དེ་ཨེག་སི་པི་རེ་སི་བྱེད་ཡ་ལ་རེད་བ། ཁྱོད་ལ་འདི་ཁྱེད་ཚོ་ལ་འདི་ཡོད་མ་རེད་ད། བློ་ཁོག་ཡོད་མ་རེད་ད། ཁྱེད་ཚོ་ལ་རེད་བ་གདེང་ཚོད་དེ་ཡོད་མ་རེད། ཁྱེད་ཚོ་ལ་ཀོན་ཕི་ཌེན་སི་ཡོད་མ་རེད། When somebody is trying to express his opinion in front of the public, like me, and you don't give a shit. ཁྱེད་ཚོ་ག་ལ་ཡོད་ས་ལྷག་བསམ་ལ་ལས་ཀ་ཡོད་ས་མ་རེད། ལྷག་བསམ་གོ་ག་རེ་ཅིག་བཤད་བསྡད་ཀྱི་འདུག་ལབ་ཀྱི་འདུག་བ། ངས་ག་རེ་མཐོང་གི་ཡོད་ཟེར་ན་རེད་བ། ཀླད་པ་ལྗང་གུ་སྙིང་རྗེ་ད་མི་འདུག་རྗེས་ལུས་ཐེབས་ཤག་རྒྱལ་བ་རིན་པོ་ཆེ་ཁོང་གིས་དམངས་གཙོ་གསོལ་རས་གནང་ཡ་དེ་རེད་བ། འཛམ་བུ་གླིང་གཞན་པ་ལྟ་བུ་མི་རིགས་གཞན་པ་ལྟ་བུ་ཁྲག་དང་རྣག་དང་ཁོང་ཚོ་སོ་སོ་སྲོག་བློས་བཏང་ནས་ང་ཚོ་དམངས་གཙོ་དགོས་ཟེར་ལབ་ཅིག་ཁོང་ཚོ་འཐབ་རྩོད་བྱེད་དགོས་པ་རེད། ང་ཚོ་མ་སུ་རི་ཊི་ལ་ལ་མོག་མོག་ཟ་གི་ཟ་གི་ལ་དམངས་གཙོ་གནང་བ་རེད། ང་ཚོ་གི་འདི་ཡོན་ཏན་དེ་འགོ་ཚུགས་ཀྱི་མི་འདུག་ཨ་བསམ་དགོས་པ་རེད། དེ་ཡིན། དེ་འདྲའི་ཐེབས་ཆག་ཆགས་ཤག We are spoiled Tibetan ལབ་དགོས་རེད་ད། མི་རྒན་པ་འདི་ཚོ་ལྟ་དང་ངས་མི་རྒན་པ་འདི་ཚོ་ལ་ག་དུས་ནས་ངས་བཀྲ་ཤིས་བདེ་ལེགས་ལབ་ཀྱི་འདུག་མི་རྒན་པ་འདི་ཚོ་ལ་ངས་སྡུག་ཅག་གཅིག་ཀྱང་ལབ་ཀྱི་མེད། བས་ད་མི་རྒན་པ་འདི་ཚོ་ལ་རུ་བ། They don't have, like, you know, YouTube. They don't have education. མི་འདི modern education ཡོད་མ་རེད། ཁྱེད་རང་པཱ་ལགས་ཨ་མ་ལགས་ཀྱིས་ནོར་འཁྲུལ་བྱས་སོང་ནའི་རུ་བ། It's okay ལབ་ཡ་རེད་ད། ཁོ་ཚོ་སློབ་གྲྭ་འགྲོ་མྱོང་ཡོད་མ་རེད། ཡུ་ཊུབ་གི་ཇེ་ནེ་རེ་ཤན་ལ་སྐྱེས་ཡོད་མ་རེད། དེང་སང་AI་གི་ཇེ་ནེ་རེ་ཤན་རེད། ད་ལྟ་ད་ལྟ་བྱས་སོང་ད་ལྟ་ད་ལྟ་གནས་ཚུལ་རྟོགས་ཡ་ཡོད་རེད། ཁོ་ཚོ་ལ་ཡོད་མ་རེད། ཡ་ད་སོང་ན་ནམ་རེད་བ། ཁ་ལག་ཡག་པོ་ཟ་སྟངས་ཤེས་ཀྱི་ཡོད་མ་རེད། ནིའུ་ཊི་རི་ཤན་ཡག་པོ་འགོ་ཚུགས་ཀྱི་ཡོད་མ་རེད། ཁ་ལག་འདི་ཟ་སོང་ན་གཟུགས་པོའི་ནང་ལ་ག་རེ་ཆགས་ཀྱི་རེད། འདི་ཟ་སོང་ན་ག་རེ་ཆགས་ཀྱི་རེད་ཟེར་ལབ་དུས་འགོ་ཚུགས་ཀྱི་ཡོད་མ་རེད། རྩམ་པ་དང་ཇ་བེད་སྤྱོད་ཡོད་ན་འགྲིག་གི་ཡོད་རེད་ཁོང་ཚོ་ལ། ཁོང་ཚོ་ལ་ཁག་མི་འདུག་བ། མི་རྒན་པ་འདི་ཚོ་ལ་ཁག་མི་འདུག་ད་ལབ་ཀྱི་ཡོད། འདི་ཕྱི་ནས་ངེད་ཀྱི་མི་རྒན་པ་འདི་ཚོ་ལ་ཁོང་ཚོ་གིས་ག་རེ་བྱས་པ་འདི་ཡག་པོ་ཞེ་པོ་ཅིག་བྱས་ཤག་བསམ་གྱི་ཡོད་རེད་ད་ངས། ཁོང་ཚོ་འཇོན་ནས་མ་འཇོན་ནས་དཀོན་མཆོག་གསུམ་རྒྱལ་བ་རིན་པོ་ཆེ་ཁོང་གིས་ག་རེ་གསུང་རྒྱུ་འདི་ལ་ལག་ལེན་བསྟར་འདུག་བ། དཀོན་མཆོག་གསུམ་ཨ། གཞིས་ཆགས་ག་འདྲ་ཡག་པོ་བཟོས་དང་སློབ་གྲྭ་ག་འདྲ་ཡག་པོ་བཙུགས་དང་། ད་ང་ཚོ་ག་རེ་ཟ་རྒྱུ་རེད་ད། ང་ཚོ་སྤྱི་ཚོགས་ནང་ལ་ཞབས་ཕྱི་ཞུ་ག་ཤོག་ཟེར་ལ་སོང་ན་རུ་བ། ད་ཨ་མ་ཤི་རྒྱུ་ནང་བཞིན་གདོང་སྟོན་གྱི་འདུག་བ། རྩ་བྲལ་སྡོད་ག་ཤོག་ཟེར་ལ་སོང་ན་རྩ་བྲལ་དུ་སྡོད་དགོས་མ་རུ་བ། ཁྱེད་རང་གཅིན་པ་བཏང་ཡོང་དུས་ཞོགས་ཀས་བཙོག་པ་བཏང་ཡོང་དུས་བསམ་བློ་བཏང་དགོས་པས། སང་ཉིན་ང་བཙོག་པ་འདི་འདྲས་བཏང་གི། བཙོག་པ་ནར་ནར་སེར་པོ་ལྗང་གུ་མཁྲེགས་པོ་འདི་འདྲས་བཏང་གི་ཟེར་ནས་བསམ་བློ་བཏང་དགོས་པས། བསམ་བློ་བཏང་གི་མེད་པ། བསམ་བློ་བཏང་དགོས་པས། བསམ་བློ་བཏང་གི་མེད་པ། འདི་ནང་བཞིན་རྩ་བྲལ་སྡོད་ཡས་དེ་རུ་བ། འདི་ད་ངེད་ཀྱི་ང་བོད་པ་ཡིན། I'm a Tibetan, I'm a proud Tibetan ལབ་བྱས་རུ་བ་སོ་སོ་སྡོད་དགོས་རུ་བ། སྤྱི་ཚོགས་ནང་ལ་ཞབས་ཕྱི་ཞུ་ཡ་ལ་ལ་ཡིན་དུས་རུ་བ། ང་འདི་སྤྱི་ཚོགས་དེ་ངའི་ཀ་ཅིག་སྤྱི་ཚོགས་རེད། སྤྱི་ཚོགས་ནང་ལ་ང་ལས་ཀ་མ་བྱེད་ན་སུ་བྱེད་ཟེར་ལབ་བསམ་བློ་བཏང་དགོས་རུ་བ། ད་དེང་སང་སྤྱི་ཚོགས་བོད་པའི་སྤྱི་ཚོགས་ནང་ལས་ཀ་བྱེད་མཁན་རག་གི་ཡོད་མ་རེད་ད། སྤྱི་ཚོགས་བདག་པོ་རྒྱག་མཁན་རག་གི་ཡོད་མ་རེད་ད། དུག་ལོག་རྫིག་པོ་གོན། མོ་ཊ་རྫིག་པོ་བཏང་རུ་བ། ཀླད་པ་སྟོང་པ་རེད་ད། Civic sense ཡོད་མ་རེད་ད། Like, you know, individual responsibility འགོ་ཚུགས་ཀྱི་ཡོད་མ་རེད། As a Tibetan གི responsibility འགོ་ཚུགས་ཀྱི་ཡོད་མ་རེད། As a Dharma ད་གི་ཆོས་ཤེས་ཀྱི་ཡོད་ན་ཆོས་ཀྱི་ངོས་ཆོས་ཀྱི essence དེ་འགོ་ཚུགས་ཀྱི་ཡོད་མ་རེད་ད། སྤྱི་ཚོགས་དེ་འདྲའི་ཐེབས་ཆག་ཆགས་ཚར་ད། ང་བཀོལ་སྤྱོད་ཁྱེད་རང་ཚོ་ལ་བཀོལ་སྤྱོད་བཏང་གི་མེད་ད། ང་ཨེག་སི་པི་རེ་སི་བྱེད་ཀྱི་ཡོད། ཁྱེད་ཚོ་ལ་བཀོལ་སྤྱོད་བཏང་སོང་ན་ཁྱེད་རང་ཚོ་མགོ་ཚོས་ཀྱི་མེད་པ་དེ་གསལ་པོ་ཞེ་པོ་ཅིག་རེད་ཤག་ཡིན་ནའི་མི་ཡག་པོ་ཡོད་རེད་ད། ང་ཚོ་ནིའུ་ཡོག་ལ་འདི་ག་ས་ང་ཚོ་བོད་པའི་སྤྱི་ཚོགས་ལ་མི་ཡག་པོ་བསྡད་ཡོད་རེད་ད་ལྟ། མི་ཡག་པོ་འདི་ཚོ་རུ་བ་ཉུང་དྲགས་ཀྱི་འདུག་ད་ལྟ། མི་སྡུག་ཅག་ཡོད་རྒྱུ་མ་རེད་ད། མི་ཡག་པོ་ཡོད་ད་ད་ལྟ་ཚ་རུ་རུ་ཆགས་ཀྱི་ཡོད་རེད་བ། ད་ང་ཚོ་ཇེ་ནེ་རེ་ཤན་འདི་ཚོ་བཙན་བྱོལ་ནང་ལ་སྐྱེ་རྒྱུ་ཇེ་ནེ་རེ་ཤན་འདི་ཚོ་སྡུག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 ་འདུག་ང་ཚོ། We are getting worse. We are not taking responsibility as a Tibetan. ད་གྲྭ་པའི་འདི་ཚོ་ཁ་ཤས་གྲྭ་པ་ཚང་མ་ཡག་པོ་རེད་མི་འདུག་ཨ། གྲྭ་པ་ཁ་ཤས་བླུན་འདྲ་པོ་འདི་འདུག་ཨ་ཡ། གྲྭ་པ་ཁ་ཤས་བླུན་འདྲ་པོ་འདི་འདུག་ཨ། ཁ་ཤས་དངོས་ཡོད་གནས་ཚུལ་རེད་བ་འདི། དེ་དངོས་ཡོད་གནས་ཚུལ་རེད་བ་དེ། མ་སུ་རི་ལ་འགྲོ་ཡོང་དུས་ཧ་གོ་གི་འདུག་ཨ། གྲྭ་པ་དེ་ཚོ་མ་ས་བྱེད་ག་འགྲོ། སྐྱེ་དམན་དེ་ཚོ་མཉམ་དུ་དངོས་གནས་མ་ས་བྱེད་འདྲ་མ་འདྲ་བྱེད་ཀྱི་འདུག་ཟེར་ལབ་དུས་ང་ཚོ་ཧ་གོ་གི་རེད་བ། དངོས་ཡོད་གནས་ཚུལ་རེད་བ་ད། ད་འདི་གི་ག་རེ་བྱེད་དགོས་རེད། ཨིན་ཌི་བི་ཇུ་ཨལ་གི་མ་ས་ཟེར་མི་དགོས་ཁྱེད་རང་ཚོ་རེད་བ། འདི་སྐྱེ་དམན་ལྔ་དྲུག་འགྲོ་ནས་ག་ཡེ་མི་འདུག་ཡིན་ནའི་གྲྭ་ཆས་དེ་ཕུད་ད་ལབ་དགོས་རེད་ད། ངེད་ཀྱི་ཀོ་ཤན་འདི་ངེད་ཀྱི་འདི་རེད་ད། སིམ་པལ་རེད་ད། I don't care. ཁྱེད་རང་ལ་འདོད་ཆགས་ཡོད་རེད་ད། གྲྭ་པ་ཡིན་ནའི་གྲྭ་པ་ལ་འདོད་ཆགས་ཡོད་རེད་བ། གྲྭ་པ་ཡིན་ནའི་གྲྭ་པ་ལ་འདོད་ཆགས་ཡོད་རེད་བ། བ་འདི་ལངས་འདུག་གོ་རེད་བ། It's okay. འདི་ལངས་ཀྱི་རེད། འདི་རང་བཞིན་གྱི་biological factor རེད་འདི། འདི་འཕྲོད་བསྟེན་ཡག་པོ་ཡོད། འདི་འདི་བྱས་སོང་ན་རེད་བ། བསམ་བློ་ཏོག་ཙམ་འཁྲུགས་སོང་ན་རེད་བ། ལངས་ཡོང་གི་རེད་ད། སེམས་པ་སྐྱིད་པོ་ཆགས་སོང་ན་ལངས་ཡོང་གི་རེད་ད། That's a normal case. ཡིན་ནའི་གྲྭ་ཆས་གོན་བྱས་བུ་མོ་འགྲམ་ལ་འགྲོ་བྱས་འདྲ་མི་འདྲ་བྱེད་ག་འགྲོ་སོང་ན་རེད་བ། That's not right ལབ་དགོས་རེད་ད་ངས། That's not right because you are wearing a, like, you know, བོད་པའི་གི་ད་ནང་པའི་ཆོས། ང་ཚོ་ཀུན་ཚོ་གྲྭ་ཆས་གོན་མཁན་འདི་ཚོ་མཐོང་པ་དང་ལམ་སང་ལ་བརྩི་གི་ཡོད་པ། བཀྲ་ཤིས་བདེ་ལེགས། ཀུན་ཚོ་སྐུ་ཞབས་ལགས་བཀྲ་ཤིས་བདེ་ལེགས་ལབ་གི་ཡོད་པ། ང་ཚོ་ཁ་ཆེ་ལབ་གི་ཡོད་རེད། ཁྱོད་མི་དེ་དོ་བདག་ལ་ལྟ་ནས་ལབ་གི་ཡོད་མ་རེད་ད། ཁྱེད་རང་གི་སངས་རྒྱས་ན་བཟའ་མཆོད་མཁན་འདི་ལ་རེད་བ། ང་ཚོ་གི་གུས་ཞབས་བྱེད་དགོས་རེད་ད། ད་འདི་ལ་ཁྱེད་རང་ཚོ་གི་དངོས་གནས་ཁོ་རང་བུ་མོ་རྐུབ་ལ་འགྲོ། ཨ་ནི་དཔེ་ལྟ་ཆོས་ཞེ་པོ་ཅིག་ཤེས་ཀྱི་ཡོད་མདོག་མདོག་བྱས་བྱས་རེད་བ། ཡར་དཀྲུག་མར་དཀྲུག་བྱས་སོང་ན་རེད་བ། ང་ཚོ་དཔེ་ལྟ་ནང་པའི་ཆོས་བྱེད་མཁན་སྟོན་པ་བཅོམ་ལྡན་འདས་ཀྱི་ཆོས་བྱེད་ཅིག་བདག་པོ་རྒྱག་ཡ་ཅིག་ཡོད་ར། སྔོན་མ་དཀའ་ལས་ཤིག་པཎྜི་ཏ་དེ་ཚོ་ཞེ་པོ་ཅིག་དཀའ་ལས་བརྒྱབ་འདུག་བ། འདི་ཚོ་ཚང་མ་ཁྱེད་རང་ཚོ་དཔེ་ལྟ་གཡང་ལ་གཡུག་གི་ཡོད་རེད་བ། བསམ་བློ་བཏང་དང་། རྒྱལ་བ་རིན་པོ་ཆེས་གསུང་གི་འདུག་བ། ད་སྔོན་མ་གི་པཎྜི་ཏ་དེ་ཚོ་སྔོན་མ་ད་སྲོང་བཙན་སྒམ་པོ་སྐབས་ལ་ད་ནཱ་ལེནྡྲ་འདུག་བ། བཏང་འདུག་བ། ད་བཏང་ཡོང་དུས་གང་འདྲ་སླེབས་རེད་ལབ་དེ་བསམ་བློ་བཏང་དང་ཁྱེད་རང་ཚོ། བསམ་བློ་བཏང་དང་། དཀོན་མཆོག་གསུམ། དེ་དུས་གནམ་གྲུ་ནི་ཡོད་མ་རེད། ཤིང་ནགས་མཐུག་པོ་གངས་འདི་འདྲའི་དཀྱིལ་ལ་དཀོན་མཆོག་གསུམ། གང་འདྲས་ནཱ་ལེནྡྲ་བེད་ག་ས་ཕ་གི་ག་ས་རྡོ་རྗེ་གདན་ནཱ་ལེནྡྲ་ཡོད་ས་འདི་ལ་སློབ་སྦྱོང་བྱེད་ག་སླེབས་རོ། གང་འདྲས་སླེབས་རེད། དང་པོ་སེམས་པ་དེ་ག་ས་སྦྱང་ཡག་དེ་ཚོ་ད་ཕ་རི་བང་གི་ཕ་གཡུག་ཤོག་ལབ་དགོས་ད། གང་འདྲས་གོམ་པ་བརྒྱབ་ནས་སླེབས་རེད་ལབ་ཡོད་རོ། ད་གསེར་འཁྱེར་ནས་སླེབས་ཡོད་རོ། ད་རྔན་པ་སྤྲད་དགོས་རོ། ང་ཚོ་སློབ་སྦྱོང་སྤྲད་རོགས་གྱིས། རྔན་པ་སྤྲད་དགོས་རེད་བ། འདིའི་སྒང་ལ་ནཱ་ལེནྡྲ་ནང་ལོགས་ལ་སློབ་སྦྱོང་ག་འདྲས་སྦྱངས་དང་། སློབ་སྦྱོང་སྦྱང་ཡ་ལ་དཀའ་ལས་ག་ཚོད་དང་། སློབ་སྦྱོང་སྦྱངས་པ་ཙམ་གྱིས་དུས་ང་ཚོ་འདི་དེང་སང་ནང་བཞིན་མ་རེད་ད། སློབ་སྦྱོང་དེ་སྦྱངས་རོགས། ངག་ཐོག་བརྗོད་རོགས། ཨ་ནི་སར་ཊི་ཕི་ཀེ་ཊི་རག་ཡ་དེ་འདི་མ་རེད་བ་ཡ། དེ་ཚོ་ལག་ལེན་ནང་ལ་བསྟར་དགོས་རེད། མི་དེ་ཚོ་གི་སྒོམ་རྒྱབ་དགོས་རེད། དེ་ཚོ་གི་དངོས་གནས་ཀྱི་བསམ་བློའི་ནང་ལ་དངོས་གནས་ལུས་ངག་ཡིད་གསུམ་ཐོག་ནས་དཀོན་མཆོག་གསུམ་དེ་འདྲས་ཀྱི་དཀའ་ལས་རྒྱབ་དགོས། དེ་འདྲས་རྒྱབ་ནས་རེད་བ། ཆོས་དེ་རེད་བ། གཙང་མ་གཙང་རྐྱང་དཀོན་མཆོག་གསུམ་ང་ཚོ་བདག་པོ་རྒྱབ་རེད་བ། ད་གྲྭ་ཆས་གོན་བྱས་རེད་བ། ཡ་བྱས་མ་བྱས་བྱས་པ་སོང་ན་དེ་དཀོན་མཆོག་གསུམ། ང་ལ་ད་ག་ཡི་གོ་མི་འདུག་ད་ཁྱེད་རང་ཚོ་གྲྭ་ཆས་གོན་ནས་རེད། I don't give a shit. འདི་རེད་བ། སྤྱི་ཚོགས་ལ་ཞེ་པོ་ཅིག་ང་རང་ཚོ་མི་རིགས་ཁོ་རང་ལ་ང་ཚོ་རྐུབ་ལ་བི་ད་པིའུ་ལ་ངོམ་ཡ་ཡོད་ནས་མེད་ནས་ཆོས་རེད་བ། འོ་དེ་ཆོས་དེ་མེད་པ་ཆགས་འགྲོ་གི་འདུག་ང་ཚོ་བོད་པ་ལ་ད་ཅི་ངས་ལབ་སོང་། ད་རྒྱལ་བ་རིན་པོ་ཆེ་ཁོང་གིས་འཛམ་བུ་གླིང་ལ་ཐུགས་སེམས་ག་རེ་བཞེས་དགོས་མེད་ལབ་སོང་། ང་ཚོ་ལ་ངོམ་ཡ་ཡོད་ནས་མེད་ནས་རེད་བ། བོད་པ་ལ་ཆོས་རེད་ད། བཅོམ་ལྡན་འདས་ཀྱི་ཆོས་དེ། གཞན་པ་ང་ཚོ་ལ་ག་རེ་ཡོད། འབྲས་དང་དཱལ་དང་དེ་མེ་སྟག་གི་བག་ལེབ་རྐྱང་རྐྱང་ཟ་ནས་ཤུགས་ནི་ཡོད་མ་རེད། དཔེ་ཆ་ཏིས་རག་སོང་ན་ཞེ་པོ་ཅིག་རྫིག་པོ་བྱས་བྱས་ང་ཞེ་པོ་ཅིག་དཔལ་འབྱོར་ཞེ་པོ་ཅིག་ཡོད་མདོག་མདོག་བྱས་ནས་ངོམ་བསྡད་ཀྱི་རེད། ད་ད་ལྟ་འདི་ག་ས། འདི་ག་ས་སྲིད་སྐྱོང་གི་ཀེན་ཌི་ཌེ་ཊི་ལ་ངས་སྟོབས་རྒྱལ། བཀྲ་ཤིས་སྟོབས་རྒྱལ་ལགས་ལ་ཅིག་རོ། ཁོ་རང་ཡང་འདི་བཏང་འདུག་བ། བཀྲ་ཤིས་ལགས་བཏང་འདུག་བ། ད་ཁོ་རང་གི་ཁྲིམས་གཞི་བཟུང་གི་ལམ་ལ་འགྲོ་གི་ཡོད་མ་རེད་བ། ཨ་ནི་སྐད་ཆ་ཆག་ཏུ་ཉག་ཏུ་བཤད། དེ་ག་ས་སྲིད་སྐྱོང་གི་ལེ་ཝལ་ནང་ལ་སྐད་ཆ་ཆག་ཏུ་ཉག་ཏུ་སྐད་ཆ་བཤད་ཡ་ཡོད་མ་རེད་བ། ཀེན་ཌི་ཌེ་ཊི་ཆགས་པ་ཞིག་ན་རེད་བ། There are certain rules and regulation you have to follow. ཁྱེད་རང་རྣ་བ་འགྲོ་གི་ཡོད་ན་རེད། མ་འགྲོ་ན་རེད་བ། དེ་ག་ས་ཕོ་ལོ་བྱེད་དགོས་ར། ཕོ་ལོ་མ་བྱེད་པ་ཅིག་ཆག་ཏུ་ཉག་ཏུ་བཤད་དེ་སོང་ན་ང་ལ་སྨན་ཁང་12ཡོད། སྨན་ཁང་15ཡོད། ང་གླ་ཆ་ལེན་གྱི་མེད་ལབ་ཅིག་རེད་བ། ད་འདི་སྐད་ཆ་དེ་རེད་བ། དེ་རྒྱ་གར་གྱི་པོ་ལི་ཊིག་སི་ཟེར་གི་འདུག་རྒྱ་གར་གྱི་པོ་ལི་ཊི་ཤན་འདུག་ཨ། मेरे पास जायदाद है ལབ་ཅོ། I am a billionaire ལབ། I don't care about གླ་ཆ་ལབ་ཤོ། འོ་དེ་རེད་བ། ད་འདི་ག་ས་འདི་འགྲིག་གི་མ་རེད། ང་ཚོ་བོད་པའི་མི་རེད་བ། སྤྱང་པོ་ཞེ་པོ་ཆགས་ཚར་ད། ང་རང་ཚོ་སྒྲིག་འཛུགས་སྒྲིག་གཞི་དེ་འཁྱེར་དགོས་ཆགས་དགོས་རེད་བ། དེ་ཡིན་དུས་ཁོ་རང་ལ་བཀྲ་ཤིས་ལགས་བཏང་ཚར་འདུག་བ། དེ་སྐྱོན་བརྗོད་བྱས་པ་དེ་ལ་ངས་ག་ཡི་གུ་ལབ་དགོས་མ་རེད། ད་སྐྱོན་བརྗོད་བྱས་ཆོག་གི་རེད། དེ་སྐྱོན་བརྗོད་བྱས་དེ་ཐོབ་ཐང་རེད་བ། ཁྱེད་རང་འགྲིག་མི་འདུག་ལབ་ཡ་ཐོབ་ཐང་རེད་བ། འདི་ངས་སྐྱོན་བརྗོད་བྱེད་དགོས་མ་རེད། ཡིན་ནའི་སྒྲིག་འཛུགས་དང་སྒྲིག་གཞི་འཁྱེར་དགོས་ཡ་དེ་དཔེ་མ་སྲིད་གལ་ཆེན་པོ་རེད། དེའི་དུས་སྲིད་སྐྱོང་སྤེན་པ་ཚེ་རིང་ལ་ང་སྣང་བ་འགྲོ་ཡ་དེ་རེད་བ། སྒྲིག་འཛུགས་དང་སྒྲིག་གཞི་དེ་ཁོ་རང་གི་སྤུས་དག་པོ་ཞེ་པོ་ཅིག་བཟོ་གི་འདུག་བ། འོ་དེ་འདི་ག་སྲིད་སྐྱོང་སྤེན་པ་ཚེ་རིང་ལ་ངས་དཔེ་སྣང་བ་འགྲོ་གི་རེད་ད། ག་ཅི་ཟེར་ན་སྒྲིག་འཛུགས་དང་སྒྲིག་གཞི་མེད་པ་ཞིག་ན་མི་རེ་རེ་ལ་ག་རེ་ག་ཚོད་ལབ་བསྡད་གི། ད་ཁྱོད་ཀྱིས་ནོར་འཁྲུལ་བྱས་ཤག་ཁྱོད་ཀྱིས་ཁ་ས་འདི་བྱས་ཤག་གཉིས་བྱས་ཤག་ཨ་ནི་ཁྱོད་བྱས་ཤག་ཟེར་ལབ་གི་རེད། ང་ཚོ་བོད་པ་ནི་ཡོད་པ། བོད་པའི་མི་གིས་རེད་བ། གཅིག་གི་སོ་སོ་ནོར་འཁྲུལ་ཁྱོན་ནས་ཁས་ལེན་གི་མ་རེད། བཀྲ་ཤིས་འདི་ག་ས་ག་རེ་བྱས་ཟེར་ན་ཁྱོད་ལ་གཅིག་ལབ་བྱས་ཁྱོད་ནོར་འཁྲུལ་བྱས་སོང་ལབ་ད་ཁྱོད་ག་རེ་ཡིན་པས་ལབ་གི་དང་པོ། བོད་པའི་མི་གི་ཀླད་པ་ཅིག་ཡོད་རེད་བ། ཀྱོག་ཀྱོག་རེད་ཀླད་པ། ཁྱེད་རང་གིས་གཅིག་ནོར་འཁྲུལ་བྱས་ཤག་ལབ་སོང་ན་རེད་བ། དང་པོ་ཁོ་ར་རེད་བ། ཨོ་ངས་ནོར་འཁྲུལ་བྱས་ཤག་ཨ་ཙི་དཔེ་བསགས་སོང་དགོངས་དག་དཀོན་མཆོག་གསུམ་ལབ་ཀྱི་ཡོད་རེད་བ། འདི་ལུགས་སྲོལ་ཡོད་མ་རེད། ང་ཚོ་བོད་པའི་གི་ཀླད་པའི་ནང་ལ་འོ་དེ་གི་སོཕ་ཝེར་དེ་ཡོད་མ་རེད། ཁྱེད་རང་ནོར་འཁྲུལ་བྱས་ཤག་ལབ་སོང་ན་ག་རེ་ལབ་གི་རེད་ད། ག་རེ་ལབ་གི་རེད་ད། ཨན་སར་ག་རེ་རེད་ད། ཁྱོད་སུ་ཡིན་པས་ལབ་གི། ཁྱོད་ཇུས་གཏོགས་ག་རེ་དགོས་འདུག་ལབ། ཁྱོད་སུ་ཡིན་པས་ལབ་གི་རེད་ད། Like so shit, like, you know, ཀླད་པ་is garbage. ཁྱེད་རང་གིས་ནོར་འཁྲུལ་བྱས་ཤག་ལབ་སོང་ན། སྤྱི་ཚོགས་ནང་ལ་ནོར་འཁྲུལ་བྱས་ཤག་ལབ་སོང་ན་ཁྱོད་སུ་ཡིན་པས། ཁྱོད་ང་ལ་ལབ་དགོས་ཡ་ག་རེ། ཁྱོད་ལ་སུ་གིས་དབང་ཆ་སྤྲད་སོང་། ཁྱོད་སུ་ཡིན་པས། སྐད་ཆ་དེ་འདྲ་བཤད་ཀྱི་རེད་ད། ནོར་འཁྲུལ་བྱས་བསྡད་ཡོད་རེད་ད། ད་དབྱིན་ཇི་དེ་ཚོ་ག་རེ་བྱེད་དགོས་ཟེར་ན། ནོར་འཁྲུལ་བྱས་སོང་ན་རེད་ད། Oh, I made a mistake. I'm so sorry. Oh, like, ད་དབྱིན་ཇི་དེ་ཚོ་ནི་དེ་བྱེད་ཀྱི་རེད་ད། ང་ནོར་འཁྲུལ་ཤོར་ཤག་ཁྱེད་རང་ཚོ་གིས་ང་ལ་ནོར་འཁྲུལ་པོའིན་ཊི་ཨའུཊ་བྱེད་རྒྱུ་དེ་ལ་དངོས་གནས་རྗེས་སུ་ཡི་རང་ཡོད། ཐུགས་རྗེ་ཆེ་གནང་། ཁྱེད་རང་གིས་ང་སེབ་བྱས་སོང་ལབ་ཀྱི་རེད་ད། དབྱིན་ཇི་གི་འགྲོ་སྟངས། དབྱིན་ཇི་གི་བསམ་བློ་བཏང་སྟངས། ང་ཚོ་བོད་པ་དེ་ཚོ་ལ་སྐྱོན་འཛུགས་བྱས་སོང་ན་ག་རེ་ལབ་ཀྱི། ཁྱོད་སུ་ཡིན་པས། ཁྱོད་ལ་སུ་གིས། ཁྱོད་ཇུས་གཏོགས་ག་རེ་དགོས་འདུག་ལབ་ཀྱི་རེད། བསམ་བློ་བཏང་སྟངས་ཁོ་རང་ནོར་སྐྱོན་རེད་ད། བསམ་བློ་བཏང་སྟངས་ཁོ་རང་ཅིག་ཡོད་ར། Egoistic, very, like, you know, third class brain. ཀླད་པ་ལྗང་ཁུ་ལྗང་ནག་ཅིག་གི་སྙེ་མ་གི་ཀླད་པ། ཨའི་ཕོན་རྫིག་པོ་ཁྱེར་ཡོད་ད། ཨའི་ཕོན་ཡང་17ཁྱེར་ཡོད་ད། མོ་ཊ་རྫིག་པོ་བཏང་གི་ཡོད་ད། ཨའི་ཕོན་17ཁྱེར་ཡོད་དེ་ཀླད་པ་ལྗང་ཁུ་ལྗང་ནག་རེད་ད། དཀོན་མཆོག་གསུམ། ཁྱོད་དེ་དྲང་བདེན་དང་བདེན་པ་ལས་དེ་ཁྱེད་ཁྱོན་ནས་ལེན་གི་མ་རེད་ད། བདེན་པ་བདེན་པ་རང་ལ་དེ་ང་ཚོའི་ཆོས་ཁོ་རང་དེ་རེད་བ། ཌི་བེཊ་བྱས་དེ་ག་ས་གྲྭ་པ་དེ་ཚོ་ཧ་གོ་འདུག་བ་ཡ། ཞོགས་ཀས་ངག་ཏུ་བརྗོད་དགོང་དག་རྟགས་གསལ་བཏང་གི་འདུག་བ། རྟགས་གསལ་བཏང་ཡ་དེ་ག་རེ་རེད་ཟེར་ན་ཌི་བེཊ་བྱེད་དགོས་རེད་བ། ཌི་བེཊ་བྱེད་དགོས་རེད་བ། ཁྱོད་ཀྱིས་སྐད་ཆ་བཤད་རྒྱུ་དེ་འགྲིག་གི་མི་འདུག་འདི་ཡ་འདི་སྒང་ལ་འདི་ཡིན། ད་འདི་ཁྱེད་རང་ག་རེ་ལབ་ཡ་ཡོད་ལབ་བྱས་འདི་འདྲ་བཤད་དགོས་རེད་བ། འདི་ཡོད་མ་རེད། ད་ང་ཚོ་པོ་ལི་ཊི་ཀལ་ཨ་ཝེར་ནེ་སི་ཁྱོན་ནས་ཆབ་སྲིད་ནང་ལ་རེད་བ། སྐད་ཆ་ཁྱོན་ནས་ཡོད་མ་རེད། ལམ་སང་དཀོན་མཆོག་གསུམ། ངེད་ཀྱིས་སྐད་ཆ་ཅིག་བཤད་སོང་ན། ད་དྲང་པོ་ག་ཚོད་བཤད་སོང་ནས་རེད་བ། ཨོ་ལྷག་བསམ། ཁ་ཀྱོག་ཀྱོག་མི་བྱུང་དེ་ལས། དེ་འདྲའི་སྐད་ཆ་བཤད་ཀྱི་འདུག་བ། དཀོན་མཆོག་གསུམ་ཀླད་པ། ང་སྙིང་རྗེ་གོ་ར་ད། དཀོན་མཆོག་གསུམ་ཁྱོད་ཀླད་པ་འདི་ད་རུ་བ། བཙོང་ག་འགྲོ་སོང་ན་རུ་བ། འདི་ག་ས་ཁྱི་ལ་སྤྲད་སོང་ནས་ཟ་གི་མ་རེད་ལབ་ཀྱི་ཡོད་ར། བསམ་བློ་འདི་འཁོར་གི་འདུག་བ། ཁྱོད་ཀྱི་ཀླད་པ་འདི་རུ་བ། ཁྱི་གྲོད་ཁོག་ལྟོགས་པའི་སྐབས་ལ་ཁ་ལག་དགོས་ར་བ། ཁྱོད་ཀླད་པ་འདི་དཀོན་མཆོག་གསུམ་ད་འདི་ནས་བཏོན་བྱས་རུ་བ། ཁྱི་ལ་སྤྲད་སོང་ནས་ཁྱི་གིས་ཟ་གི་མ་རེད་ལབ་གོ་ར། དེ་ནི་བསམ་བློ་བཏང་དང་རྡོ་གོས་ཀྱི་གནས་ཚད་སྐྱོ་པོ། འདིའི་སྒང་ལ་ད་ང་ལ་ཕ་ར་སི་ཊྲེ་ཤན་ག་རེ་ཡོད་ཟེར་ན་རོ། ང་ལ་ཕ་ར་སི་ཊྲེ་ཤན། ང་ལ་རོ་ཌི་པི་རེ་ཤན་འགྱུར་འགྲོ་འགྱུར་འགྲོ་བྱས་ཏེ་ང་ལ་པོ་རོབ་ལེམ་ག་རེ་ཡོད་ཟེར་ན་རོ། དེང་སང་AIསླེབས་ཡོད་ད། ད་AIསླེབས་བྱས་དཀོན་མཆོག་གསུམ་རྦད་དེ་ལོ་རེ་རེ་ལ་ཅེན་ཇི་བྱེད་དགོས་རེད། དཀོན་མཆོག་AIགི་འཛམ་བུ་གླིང་ཁོ་རང་རྦད་དེ་ཁོ་རང་དཀོན་མཆོག་གསུམ་རྦད་དེ་ལག་པ་སྡུག་ཅག་ལ་ཁྱེར་སོང་ན། ཀླད་པ་ལྗང་ཁུ་འདི་ཚོ་ལག་པ་ལ་ཁྱེར་སོང་ན་རོ་བ། འདི་ཚོ་གིས་དཀོན་མཆོག་འཛམ་བུ་གླིང་ཁོ་རང་རྩ་མེད་བཏང་གི་ཟེར་ལབ་ཀྱི་ཡོད་རེད་བ། དེ་འདྲས་ཀྱི་AIཆགས་བསྡད་ཡོད་རེད། ང་ཚོ་བོད་པའི་སྤྱི་ཚོགས་འདི་ནང་ལ་རོ་དཀོན་མཆོག་གསུམ་མི་འབོར་གྲངས་གཞི་དེ་བྱེད་དགོས་རེད་ལབ་སོང་ན་རོ་འགྲིག་གི་མེད། སྤེན་པ་ཚེ་རིང་རེད་བས། ལས་ཀ་ཁོ་དཀོན་མཆོག་གསུམ་ད་ཆ་ཆོ་མེད་སྐད་ཆ་བཤད། སྤེན་པ་ཚེ་རིང་ད་དེ་ད་ལྟ་ཁ་ཤས་ཀྱིས་ཡར་ལ་ཚུར་བསྡད་ཀྱི་འདུག་ད་དེ་ཨ་རིའི་གྲོས་ཚོགས་ཀྱི་ཨ་རི་གི་ཊམ་ད་དཀོན་མཆོག་གསུམ་ཨེགས་པེན་ཌི་ཅར་མང་དྲགས་ནས། དཀོན་མཆོག་གསུམ་དཔེ་ད་མང་པོ་ཞེ་པོ་ཅིག་མེད་པ་བཟོས་རེད། ཁ་ཅིག་ནི་ཕ་རོཌ་ཤུགས་ཆེན་པོ་ཞེ་པོ་རེད་ཨ་རི་ལ། འདི་ཕྱིན་ནས་NGOsལ་པེ་ཤ་འདི་ག་ས་NGOsམང་པོ་ཅིག་མེད་པ་བཟོ་ཡ་འདི་རེད། དངོས་ཡོད་གནས་ཚུལ་རེད་དེ། ད་འདི་འདི་ག་ས་དཔལ་འབྱོར་འདི་ག་ས་བཀག་ཡོང་དུས་ད་སྤེན་པ་ཚེ་རིང་ལ་ཡར་ལ་བཙུགས་འདུག་ལྐུགས་པ་ཞེ་པོ་འདུག་ཡ་དཀོན་མཆོག་གསུམ་མ། ལྐུགས་པ་ཞེ་པོ་འདུག་འདི་སྤེན་པ་ཚེ་རིང་སླེབས་ནས་མ་རེད་བ། སྤེན་པ་ཚེ་རིང་གིས་བྱས་ནས་འདི་ཨ་རིའི་གྲོས་ཚོགས་ཀྱིས་པེ་ཤ་བཀག་བཞག་ཡོད་མ་རེད་བ། འདི་ཀུ་འཛམ་བུ་གླིང་ཁོ་རང་ལ་non-profit organization ཡོད་མཁན་འདི་ཚོ་ཡོད་རེད་བ། NGOsདེ་ཚོ་ཅིག་ཡོད་ར། མི་སྐྱོ་པོ་ལ་རོགས་པ་བྱེད་དགོས་ལབ་ཅིག་ཡོད་ར། འདི་ཚོ་ཚང་མ་རྦད་དེ་ཁོ་རང་བཀག་ཚར་ད། ད་བོད་པའི་ནང་ལ་ཀླད་པ་ལྗང་ཁུ་སློབ་སྦྱོང་མེད་མཁན་བསམ་ཤེས་མེད་མཁན་འདི་ཚོ་ག་རེ་བྱེད་དགོས་རེད་ཟེར་ན་རེད་བ། ད་སྤེན་པ་ཚེ་རིང་སླེབས་བྱས་རེད་བ། ད་དཔལ་འབྱོར་ཉམས་ཆག་འགྲོ་སོང་ཟེར་ལབ་དགོས་རེད་ད། དཀོན་མཆོག་གསུམ་ལྐུགས་པ་ལྐུགས་ན། ད་དེང་སང་AIགི་དུས་ཚོད་རེད་དེ། ད་ལྟའི་ཀོ་འདི་ག་ས་གནས་ཚུལ་འདི་འགོ་ཚུགས་དགོས་མ་རེད་ད། ལག་པ་ལ་iPhone17ཡོད་རེད་ད། ལག་པ་ལ་iPhone17ཡོད་རེད་ད། ཨོའི་ལྟོགས་པ་གཏོང་ག་འགྲོ་གི། ཨོའི་ལྟོགས་པ་གཏོང་ག་འགྲོ་གི། ཨོ་ང་དེ་ཡོད། ཨོ་སྐུ་ཅག་བུ་མོ་དེ་གི་རྐུབ་ལྟ་ད་དཀོན་མཆོག་གསུམ་དཔེ་མི་སྲིད། ཨོ་ང་པེ་ཤ་མང་པོ་ཞེ་པོ་ཅིག་བཟོ་གི་ཡོད་ལབ་བྱས་བ། དེ་རིང་ངས་4000བཟོས་ཡོད་ལབ་བྱས་ལས་ཀ་དེ་ཐེབས་ཆག་ཞེ་པོ་ཅིག་བྱེད་དགོས་རེད་ད། སྐད་ཆ་དེ་འདྲའི་རྐྱང་རྐྱང་རེད། ཕོན་རྫིག་པོ་ཁྱེར་རོ། ཕོན་གྱི་ནིའུ་སི་དེ་ལྟ་ཐུབ་ཀྱི་ཡོད་མ་རེད་ད། ཕོན་གྱི་ནིའུ་སི་དེ་ལྟ་ཐུབ་ཀྱི་ཡོད་མ་རེད། ཕོན་རྫིག་པོ་ཁྱེར་ཨའི་ཕོན་17ཁྱེར་ཡོད་རེད་ད། འཛམ་བུ་གླིང་ནང་ནས་ད་ག་ས་སི་མོལ་ཌི་ཝའི་སི་ནང་ནས་ཨེ་པལ་གྱི་དཀའ་ལས་རྒྱབ་བྱས་རོ། ཊེག་ནོ་ལོ་ཇི་ཡག་པོ་ཞེ་པོ་ཅིག་ཁྱེར་ཡོད་རེད་ད། ནིའུ་སི་དེ་ལྟ་ཐུབ་ཀྱི་ཡོད་མ་རེད། ཨ་རི་གིས་ག་རེ་ག་རེ་བྱས་འདུག་ཨ་རི་གིས་པེ་ཤ་གང་འདྲས་མེད་པ་བཟོས་འདུག་དཀོན་མཆོག་ག་རེ་ག་རེ་བྱས་འདུག་འདི་ལ་ཡ་འདི་རོ། འདི་ཁྱོན་ནས་ལྟ་གི་ཡོད་མ་རེད་རོ། ད་སྤེན་པ་ཚེ་རིང་སླེབས་ནས་ད་པེ་ཤ་ཉམས་ཆག་འགྲོ་སོང་ལབ་དགོས་རེད་ད། My goodness ལ་ཅོ། འདི་ཕྱི་ནས་རོ། ལྷག་བསམ་རོ། མཚམས་མཚམས་དཀོན་མཆོག་གསུམ་པ། གཅིག་དཀོན་མཆོག་འདི་སྒོམ་ཡག་འགྲོ་ཡག་ཁོ་ར་རེད་ཤག་ག་ཅི་ཟེར་ན། རྗེས་ལུས་ནང་ནས་རྗེས་ལུས་དཀོན་མཆོག་གསུམ་རྗེས་ལུས་ནང་ནས་རོ། ད་རྗེས་ལུས་ནས། རྩིས་པར་རྗེས་ལུས་ནང་ནས་རྗེས་ལུས་སྡུག་ཤོས་དེ་རེད་ཤག་ཕོན་ཁྱེར་ཡོད་རེད་ད་ཡང་། ད་དེ་ག་འཕྲུལ་ཆས་ཀྱི་ཐོག་ལ་ཡང་ལག་པ་ལ་ཁྱེར་ཡོད། རྗེས་ལུས་རེད་ཟེར་ན་མེད་རྒྱུ་བཟོ་ཅིག་ཡོད་རེད་ད། རྗེས་ལུས་རེད་ལབ་སོང་ན་རྗེས་ལུས་མེད་རྒྱུ་བཟོ་ཅིག་ག་ཅི་ཟེར་ན་རོ། ལག་པ་ལ་ཨའི་ཕོན་17ཁྱེར་ཡོད་རོ། དུག་ལོག་ནི་བྷི་རེན་ཌི་གི་དུག་ལོག་གོན་ཡོད་རེད་ད། མོ་ཊ་ནི་རྫིག་པོ་བཏང་གི་ཡོད་རེད་ད། མོ་ཊ་ནག་པོ་བཏང་གི་ཡོད་རེད་ད། ད་དེང་དུས་ཀྱི་རྗེས་ལུས་མེད་རྒྱུ་བཟོ་ཅིག་ཡོད་རེད་ད། དེ་འདྲས་ལྟ་ཡོང་དུས། ཕྱི་རེ་མི་དེ་འདྲས་ལྟ་ཡོང་དུས་རུ་བ། རྗེས་ལུས་མེད་རྒྱུ་ན་ཞིག་འོ་ལག་པ་ལ་ནི་ཨའི་ཕོན་རྫིག་པོ་ཞེ་པོ་ཅིག་ཁྱེར་ཤག་ཁོང་ཚོ་མོ་ཊ་ནི་རྫིག་པོ་བཏང་གི་འདུག་བྷི་རེན་ཌི་ནི་ཁོང་ཚོ་དུག་ལོག་རྫིག་པོ་དེ་འདྲ་གོན་ཤག Looks like educated guy. མི་འདི། Looks like educated Tibetan. But in reality, ཕོན་ནང་ལ་ཨོའི་ང་ཐུག་པ་འཐུང་ག་འགྲོ་གི་ཡིན་པས་ཤོག་ཤོག་ལབ་ཀྱང་སྐད་ཆ་འདི་འདྲ་རྐྱང་རྐྱང་རེད། འདི་ནང་ལ་ཊེག་ནོ་ལོ་ཇི་དཀོན་མཆོག་གསུམ་འདི་ག་ས་ཊེག་ནོ་ལོ་ཇི་འདི་ཚོ་གི་དཀའ་ལས་ཞེ་པོ་ཅིག་རྒྱག་བྱས་དཀོན་མཆོག་གསུམ་རིག་པ་བཏང་བྱས་བཟོས་ཡོད་རེད་བ། འདི་བཟོས་རྒྱུ་འདི་ལ་བེད་སྤྱོད་བྱེད་ཀྱི་ཡོད་མ་རེད་ད། ད་ཨ་རི་གིས་ག་རེ་བྱེད་ཀྱི་འདུག་ཊྲམ་གྱིས་ག་རེ་བྱེད་ཀྱི་འདུག་ཊྲམ་གྱིས་ག་རེ་ག་རེ་བཀག་འདུག་ལབ་དུས་སྤེན་པ་ཚེ་རིང་ལ་ཡ་ལ་བཙུགས་ཡ་ཡོད་མ་རེད་བ། སྲིད་སྐྱོང་སྤེན་པ་ཚེ་རིང་ལ་ད་ཁོ་སླེབས་ནས་ད་དཔལ་འབྱོར་ཉམས་ཆག་འགྲོ་སོང་ཟེར་ལབ་ཅིག་ཡ་ལ་དེ་བཙུགས་དགོས་རེད་ད། ལྟོས་ན་ཡ་རེད་དཀོན་མཆོག་གསུམ། ད་ང་ཚོ་སྤྱི་ཚོགས་ཡར་རྒྱས་ག་འདྲས་འགྲོ་དགོས་རེད་ད། སྤྱི་ཚོགས་ང་རང་གཅིག་པོ་ཡོད་ད། རྒྱལ་བ་རིན་པོ་ཆེ་གཅིག་པོ་གིས་ཡར་རྒྱས་བཏང་ཡ་ན་ད་རྒྱལ་བ་རིན་པོ་ཆེ་གིས་སྔོན་མ་ནས་བཏང་ཚར་ད། མི་གཅིག་གཉིས་ཀྱིས་སྤྱི་ཚོགས་དེ་ཡར་རྒྱས་བཏང་ཡ་ཡོང་གི་མ་རེད། That is impossible. བསམ་བློ་བཏང་ཡས་ཅིག་ཡིན་ན་རུ་ནོར་འཁྲུལ་རེད་ད། Collectively མི་ཚང་མས་ཀྱི་རོ་ཕྱར་གྲུ་མཉམ་དུ་བྱས་བྱས་རོ་སྤྱི་ཚོགས་ཡར་རྒྱས་བཏང་དགོས་རེད་ད། མི་གཅིག་གཉིས་ཀྱིས་འགྲིག་གི་མ་རེད། ཚང་མ་མི་སྐྱོ་པོ་ཅིག་སློབ་སྦྱོང་མེད་མཁན་ཅིག་ཡིན་ན་སློབ་སྦྱོང་ཡོད་རྒྱུ་བཟོ་དགོས་རེད་ད། ང་ཚོ་ཁོ་ལ་མགོ་ཚོས་ཡ་ཡོད་རྒྱུ་ངས་ཀྱི་འདི་དཀའ་ལས་རྒྱག་དགོས་རེད་ད། ལོ་མང་པོ་དཀའ་ལས་རྒྱག་སོང་། ཁ་ཤས་ཀྱིས་ལབ་དགོས་རེད། ཁྱོད་ཕྱར་གྲུ་མཉམ་དུ་རྩོད་པ་བརྒྱབ་ནས་བསྡད་ནས་ཆོ་ཡོད་མ་རེད་ལབ་དགོས་རེད་བ། ང་ཕྱར་གྲུ་མཉམ་དུ་རྩོད་པ་རྒྱག་གི་མེད་ད། ངས་ཁོ་ལ་སློབ་སྦྱོང་སྤྲད་ཡ་གི་འབད་བརྩོན་བྱེད་དགོས། ང་དཀའ་ལས་རྒྱག་གི་ཡོད་ད་ལབ་དགོས་རེད། ཁྱོད་གཡུག་བཞག་གི་འདུག་བ་ལབ། ཁྱོད་ཁོ་བོད་པའི་སྤྱི་ཚོགས་ཡག་པོ་ཡོད་མ་རེད་ཟེར་ནས་གཡུག་བཞག་གི་འདུག་བ། ཁྱོད་ག་ས་ཨིག་ནོར་བྱེད་ཀྱི་འདུག་བ། ཁྱོད་ཡ་མེད་བཏང་ནས་འགྲོ་གི་འདུག་བ། ཁྱོད་བྱམས་དང་སྙིང་རྗེ་མེད་ནས་སོ་སོ་སྤྱི་ཚོགས་དེ་སོ་སོ་ཡར་རྒྱས་བཏང་ཡ་ཚབ་ལ་ཁྱོད་བྲོས་ཀྱི་འདུག་བ། ང་བྲོས་ཀྱི་མེད་ད། ག་ཅི་ཟེར་ང་ངའི་དེ་ངའི་སྤྱི་ཚོགས་རེད། སྣང་བ་འགྲོ་ནའི་རེད། མ་འགྲོ་ནའི་རེད། ང་བཤད་རྐྱང་བྱེད་ཀྱི་ཡིན་ད། ང་བཤད་ཀྱི་ཡིན་ད། སློབ་སྦྱོང་སྤྲད་ཀྱི་ཡིན་ད། ཁོང་ཚོ་གོ་ཡ་ཡོད་རྒྱུ་བཟོ་གི་ཡིན་ད། འདི་ལབ་དགོས་རེད་ད། འདི་བྱང་ཆུབ་སེམས་མེད་ན་ག་རེ། བྱམས་དང་སྙིང་རྗེ་སྒོམ་དགོས་རེད་བ། ཁོང་ཁྲོ་ཟ་ནས་བྲོས་དགོས་པ་མ་རེད་བ། འདི་ནང་པའི་ཆོས་ཀྱི་ལྟ་བ་དེ་རེད་མ་རེད་ད། བྲོས་ཀྱི་མི་འདུག་ཨ། མཐོང་ནའི་མཐོང་མེད་དོན་དུ་བྱུང་གི་གྲྭ་ཆས་གོན་མཁན་དེ་ཚོ་གིས་མཐོང་ནའི་མཐོང་མེད་བྱས་ནས་འགྲོ་གི་རེད། ཁྱེད་ཚོ་ཆོས་ག་རེ་བྱེད་ཀྱི་ཡོད། ཁྱེད་ཚོ་ཆོས་ག་རེ་བྱེད་ཀྱི་ཡོད། མཐོང་ནའི་མཐོང་མེད་དོན་དུ་བྱས་འགྲོ་གི་ཡོད་པ། འདི་ལི་ཌར་དེ་ཚོ་མཐོང་ནའི་མཐོང་མེད་དོན་དུ་བྱས་འགྲོ་གི་ཡོད་པ། ཁྱེད་ཚོ་ཁ་ནས་རྒྱལ་བ་རིན་པོ་ཆེ་གི་སྟོན་གྱི་འདུག་བ། ཁྱེད་ཚོ་མཐོང་ནའི་མཐོང་མེད་བྱེད་ཀྱི་འདུག་བ། You are ignoring the fact. ཁྱེད་རང་ཚོ་གིས་མཐོང་གི་མཐོང་གི་ལས་རེད་བ། རྒྱབ་ལོག་ནས་འགྲོ་གི་འདུག་བ། ལྷག་བསམ་རྒྱབ་ལོག་ནས་འགྲོ་གི་མི་འདུག་བ། ལྷག་བསམ་མདུན་ལ་དོད་བྱས་སྐད་ཆ་བཤད་ཀྱི་འདུག་བ། འདི་ནང་ཆོས་མེད་ན་ག་རེ། འདི་ཌེ་མོ་ཀ་རེ་སི་མེད་ན་ག་རེ། གནས་ཚད་མཐོ་པོ་ཐོག་ནས་དཔེ་ཁོ་ར། ཀླད་པ་ལྗང་གུ་ལག་པ་ཨའི་ཕོན་17དེ་ཁྱེར་བྱས་འགྲོ་བསྡད་དགོས་རེད། གནས་ཚུལ་མགོ་ཚོས་ཀྱི་ཡོད་མ་རེད། ཁོང་ཚོ་ལ་གསལ་བཤད་བྱེད་ཡ་གི་འབད་བརྩོན་བྱེད་དགོས་རེད། གསལ་བཤད་ལོ་ནས་ལོ། ལོ་ནས་ལོ། ང་ལ་རྦད་དེ་བསད་ཀྱི་ལབ་དགོས་རེད། ང་ལ་གཏུབ་ཀྱི་ལབ་དགོས་རེད། ཁོ་ལ་ཅི་བྱེད་ཀྱི་ལབ་དགོས་རེད། ང་སྙིང་རྗེ་སྒོམ་དགོས་རེད། ཨ་ཙི་ད། ངས་ཤེས་ཀྱི་འདུག་ངས་ཤེས་ནས་ངས་མ་ཤེས་པར་ཤེས་ན་ང་ཞོགས་ཀས་རྒྱལ་བ་རིན་པོ་ཆེ་དེ་སྐུ་པར་ལ་སྨོན་ལམ་ག་འདྲས་རྒྱག་དགོས་རེད། ང་ཚོ་བོད་པའི་ནང་ལ་མང་པོ་ཞེ་པོ་ཅིག་འདུག་ཨ། མགོ་ཚོས་ནས་ཤེས་ཀྱི་མ་རེད། མཐོང་ནའི་མཐོང་མེད་མདོག་མདོག་བྱེད་ཀྱི་རེད། ལི་ཌར་དེ་ཚོས་མཐོང་ནའི་མཐོང་མེད་མདོག་མདོག་བྱེད་ཀྱི་རེད་ད། That is the serious problem in our issue. ང་ཚོ་བོད་པའི་སྤྱི་ཚོགས་ནང་ལ་རེད་བ། པོ་རོབ་ལེམ་དཔེ་ཆེན་པོ་རེད་ད་དེ། འདི་གི་རེད་བ། ངས་གི་ག་རེ་མཐོང་གི་འདུག་ཟེར་ན་མ་འོངས་པ་ལོ་10རྗེས་ལ་རེད་བ། ཞེད་སྣང་ཚ་པོ་ཞེ་པོ་ཅིག་ཆགས་ཀྱི་རེད་བསམ་གྱི་འདུག་ང་། ཞེད་སྣང་ཚ་པོ་ཞེ་པོ་ཆགས་ཀྱི་རེད་བསམ་གྱི་འདུག་ལོ་10་རྗེས་ལ་དང་ལོ་20་རྗེས་ལ་འདི་ཚོ་སའི་ལེན་སི་པོ་ཡི་ཛན་ལབ་ཀྱི་རེད། འདི་པོ་ཡི་ཛན་དེ་རུ་མཐོང་ཡ་ཡོད་མ་རེད། མཐོང་ཡ་ཡོད་མ་རེད། མཐོང་ཡ་ཡིན་ན་ལམ་སང་མི་དེ་ཚོ་སླེབས་ཀྱི་རེད། ཨོ་དཀོན་མཆོག་ཕ་ཨི་ཁུང་ཕིག་ཤག་ཕ་གིར་དཀོན་མཆོག་སྡོད་ཤག་ཟེར་ལབ་བྱས་ལམ་སང་ཅིག་ཞེད་སྣང་སྐྱེས་བྱས་འདི་བཀབ་ཡ་དེ་ཡོད་རེད་བ། དེ་མ་རེད། དེ་མཐོང་ཡ་ཡོད་མ་རེད། དེ་ག་ལེ་ག་ལེ་ཉམས་མྱོང་ཡོང་མཁན་གྱི་དེ་ཚོ་གི་འདི་འདྲས་བལྟས་ཡོང་དུས་རེད་བ། ལྷག་བསམ་དཀོན་མཆོག་ལུས་ངག་ཡིད་གསུམ་བལྟས་རེད་བ། ད་བོད་པའི་སྤྱི་ཚོགས་ནང་ལ་འདི་འདྲས་བལྟ་ཡོང་དུས་ཨ་ཙི་བོད་པའི་སྤྱི་ཚོགས་འདི་དངོས་གནས་ཁོ་རང་ད་ཅིག་ཞེད་སྣང་ཚ་པོ་ཞེ་པོ་ཆགས་ཀྱི་འདུག་ད་སྤྱི་ཚོགས་ལ་ཞབས་ཕྱི་ཞུ་མཁན་རག་གི་མི་འདུག་ལས་ཀ་བྱེད་མཁན་རྟག་པར་ཞིག་ད་ག་རང་ལ་བསྐོས་བསྡད་ཀྱི་འདུག་སེམས་ཤུགས་ཡོང་མཁན་དེ་ཚོ་ད་ག་རང་རེད། ག་དུས་ནས་སེམས་ཤུགས་ཡོང་མཁན་དེ་རྟག་པར་ཞིག་ཝོ་ལན་ཊི་ཡར་རེད། སེམས་མི་དཀོན་མཆོག་གསུམ་ད་ག་རང་རེད། སྙིང་རྗེ། ང་ནི་ཁོང་ཚོ་ལ་ད་དངོས་གནས་ཤ་ཚ་བྱས་རེད་བ། མཚམས་མཚམས་དཔེ་ད་འདི་ག་ས་ཁོང་ཚོ་ལ་ལྟ་བྱེད་མཁན་ཤེས་དགོས་རེད་ད། སེམས་ཤུགས་ཡོད་མཁན་ལྷག་བསམ་ཡོད་མཁན་ནི་བྱས་བསྡད་པ་རེད་ད། ད་དེ་འགྲིག་གི་མི་འདུག་མི་རྐང་ཁ་ཤས་བྱས་ནས་འགྲིག་གི་མི་འདུག་མི་10་སེམས་ཤུགས་ཡོད་ན་རེད་བ། ང་ཚོ་མི་50་ག་འདྲ་བཟོ་གི་ཡིན་པས། མི་100་སེམས་ཤུགས་ཡོད་རྒྱུ་ག་འདྲ་བཟོ་གི་ཡིན་པས། མི་500་སེམས་ཤུགས་ཡོད་མཁན་ག་འདྲ་བཟོ་དགོས་བསམ་བློ་འདི་བཏང་དགོས་རེད་བ། ལི་ཌར་འདི་ཚོས་གོ་རྟོགས་ཞུ་བར་ལི་ཌར་འདི་ཚོ་ག་རེ་བྱེད་ཀྱི་རེད་ཟེར་ན་རེད་བ། ད་ག་ཡ་ཡོད་མ་རེད། ད་དེ་སྐད་ཆ་ཉན་གི་མི་འདུག་ག་རེ་བྱེད་ཡ་ཡོད་རེད་ལབ་ཀྱི་ད། ང་ཚོ་རེད་བ་ཀླད་པ་ཁོ་རང་རེད་བ་དཔེ་ད་འགུལ་སྐྱོད་བཏང་ཐུབ་མི་འདུག་ད་ག་འདྲས་ཐབས་ཤེས་བྱེད་ཀྱིན་པས་ད། ཁོ་ཚོ་སྐད་ཆ་ཉན་གྱི་མི་འདུག་ཉན་གྱི་མི་འདུག་ན་ཉན་ཡོད་ཀྱི་ང་ཚོ་ཐབས་ཤེས་ག་རེ་བྱེད་ཀྱིན་པས་ལབ་དེ་ད་ལྟ་བར་དུ་ཚོགས་འདུ་ཚོགས་མྱོང་ཡོད་རེད། ཚོགས་འདུ་གཅིག་ཡང་ཚོགས་མྱོང་ཡོད་མ་རེད། ང་ཚོ་ཡར་རྒྱས་ག་འདྲས་བཏང་དགོས་འདུག་ལབ་དེ་ད་ལྟ་བར་དུ་ཚོགས་འདུ་ཚུགས་ཡོད་རེད། ཚོགས་འདུ་གཅིག་ཡང་ཚུགས་ཡོད་མ་རེད། ད་ཉན་གྱི་མི་འདུག་ཨ་གཡུག་ཤོག་ལབ་ཤོག་ཉན་གྱི་མི་འདུག་ཨ་གཡུག་ཤོག་ལབ་སོང་ན་རེད་བ། That means ཁྱེད་རང་གི་ཀླད་པ་ཅིག་ཡོད་རེད་བ། རྒྱལ་བ་རིན་པོ་ཆེ་གིས་གསུང་གི་འདུག་You are not using your human intelligence. You are fucked up. ཁྱེད་རང་གི་ཀླད་པ་དེ་རེད་བ། ཁྱེད་རང་གི་ཊོ་ལེ་རེན་སི་ཡོད་མ་རེད། ཁྱེད་རང་ལ་རེད་བ། འདི་ག་ས་འདི་བཟོད་སྒོམ་བྱེད་ཀྱི་འདི་ག་ས་གདིང་འདི་ཡོད་མ་རེད། མི་འདི་ཚོ་དྲངས་དེ་གི་ཆོས་ཡག་པོ་བྱེད་ཤེས་ཀྱི་མ་རེད། ཨ་ནི་མི་འཇིག་རྟེན་པ་ཡང་ཡག་པོ་བྱེད་ཐུབ་མ་རེད། ད་འདི་ཚོ་དྲངས་དེ། They don't have tolerance power. They don't have patience. They don't have patience དང་ཊོ་ལེ་རེན་སི་ག་འདྲས་སླེབས་ཀྱི་རེད་ཟེར་ན། When you have compassionate mind, then ཁྱེད་རང་གི་སེམས་པ་གཏིང་ལ་རེད་བ། བྱམས་དང་སྙིང་རྗེ་དངོས་གནས་དྲང་གནས་བོད་མི་རིགས་ལ་ཤ་ཚ་ཡོད་ནས་ཅིག་ཡོད་ན་རེད་བ། ཁྱེད་རང་གི་སེམས་ཤུགས་དང་ལྷག་བསམ་དང་ཨ་ནི་ཁྱེད་རང་གི་འདི་ག་ས་གཟུངས་ཤུགས་དང་ཁྱེད་རང་གི་ཅིག་ག་ས་ཅིག་བཟོད་སྒོམ་དེ་རེད་བ་རང་བཞིན་མེད་པ་སླེབས་ཡོང་དགོས་ད། སླེབས་ཡོང་དགོས་ད། བྱམས་དང་སྙིང་རྗེ་དེ་རྒྱལ་བ་རིན་པོ་ཆེ་ཁོང་གིས་ཀམ་པེ་ཤན་ཀམ་པེ་ཤན་ཀམ་པེ་ཤན་གསུངས་འདུག་བ། འདི་ལ་རྒྱུ་མཚན་ཆེན་པོ་ཞེ་པོ་ཅིག་རེད། བྱམས་དང་སྙིང་རྗེ་སེམས་པ་གཏིང་ནས་ཁོ་རང་ཅིག་ཨ་ཙི་ངའི་མི་རིགས་འདི་ཉམས་གི་འདུག་བ། ངའི་མི་རིགས་འདི་ལ་དངོས་གནས་ཁོ་རང་མི་རིགས་འདི་དཔེ་རྩ་ཆེན་པོ་རེད་ཤག་ལབ་སོང་ན་རེད་བ། ཁྱེད་རང་སེམས་པ་གཏིང་ནས་བྱམས་དང་སྙིང་རྗེ་སྒོམ་པར་བྱེད་ན་རེད་བ། ཁྱེད་རང་སེམས་ཤུགས་ཆག་གི་མ་རེད། བྱེད་ཀྱི་རེད། ནོར་འཁྲུལ་མཐོང་སོང་ན་ནོར་འཁྲུལ་འདུག་ལབ་ཀྱི་རེད། དཀའ་ངལ་ཅིག་མཐོང་སོང་ན་ཨོའི་དཀའ་ངལ་འདུག་ད་ལབ་ཀྱི་རེད། ཁྱེད་རང་གཏིང་ནས་སོ་སོ་རྐྱང་རྐྱང་བསམ་བློ་བཏང་སྟེ། ངས་ཁ་ལ་དུག་ལོག་ལ་ག་འདྲས་ག་རྒྱག་དགོས་དོ། ངས་དུག་ལོག་ངའི་གཟུགས་པོའི་ནང་ལ་དུག་ལོག་ག་རེ་ག་རེ་ཡོད་དགོས་དོ། ངས་ཁང་པ་ག་རེ་དགོས་དོ། བསམ་བློ་འདི་འདྲས་བཏང་བཏང་ཉིད་ཀྱི་རེད་བ། ཁྱོད་ཀླད་པ་དེ་ཆུང་ཆུང་ཞེ་པོ་ཅིག་ཆགས་བསྡད་ཡོད་ད། ཁྱོད་ཀླད་པ་དེ་ལ་ཁྱོད་ཀོན་ཤི་ཡས་ཅིག་ཀོན་ཤི་ཡས་མའིན་ཌི་ཅིག་ཡོད་རེད་བ། ཁྱེད་ཀོན་ཤི་ཡས་ལབ་ཀྱི་འདུག་བ། ད་ཆོས་བྱེད་པའི་སྐབས་དེ་ག་ས་མེ་ཌི་ཊེ་ཤན་བྱེད་པའི་སྐབས་ལ་ཨ་ཝེར་ནེ་སི་ལབ་ཀྱི་འདུག་བ། You have very like a limited awareness. ཁྱེད་རང་གཅིག་པོ་ལ་ཨ་ཝེར་ནེ་སི་ཡོད་རེད། ང་ཡག་པོ་བྱུང་ན་འགྲིག་གི་འདུག་ལབ་ཀྱི་ཡོད་རེད་བ། ངའི་དཔལ་འབྱོར་ཡག་པོ་ཆགས་ན་འགྲིག་ངའི་གྲོད་ཁོག་རྒྱགས་སོང་ན་འགྲིག་གི་འདུག་ལབ་ཀྱི་ཡོད་བ། ངའི་ནང་མི་ཡག་པོ་ཆགས་ན་འགྲིག་གི་འདུག་ལབ། ཁྱེད་རང་ཨ་ཝེར་ནེ་སི་འདི་མ་ཤེས་ཡོད་མ་རེད་ད། ཁྱེད་ཆུང་ཆུང་མ་ཤེས་ཡོད་མ་རེད་ད། ལྷག་བསམ་གྱི་ཨ་ཝེར་ནེ་སི་དེ་ད་ཁྱབ་དགོས་རེད་ད། ཉི་མ་ཉི་མ་ཟླ་བ་ཟླ་བ་པྲེག་ཊིས་བྱེད་ཡོང་དུས་རེད་བ། ཁྱབ་དགོས་རེད་ད། མཐོང་དགོས་རེད་ད། ཨོ། ང་གཅིག་པོ་མ་རེད་ད། ངའི་སྤྱི་ཚོགས་དེ་གལ་ཆེན་པོ་རེད་ད། ངའི་སྤྱི་ཚོགས་འདི་ནང་ལ་དཀོན་མཆོག་ནོར་འཁྲུལ་འདི་བྱུང་གི་འདུག་འདི་ཡོང་གི་འདུག་འདི་མ་ཤེས་ན་འགྲིག་གི་མི་འདུག་ཨ་ཟེར་ལབ་ཀྱི་རེད་བ། ངའི་ཨ་ཝེར་ནེ་སི་དེ་རེད་བ་རྒྱ་ཆེར་ཆེར་འགྲོ་གི་རེད་ད། ཁ་ཤས་པྲེག་ཊིས་བྱེད་དགོས་རེད་བ། ཤེས་དགོས་རེད་བ། བྱམས་དང་སྙིང་རྗེ་སྒོམ་དགོས་རེད་བ། ཨ་ནི་ཤེས་ཐུབ་དགོས་རེད་ད། བོད་པའི་སྤྱི་ཚོགས་ལ་མི་འདུག་ཨ། ལི་ཌར་འདི་ཚོ་གིས་མཐོང་ནས་མཐོང་མེད་མདོག་འདི་བྱེད་ཀྱི་འདུག That makes me really angry. ཁྱོད་ད་དཀོན་མཆོག་ལི་ཌར་བྱེད་ཀྱི་ཟེར་ན་དོན་རེད་བ། ད་ག་རེ་ཟ་རྒྱས་སོང་ཟེར་དགོས་རེད་བ། དང་པོ་ཁྱེད་རང་ལི་ཌར་བྱེད་རྒྱུ་བཞག་དགོས་རེད་ཟེར་དགོས་རེད་ད། ལི་ཌར་བྱས་པ་ཞིག་ལ་དོན་དགོས་རེད་ཟེར་དགོས་རེད་ད། ད་སྤྱི་འཐུས་ཀྱི་སྐད་ཆ་བཤད་དགོས་ད། སྤྱི་འཐུས་ཀྱི། ཆུ་ཀི་ལབ་མཁན་སྐྱེ་དམན་དེ་འདུག་ཨ། ད་ལྟ་སྐྱེ་དམན་དེ་ནིའུ་ཡོག་ལ་མོ་གི་ཁ་བོར་ཤེས་བཤད་བྱས་ཤུ་བཤད་བསྡད་ཀྱི་འདུག་ཨ། དཀོན་མཆོག་གསུམ། ད་སྐྱེ་དམན་དེ་ག་རེ་ལབ་དགོས་རེད་ཟེར་ན། ང་བུད་མེད་ཀྱི་སྐུ་ཚབ་བྱས་ནས་སྤྱི་འཐུས་བྱེད་དགོས་དེ་སྤྱི་འཐུས་ལངས་ཡ་ཡིན་ཟེར་དོ་ནས་བཤད་ཀྱི་འདུག་ཨ། ད་གཞན་པ་ད་གཡུག་ཤིག་ད་གཞན་པ་ཚ་རུ་ཚུ་རུ་གཡུག་ཤིག་ད་ངས་མོ་ལབ་དགོས། སྤྱི་འཐུས་ལབ་ནས་སྒྲིག་འཛུགས་དང་སྒྲིག་གཞི་མགོ་མཚུངས་ཡིན་ཅིག་དགོས་རེད་བ། ད་ང་ཚོ་སྤྱི་མཐུན་ཚོགས་པ་ལ་ག་རེ་བྱས་ཟེར་ན། གྲགས་ལྡན་ལབ་མཁན་ཅིག་ཡོད་རེད་ད། སྔོན་མ་ཉོན་མོངས་ཀྱི་རྙོག་དྲ་ལ་གྲགས་ལྡན་ལབ་ཡ་ཅིག་ཡོད་རེད་བ། ཁོ་ལ་མི་མང་གི་ཁོ་རང་ཚོ་གི་ངོ་ཤེས་མི་དེ་ཚོ་བསྐོས་ཡོད་རེད། ཁོ་སྤྱི་མཐུན་ཚོགས་པའི་རྒྱུན་ལས་ཆགས་རེད་ད། རེད་བ། ད་ཉོན་མོངས་ཀྱི་རྙོག་དྲ་སྐབས་ལ་ཁོ་དགོངས་པ་ཞུ་རེད། ཧ་གོ་དེ། དགོངས་པ་ཞུ་རེད་ད། དགོངས་པ་ཞུས་ནས་ཨ་ནི་ང་ཚོ་མཉམ་དུ་འཛིང་རེད་ད། ད་ཕ་གི་ཡོད་པའི་སྐབས་ལ་ཁོ་བཤད་ཐུབ་ཀྱི་ཡོད་མ་རེད། དགོངས་པ་ཞུ་རེད་བ། ད་དགོངས་པ་ཞུ་བ་ལ་དགོངས་པ་ཞུ་རེད་བ་ད། ད་ཁོ་དེ་ག་བྱེད་ཀྱི་མེད་ལབ་རེད། སྤྱི་མཐུན་ཚོགས་པ་ནང་ལ་རྒྱུན་ལས་ང་བྱེད་ཐུབ་མེད་ཟེར་ལབ་ནས་ག་རེ་ཡ་རེད་ག་རེ་མ་རེད་ཅིག་ལབ་བྱས་རུ་ཁོ་དགོངས་པ་ཞུ་རེད། དགོངས་པ་སྤྲད་མཁན་ཅིག་གིས་སྤྲད་ད། རྗེས་ལ་ཡང་བསྐྱར་ཡ་ད་ཅོ་བཤད་རུ་བ། ཡང་བསྐྱར་ནང་ལོགས་འཛུལ་དགོས་རེད་ད། ནང་ལོགས་འཛུལ་བྱས་རུ་བ། ཁོ་ཡང་ཨ་ནི་དེ་ང་ཚོ་ནིའུ་ཡོག་གི་སྤྱི་མཐུན་ཚོགས་པ་གི་ཚོགས་གཙོ་གི་ཞེ་པོ་ཅིག་ལབ་ད། ང་ཚོ་སེམས་ཤུགས་ཡོད། ང་ཚོ་ལྷག་བསམ་ཡོད། ང་ཚོ་རྡོག་རྩ་གཅིག་སྒྲིལ་གྱི་ཆེད་ལ་ད་སྐྱག་པ་བཙོང་ནས་ཟ་ལབ་དགོས་ད། ཁྱོད་དང་པོ་ཁྱེད་རང་ཚོ་དང་པོ་སླེབས་དུས་ཁོ་ར་ནས་སྤྱི་ཚོགས་ཁྲ་ཆིལ་པོ་ཅིག་བཟོས་ཚར་སོང་ཟེར་ལབ་དགོས་ད། ད་འདི་ཚོ་ཡི་ག་རེ་བྱས་རེད་ཟེར་ན་རུ་བ་སྤྱི་འཐུས་གྲགས་ལྡན་དེ་དགོངས་པ་ཞུ་ཚར་ནས་ཡང་བསྐྱར་ཁོ་ལ་དཀོན་མཆོག་གསུམ་འདི་ག་ས་སྤྱི་ཚོགས་ནང་བླུགས་བཞག་རེད། དེ་ངས་འདི་བྱས་ནས་ངས་ཁྱེད་རང་ལ་ལབ་གི་འདུག་བ། ཁྱེད་རང་ཚོ་ལབ་གི་འདུག་བ། ངས་ཀྱིས་ད་ལྟ་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ལ་དགའ་པོ་བྱས་ཏེ་རྒྱབ་སྐྱོར་བྱས་ཏེ་རྒྱུ་མཚན་དེ་ཁོ་རང་གི་སྒྲིག་འཛུགས་དང་སྒྲིག་གཞི་གི་སྐད་ཆ་དེ་ཤུགས་ཆེན་པོ་ཞེ་པོ་ཅིག་བཤད་ཀྱི་འདུག་འདི་ངས་ཡག་ཡོད་མཐོང་བ་ད་ཨི་ཕེག་ཊིབ། མི་རེ་རེ་ལ་བཤད་འདུག་ཟེར་ན་རུ་བ། ད་དགྲ་ཟ་བསྡད་ཀྱི་འདུག་འདི་ལ་སྒྲིག་འཛུགས་དང་སྒྲིག་གཞི་དེ་ཡག་པོ་སྤུས་དག་པོ་བཟོས་ད་རུ་བ། འདི་ལ་སུས་ཀྱིས་ནོར་འཁྲུལ་བྱས་པ་ཅིག་ན་ལམ་སང་ཨོ་ཁྱེད་རང་གི་སྒྲིག་འཛུགས་དང་སྒྲིག་གཞི་འགལ་ཤག་བཀྲ་ཤིས་བདེ་ལེགས། ཁྱེད་རང་ཡོང་གི་མ་རེད་ཟེར་ལབ་ཡ་ཅིག་ཡོད་རུ་བ། ད་ལྟ་ང་ཚོ་སྤྱི་མཐུན་ཚོགས་པའི་ནང་ལ་རུ་བ། གྲགས་ལྡན་དེ་ད་ལྟ་དགོངས་པ་ཞུ་རེ་ཡང་བསྐྱར་ཡར་སླེབས་རུ་བ། སླེབས་པ་མ་ཚད། སྤྱི་མཐུན་ཚོགས་པ་གི་ཚོགས་པ་དེ་ང་ཚོ་བོད་ནིའུ་ཡོག་དང་ནིའུ་ཇར་སི་མི་མང་གི་རུ་བ། ཁོ་པ་ཕ་མ་གི་ཁོ་དེ་པ་ཕ་མ་གི་ཉོས་བཞག་རྒྱུ་མ་རུ་བ། ད་ཁོ་ཕ་གི་ལས་བྱེད་རུ་བ་ཡང་བསྐྱར་ཁོ་ལ་བསྐོས་ཡོད་ད། ལས་ཡིན་དུས་རུ་བ། ཚོགས་གཙོ་གིས་ག་རེ་བྱས་རེད་ཟེར་ན་རུ་བ་ད་ལྟའི་མི་མང་ལ་དངོས་གནས་ཁོ་ལ་མཐོང་ཆུང་འདི་འདྲ་བརྩིས་རེད། མཐོང་ཆུང་ནང་ནས་མཐོང་ཆུང་ནང་ནས་ངས་ད་ལྟ་བར་དུ་སྤྱི་པའི་ལས་ཀ་སྟོབས་ན་དེ་བྱས་ཡིན་ཏེ་འདི་ནང་བཞིན་མཐོང་ཆུང་འདི་མཐོང་མ་སོང་། ཁོ་ག་རེ་བྱས་ཟེར་ན་ད་ལྟའི་གྲགས་ལྡན་ལ་ཁ་བཏགས་ཡོད། ཁ་བཏགས་ཡོད། ད་ལྟའི་ད། སྒྲིག་འཛུགས་དང་སྒྲིག་གཞི་གཏོར་སྐྱོན་འདི་ལ་ཁོ་དཀོན་མཆོག་གསུམ་ཁོ་ལ་སེམས་ཁྲལ་ཁྱོན་ནས་ཡོད་མ་རེད་ད། ཁ་བཏགས་ཡོད་རོ། ཁ་བཏགས་ཡོད་དང་མ་ཡོད་ད་ལྟའི་པར་རྒྱབ། པར་རྒྱབ་རོ། ཨ་ནི་ཕེ་སི་བུག་ནང་བླུག་དགོས་རེད་ད། ཐབས་ཆག་མེད་ན་ག་རེ་ད། ཁོང་ཚོ་ལ་སྤྱི་ཚོགས་ལ་སླེབས་པ་ཙམ་གྱིས་རོ་སྒྲིག་འཛུགས་གཏོར་ཚར་ད་ཁོང་ཚོ་གིས། དེ་འདྲས་ཀྱི་ཐབས་ཆག་ཡོད་རེད་ད། Nobody cares. ང་ཚོ་ནིའུ་ཡོག་ལ་རོ་སུ་གཅིག་གིས་ཡ་གཅིག་མི་འདུག་བ། ཡ་མེད་བཏང་གི་འདུག་བ། སྒྲིག་འཛུགས་དང་སྒྲིག་གཞི་ད་གཞུང་མང་གྲགས་ལྡན་གྱི་འདི་འདྲ་བྱས་ཡོང་དུས་གཞུང་མང་ཡང་རྒྱུན་ལས་གསར་པ་ལས་སོང་ན་རོ་བ། སྔོན་མ་འདི་འདྲ་བྱས་བྱས་ང་ཡི་ད་ལྟ་འདི་འདྲ་བྱེད་ཀྱི་ལབ་སོང་ན་རོ་ཁྱེད་རང་ལན་ག་རེ་ཡོད་པས། ལན་ག་རེ་ཡོད་པས། འདི་ནང་བཞིན་ང་ཚོ་འདི་ག་ས་གཞུང་ལ་ཡིན་ནའི་འདི་འདྲ་བྱས་པ་ཞིག་ན། དཔེ་བསགས་སོ། དེ་ཡིན་དུས། མི་འགྲོ་བསྡད་ཀྱི་རེད། མི་ཀུན་གྱི་སླེབས་བསྡད་ཀྱི་རེད། མི་སྣང་བ་འགྲོ་གི་རེད། མི་སྣང་བ་འགྲོ་གི་མ་རེད། གཡུག་ཞོག་ཡིན་ནའི་སྒྲིག་འཛུགས་དང་སྒྲིག་གཞི་དེ་ཏག་ཏག་བཟོས་པ་ཞིག་ན་རུ་བ། ཡག་པོ་ཞེ་པོ་ཅིག་ཆགས་ཀྱི་རེད་བ། འདི་བྱས་ཡོད་མ་རེད། འདི་གྲགས་ལྡན་དང་འདི་ཚོ་གི་ནོར་འཁྲུལ་བྱས་ཡིན་དུས་རུ་བ། ཆུ་ཁྱི་ལ་ཡིན་དེ་སྐྱེ་དམན་དེ་རུ་བ། ད་ལྟ་སྤྱི་འཐུས་ཀྱི་ལའིཀ་ཁོ་རང་ཡོད་མ་རེད་ད། སྤྱི་འཐུས་ཀྱི་ལའིཀ་ཁོ་རང་ཡོད་མ་རེད། ལའིཀ་ཁོ་རང་ཡོད་མ་རེད་ད། མོ་གིས་གྲགས་ལྡན་ལ་རྒྱབ་སྐྱོར་བྱེད་དགོས་རེད་ད། ཅོ་ཅོ་གྲགས་ལྡན་དང་ཅོ་ཅོ་གྲགས་ལྡན་ལ་ཅིག་རྒྱབ་སྐྱོར་བྱེད་དགོས་རེད་ད། ཧ་གོ་ད། ཅོ་ཅོ་གྲགས་ལྡན་ལ་འགྲོ་དགོས་རེད་ད། མོ་སྒྲིག་འཛུགས་དང་སྒྲིག་གཞི་ལ་ཁྱོན་ནས་ལྟ་དགོས་མ་རེད་ད། ངས་ཨིན་ཌི་བི་ཇུ་ཨལ་ལ་གལ་ཆེན་པོ་བརྩི་དགོས་མ་རེད་བ། I don't care. ཨིན་ཌི་བི་ཇུ་ཨལ་ག་རེ་བྱེད་ན་བྱེད། མི་རེ་རེ་རེད། མི་རེ་རེ་གི་བསམ་བློ་རེ་རེ་ཡོད་རེད། ཁོ་ཁ་ཤས་དམར་མོ་དགའ་གི་རེད། ཁ་ཤས་སེར་པོ་དགའ་གི་རེད། ཁ་ཤས་ལྗང་གུ་དགའ་གི་རེད། ཁ་ཤས་དཀར་པོ་དགའ་གི་རེད། It's okay. དམངས་གཙོ་རེད། ཚང་མ་དགའ་དགོས་རེད། སེ་བེན་ཀ་ལར་དེ་དགོས་འདུག་བ་ང་ཚོ། ཡིན་ནའི་སྒྲིག་འཛུགས་དང་གཅིག་ནང་བཞིན་མི་སུ་ཡིན་ནའི་སླེབས་སོང་ན་སྒྲིག་འཛུགས་གཅིག་ནང་བཞིན་བཟོ་དགོས་རེད་བ། གྲགས་ལྡན་དེ་དགོངས་པ་ཞུ། ཡང་ཚུར་ཡོང་། དེ་ག་ས་ཚོགས་གཙོ་གི་ཁ་བཏགས་ཡོད། འདི་ག་ན་ཆོས་བརྒྱུད་ཀྱི་ཁྱབ་བསྒྲགས་བྱས། གྲགས་ལྡན་ཅོ་ཅོ་གྲགས་ལྡན་ཡག་པོ་རེད་ལབ་སོང་ན་རུ་བ། ཨ་ནི་མོ་ད་ལྟ་སྤྱི་འཐུས་ལངས་ཀྱི་ལབ་ཀྱི་ཡོད་རུ་བ། མོ་ལ་འདུག་ཨེ། Sense of responsibility གཅིག་ཡོད་མ་རེད། གཞན་པ་དེ་གཡུག་ཞུ། ཁ་བདེ་པོ་ཞེ་པོ་བཤད་ཀྱི་འདུག་བ། དཀོན་མཆོག་གསུམ། ང་ཚོ་འདྲ་པོ་ལྟ་སོང་ན་རུ་བ། ཅིག་ག་ས། འདི་མེད་རྒྱུ་རྐྱང་རྐྱང་མཐོང་གི་འདུག་ཉམས་མྱོང་མེད་རྒྱུ་རྐྱང་རྐྱང་མཐོང་གི་འདུག་ད་འདི་ཚོ་ལ་ཁ་ཤས་ཀྱིས་ད་གྲགས་ལྡན་རྒྱན་འདི་ཚོ་ཚང་མ་ཁོ་ལ་འོས་མོ་ལ་འོས་བླུག་གི་རེད། ཁ་ཅིག་ཟེར་ན་ཅོ་ཅོ་གྲགས་ལྡན་ལབ་ཚར་རོ། བོད་པའི་སྤྱི་ཚོགས་ནང་ལ་ནི་ཕྱོགས་ཞེན་རྐྱང་རྐྱང་རེད་འདུག་བ། སོ་སོ་ལུང་པའི་གི་ཕྱོགས་ཞེན། གཞིས་ཆགས་བྱེད་པའི་གི་ཕྱོགས་ཞེན། ཨ་ནི་གྲྭ་ཚང་གི་ཕྱོགས་ཞེན། འདི་འདྲས། སློབ་གྲྭ་གཅིག་པའི་གི་ཕྱོགས་ཞེན་འདི་འདྲ་རྐྱང་རྐྱང་རེད་འདུག་བ། དྲང་བདེན་སུ་བྱེད་ཀྱི་འདུག་མ་འོངས་པ་ལ་ཕུགས་ལ་ཀུན་སྤྱོད་ངས་འདི་འདྲ་ཅིག་བྱས་པ་ཞིག་ན་ག་ཚོད་གནོད་ས་རེད་ཟེར་ལབ་ཀྱི་ཡོད་རེད་བ། འདི་ལྟ་གི་མི་འདུག་ང་ཚོ་བོད་པའི་ནང་ལ། ལྟ་གི་མི་འདུག་ཨ། ད་སྤྱི་མཐུན་ཚོགས་པ་དེ་ང་ཚོ་ནིའུ་ཡོག་གི་སྤྱི་མཐུན་ཚོགས་པ་དེ་ག་ས་རྡ་རམ་ས་ལ་ནས་སུ་ཕེབས་པར་བྱས་ནས་སྐད་ཆ་གཅིག་ཡང་སེ་ཡང་སེ་ག་རེ་ལབ་ཀྱི་རེད་ཟེར་ན་རུ་བ། ད་ནིའུ་ཡོག་གི་སྤྱི་མཐུན་ཚོགས་པ་དེ་ད་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ནས་ཆེ་ཤོས་ཅིག་རེད་ལབ་ཀྱི་རེད། ད་ཆེ་ཤོས་ཅིག་རེད་ལབ་དུས་མི་འབོར་མང་ཤོས་རེད་ལབ་དགོས་རེད་བ། མི་འབོར་མང་ཤོས་ཡོད་ས་འདི་ལ་སྒྲིག་འཛུགས་དང་སྒྲིག་གཞི་གཏོར་སོང་ན་འདི་གིས་བོད་མི་རིགས་ཀྱི་རྩ་དོན་ལ་གནོད་དགོས་རེད་བ་དེ། བོད་མི་རིགས་ཀྱི་རྩ་དོན་ལ་གནོད་དགོས་རེད་ད་དེ། ད་ཡོད་མ་རེད་ད། གྲགས་ལྡན་དེ་པ་ཕ་མ་ཁོ་པ་ཕ་མ་གི་ཨ་འདི་དེ་ཚོགས་གཙོ་དང་ཚོགས་གཞོན་དེ་ཚོ་ཁོ་ཚོ་པ་ཕ་མ་གི་སྤྱི་མཐུན་ཚོགས་པ་ཉོས་བཞག་རྒྱུ་ནང་བཞིན། དེ་འདྲ་བྱེད་དགོས་རེད་དེ། པོ་རོབ་ལེམ་ག་རེ་ཡོད་རེད་ད། འདི་ཌིབ་པོ་རོབ་ལེམ་རེད། ད་དེ་སྤྱི་མཐུན་ཚོགས་པ་ལ་ཨེཌ་ཝའི་ཛར་ཡོད་རེད་བ། ཨེཌ་ཝའི་ཛར། ཁ་རྒན་པ་ལ་ཞིག་ཡང་ཨེཌ་ཝའི་ཛར་ཡོད་རེད། ཁོང་ཚོ་གིས་ཡ་བྱེད་ཀྱི་མི་འདུག་བ། དངོས་གནས་བཤད་ན་ཡ་བྱེད་དགོས་རེད་བ། ཨོ་འདི་འདྲ་བྱེད་ཆོག་གི་མ་རེད་ད་ཟེར་ལ་མཐར་ཕུད་དགོས་རེད་བ། ཁྱེད་རང་ཚོ་རྒྱུན་ལས་ཁག་གིས་འདི་འདྲ་བྱས་ན་བྱས་རེད་དེ། ཡིན་ནའི་ཨེཌ་ཝའི་ཛར་འདི་ཚོ་གིས་སྒང་ལ་བསྡད་ཡོད་རེད་བ། མིང་རྫིག་པོ་ཅིག་འཁྱེར་བྱས། ག་རེ་ཅིག་ག་ས་ཨེཌ་ཝའི་ཛར་ལ་བྲིས་ཡོད་རེད་ད། ཨེཌ་ཝའི་ཛར་གྱི་ལས་འགན་ག་རེ་རེད་ཟེར་ན། ཨོ་སྤྱི་མཐུན་ཚོགས་པ་གི་རྒྱུན་ལས་འདི་ཚོ་གི་ནོར་འཁྲུལ་བྱུང་བར་བྱས་ན། ནོར་འཁྲུལ་ཆགས་པར་བྱས་ན་ཁོང་ཚོ་གིས་ཨོ་སྒང་ནས་བཏང་ཡས་ཅིག་རེད་བ། ཁོང་ཚོ་གིས་ག་ཡི་གོ་བྱེད་ཀྱི་མི་འདུག་བ། ཆབ་སྲིད་སྡུག་ཅག་ཞེ་པོ་ཅིག་རེད་བ། མ་ཕི་ཡ་གེང་ནང་བཞིན་འགྲོ་བསྡད་ཡོད་རེད་ད། ནིའུ་ཡོག་ནང་ལ། མ་ཕི་ཡ་གེང་ནང་བཞིན། ཁོ་རང་ཚོ་ཁོ་རང་ཚོ་ཕྱོགས་བྱེད་མཁན་དེ་ཚོ་ཁོ་རང་ཚོ་ཁོ་རང་ཚོ་ཞེ་པོ་ཅིག་བྱེད་ཀྱི་ཡོད་པའི་ཧར་རྒྱང་བྱེད་མི་དེ་མི་མང་ལ་མགོ་སྐོར་གཡོག་བསྡད་དགོས་རེད། སྒྲིག་འཛུགས་གཏོར་ཚར་རེད་ད། སྒྲིག་འཛུགས་ཁོ་ར་གཏོར་ཚར་རེད་ད། ཧ་གོ་དེ། ད་གཉིས་པ་དེ་ལ་ལབ་དགོས་ད་ངས། ནིའུ་ཡོག་གི་ཁང་པ་བརྒྱབ་ནས་གསུམ་པ་ཅིག་ཡོད་རེད་བ། ཁང་པ་ཉོ་ཡ་འདི་ད་ལོགས་ཀ་རེད་བ་ད། ཁང་པ་ཉོ་ཡ་འདི་ད་མི་ལི་ཡོན་ཁ་ཤས་ཤིག་ཉོས་ཡོད་རེད་བ། རྒྱུ་ལས་ཁང་པ་ཉོས་ནས་གསུམ་པ་ད་ལྟ་བར་དུ་རེད་བ། ཌོ་ལར་འབུམ་80་དང་90་འགྲོ་སོང་འགྲོ་ཡོད་རེད་ད། ཌོ་ལར་འབུམ་80་དང་90་བར་ལ་འགྲོ་སོང་འགྲོ་ཡོད་རེད་ད། ད་རྒྱུ་ལས་རེ་རེ་སླེབས་ཡོང་དུས། ཁང་པ་ཉོས་ནས་གསུམ་པར་ད་ཁང་པ་ཉོ་ཡས་ཀྱི་དངུལ་དེ་ད་ཕར་ཡོད་ཞུ་རུ་བ། ད་རྒྱུ་ལས་སླེབས་ནས་ད་འགྲོ་སོང་བཏང་དགོས་རུ་བ། ཌོ་ལར་འབུམ་80་ནས་90་བར་དུ་འགྲོ་སོང་འགྲོ་ཡོད་རེད་ད། ད་ཁ་ས་ཁེ་ན་ཌ་གི་ཊོ་རོན་ཊོ་གི་རྩིས་ཁྲ་ཅིག་བརྒྱབ་སོང་ཨ། ཨ་ཅག་ལགས་དེ་ཁ་ས་ཨ་ཅག་ལགས་དེ་མིང་ད་ཨ་ནི་ཁོ་རང་ཚོ་གི་རྒྱུ་ལས་གསར་པ་དེ་ཚོ་གི་ཉི་མ་100་འཁོད་ནས་ཨ་ནི་ཁོ་རང་ཚོ་གི་འགྲེལ་བཤད་བརྒྱབ་སོང་ཨ། རྒྱུ་ལས་རྙིང་པ་གི་ལས་ཀ་ག་རེ་བྱེད་དོ། ཁོང་ཚོ་གི་དངུལ་རག་རྒྱུ་དེ་འགྲོ་སོང་ག་བ་ག་བ་བཏང་དོ། ག་རེ་ག་རེ་བྱེད་དོ་ཟེར་ལ་དུས་མོ་གི་འགྲེལ་བཤད་ཡག་པོ་ཞེ་པོ་ཅིག་བརྒྱབ་སོང་བ། འདི་ཊ་རན་སི་པེ་རེན་ཊི་རེད་བ། འདི་ཕྱི་གསལ་ནང་གསལ་རེད་བ། འདི་མི་རིགས་ལ་ཕན་ཐོགས་དགོས་རེད་བ། མ་འོངས་པ་ལ་ཕན་ཐོགས་དགོས་རེད་བ། མི་རེ་ལ་སྐྱོན་བརྗོད་བྱེད་དགོས་མ་རེད། མོ་གི་འགྲེལ་བཤད་ཡག་པོ་ཞེ་པོ་ཅིག་བརྒྱབ་སོང་བ། ང་ཚོ་ནིའུ་ཡོག་ལ་རེད་བ། ད་ལྟ་བར་དུ་ཁང་པ་ཉོས་ནས་གསུམ་པ་འབུམ་80 90་འགྲོ་སོང་འགྲོ་ཡོད་རེད་དེ། འོ་དེ་གི་རྩིས་ཁྲ་རྩ་ཚང་ཡོད་མ་རེད། ནང་སྲིད་བཏང་བར་བྱས་ན། རྩིས་ཁྲ་ཚོགས་ཆུང་དགོས་རེད་དངོས་གནས་བྱས་ན། ཨོ་ཌིཊ་བྱེད་མཁན། མའི་ཀྲོ་ཨོ་ཌིཊ་བྱེད་མཁན་དགོས་རེད་བ། ག་ཅི་ཟེར་ན་ནིའུ་ཡོག་འདི་ད་ག་བ་ག་མ་རེད་བ། དཔེ་ཆེན་པོ་རེད་བ། འབུམ་80་དང་90་བར་ལ་འགྲོ་སོང་འགྲོ་ཡོད་རེད་བ། ད་ལྟ་བར་དུ་རྩིས་ཁྲ་གཙང་མ་གཙང་རྐྱང་དེ་ཊོ་རོན་ཊོ་ནང་བཞིན་རེ་རེ་བྱས་ནས་སྟོན་ཤོག་ལབ་སོང་ན་ང་ཚོ་ནིའུ་ཡོག་ལ་ཡོད་མ་རེད། ནིའུ་ཡོག་ལ་ཡོད་མ་རེད་ད། ད་རྒྱུ་ལས་རེ་རེ་སླེབས་བྱས་རེད་བ། ག་རེ་བྱེད་དགོས་ཟེར་ན་ཁོ་ཚོ་ལས་བསྡོམས་རེ་རེ་ཀློག་ཡོང་དགོས་རེད་ད། ད་ཁོ་རང་ཚོ་གི་ལོ་གཉིས་བྱེད་རྒྱུ་འདི་ལ་ད་ཁོ་རང་ཚོ་གི་ཧུར་ཐག་པ་ཐག་བྱས་བྱས་སྟོན་དགོས་རེད་བ། ད་ང་ཚོས་ནོར་འཁྲུལ་བྱས་མེད་ཟེར། ང་ཚོས་འདི་བྱས་ཡིན་ཟེར་རྩིས་ཁྲ་ཀློག་དགོས་རེད་བ། འོ་དེ་རྩིས་ཁྲ་གཅིག་པོ་འགྲིག་གི་མ་རེད་བ། ད་རྦད་དེ་ནང་རྩིས་ཅིག་རྒྱག་དགོས་རེད་བ། རྦད་དེ་ཁྱོན་བསྡོམས་ཅིག་ད་པེ་ཤག་ག་ཚོད་སླེབས་དང་ག་ཚོད་འགྲོ་སོང་འགྲོ་འདུག་ཟེར་ལ་ཅིག་མི་གཞན་པ་སླེབས་བྱས་རྩིས་ཁྲ་ཀློག་དགོས་རེད་བ། རྩིས་ཁྲ་རྩིས་ལེན་དེ་རྦད་དེ་ག་ས་ཞིབ་འཇུག་ཡག་པོ་ཞེ་པོ་ཅིག་བྱེད་དགོས་རེད་བ། འདི་བྱེད་མཁན་སུ་གཅིག་ཡོད་མ་རེད་ད། ཡོད་མ་རེད་འདི། དེ་མེད་དུས་རེད་བ། ལབ་མཁན་སུ་གཅིག་ཡོད་མ་རེད། ཨ་ནི་མི་མང་དེ་ཚོ་ག་ལབ་ཟེར་ན། འདི་ལབ་ན་ཆོ་ཡོད་མ་རེད། ད་རྒྱབ་འདེགས་ཞུ་དགོས་རེད། ཆོ་ཡོད་མ་རེད། པེ་ཤག་ཟ་སོང་ཟེར་ལབ་དགོས་མ་རེད་བ། པེ་ཤག་ཟ་སོང་ཟེར་ལབ་དགོས་མ་རེད། དེ་ནས་རྩིས་ཁྲ་དེ་དུ་དགོས་རེད་བ། རྩིས་ཁྲ་རེ་རེ་བྱས་ནས་དཀོན་མཆོག་སོ་སོ་ནང་གི་དངུལ་ཡིན་ནའི་དཀོན་མཆོག་བདག་པོ་ག་འདི་རྒྱག་དགོས། སྤྱི་པའི་གི་དངུལ་འདི་ད་དཀོན་མཆོག་གསུམ་ད་ག་བ་ག་མ་རེད་ད། འབུམ་80་ནས་90་བར་དུ་འགྲོ་སོང་བཏང་ཡོད་རེད་ད། We spend more than 80 to 90 དངུལ་དུ་འབུམ། འོ་དེ་གི་རྩིས་ཁྲ་རབ་དང་རིམ་པ་ད་ལྟ་ཤེལ་སྒོ་ནང་ལ་ལྟ་རྒྱུ་ནང་བཞིན་ཅིག་དགོས་རེད་བ་ད། ཤེལ་སྒོ་ནང་ལ་ལྟ་རྒྱུ་ནང་བཞིན། སུ་སླེབས་པར་བྱས་ནས་རེད་བ། རྩིས་ཁྲ་ཁྲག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 ་པ་དེ་ཉ་མ་ཉ་མ་འདི་འདྲ་བྱས་འདི་འདྲ་ རབ་དང་རིམ་པ་ཞིག་དགོས་རེད་བ། དེ་ཡོད་མ་རེད། ཡོད་མ་རེད། ཨ་ནི་ཨེཌ་ཝའི་ཛར་འདི་ཚོ་གིས་ཁ་ཡག་པོ་ཤེས་ཀྱི་ཡོད་མ་རེད། ད་འདི་ལ་རྒྱབ་ལ་ཡོད་རེད་བ། རྒྱུ་ལས་བཏང་མཁན་ཅིག་ཡོད་རེད་བ། ད་མིང་རྫིག་པོ་བཞག་བྱས་ང་ཚོ་ནིའུ་ཡོག་དང་ནིའུ་ཇར་སི་གི་ནིའུ་ཇར་སི་གི་ཁ་ས་ལྟ་རྟོག་བྱེད་མཁན་ཡིན་ཟེར་ལ་མིང་རྫིག་པོ་འཁྱེར་བྱས་མདུན་ལ་ག་དུས་ནས་ཁོ་ཚོ་ལས་རྟགས་ཆེན་པོ་ཅིག་གྱོན་བྱས་འབྲས་སིལ་ཟ། ཁ་ལག་ཕི་རི་ལ་ཟ་བྱེད་མཁན་འདི་ཚོ་ཡོད་རེད་བ། ཁོ་ཚོ་གིས་ལྟ་གི་ཡོད་མ་རེད། Nobody cares. ད་བཤད་ག་འགྲོ་ཡོང་དུས། ད་དེ་དཀྲོག་གཏམ་རྒྱག་མཁན་རེད། ཡས་རེད་མས་རེད་ལས་བྱེད་དཀོན་མཆོག་གསུམ་རྒྱ་མི་གི་བྱེད་སྟངས་དེ་བྱེད་ཀྱི་འདུག་རྒྱ་མི་གི་བྱེད་སྟངས་ཅིག་ཡོད་ར། དྲང་པོ་བཤད་མཁན་དེ་ལ་མི་མང་སྐོང་བྱས་ད་དངོས་གནས་ད་རེད་ར་རེད་རེད་དངོས་གནས་ཅིག་ཡོད་ར། ད་ཞིབ་ཚགས་པོ་ཐོག་ནས་ལབ་ད། ངས་དེ་པེ་ཤ་ཟ་རེད་ཟེར་ལབ་དགོས་མ་རེད་བ། ཡིན་ནའི། སྤྱི་པའི་གི་ཡིན་པ་ཞུ་གི་ལ་དངོས་གནས་ཁོ་རྩིས་ཁྲ་དེ་གཙང་མ་གཙང་རྐྱང་དགོས་རེད་བ། ནང་སྲིད་བཏང་དགོས་ཡ་ཆེ་དགོས་རེད་བ། དེ་ཡོད་མ་རེད་ད། དེ་མེད་དུས། ཨ་ནི་ང་ཚོ་ལྷག་བསམ་གྱི་སྐད་རྒྱབ་བསྡད་དེ་རྒྱུ་མཚན་དེ་རེད་ད། རྒྱབ་གི་འདུག་སྐད། མི་མང་ལ་ཕན་ཐོགས་ཡ་རེད་དེ་ཚོ། ལས་རྟགས་རྫིག་པོ་གོན། But the lifetime ཁོ་རང་ཁ་ལག་ཕི་རི་ལ་ཟ་བསྡད་དེ་འདི་ཚོ་གི་ལས་ཀ་ག་ཡེ་བྱེད་ཀྱི་མི་འདུག་ལའིཕ་ཊའིམ་ཁོ་རང་ད་ང་ཚོ་མི་མང་གི་པེ་ཤ་དཀའ་ལས་རྒྱབ་སྐྱོར་དེ་རུ་བ་མདུན་ལ་བསྡད་བྱས་རུ་བ་ཊེ་བལ་དཀར་པོ་ནང་ལ་བསྡད་བྱས་རུ་བ་ཇ་པེ་ཤ་བཏུང་ཁ་ལག་ང་ཚོ་མི་མང་གི་དཀའ་ལས་རྒྱབ་སྐྱོར་དེ་མི་མང་ཚང་མ་པེ་ཤ་སྤྲད་དགོས་རེད། སྒོར་མོ་20་སྤྲད་དགོས་རེད། འདི་ཚོ་ཕི་རི་ལ་ཟ་བསྡད་དགོས་རེད། ད་ལས་ཀ་ག་ཡེ་བྱེད་དགོས་མ་རེད་ད། མི་མང་དེ་ཚོ་དཀོན་མཆོག་ཨུ་ཚུགས་བརྒྱབ་ནས་དཀོན་མཆོག་གསུམ་ཚ་བ་སྐྱེ་ལ་མི་དེ་རྐུབ་བཀྱག་རག་གི་ཡོད་མ་རེད། ད་ལྟའི་དཀོན་མཆོག་གསུམ་རུམ་འདི་ག་ས་སྤྱི་ཁང་ལས་བྱེད་པས་སྒོར་མོ་20་ཡིན་ནས་སྒོར་མོ་10་སྤྲད་དགོས་རེད། ས་ཆ་རག་གི་ཡོད་མ་རེད། འདི་ཚོ་མདུན་ལ་བསྡད་མཁན་འདི་ཚོ་རྫིག་པོ་བྱས་ནས་ཊེ་བལ་དཀར་པོ་ནང་ལ་ཊེ་བལ་ནང་ལ་རས་དཀར་པོ་ཅིག་བཞག་འདི་ཁ་ཟས་བཞག་དཀོན་མཆོག་ཁོང་རང་ཚོ་ལ་དམིགས་བསལ་གྱི་ཅིག་ག་ས་འདི་སྔོན་མ་གི་ཀླད་པ་སྔོན་མ་གི་ཀླད་པ་ས་ཀླད་པ་རྙིང་པ་དེ་གཅིག་པ་གཅིག་རྐྱང་རེད་འདུག Same shit. ཀླད་པ་རྙིང་པ་རང་འཇགས་རེད་འདུག་ད་སྐུ་དྲག་དེ་ཚོ་གི་འདི་འདྲ་རང་སྐྱེ་རུ་བ་ད། ང་ཚོ་དམངས་གཙོ་སྤྱི་ཚོགས་ནང་ལ་རང་འཇགས་རེད་འདུག་དེ་ཡིན་དུས་རུ་བ་མི་མང་དེ་ཚོ་ལྐུགས་པ་རེད་འདུག་ད་དཔེ་ད་བོང་གུ་ནང་བཞིན་སྔོན་མ་ནས་བོང་གུ་ནང་བཞིན་མི་ཐོག་ནས་མི་ཐོག་དེ་འདྲ་སླེབས་བསྡད་རུ་བ། ད་དེ་འདྲ་མ་རེད། བོང་གུ་མ་བྱེད་ཟེར་ད་འདྲ་བོ་བྱེད་ད་ཟེར་ལབ་ཡིན་དུས་རུ་བ་མ་རེད། ང་བོང་གུ་རང་ཡིན་ཟེར་ལབ་བསྡད་བསྡད་དགོས་རེད། སྤོ་སྤོ་བོང་གུ། རྨོ་མོ་བོང་གུ། ཨ་མ་བོང་གུ། སྤུ་གུ་བོང་གུ། བོང་གུ་བོང་གུ་ནང་བྱས་ནས་བསྡད་ད། སྤྱི་ཚོགས་ལ་ཡར་རྒྱས་བཏང་ཡས་ཁྱོན་ནས་མ་རེད། ལྷག་བསམ་གྱིས་རྒྱལ་བ་རིན་པོ་ཆེ་གསུང་གི་འདུག་ཁྱེད་རང་བོང་གུ་མ་རེད་ད། ཁྱེད་རང་རྟ་རེད་ད་ཟེར། ད་ངས་ལྷག་བསམ་གྱིས་དངོས་གནས་ཁོ་ར་ཁྱེད་རང་བོང་གུ་ག་ཅིག་བསྡད་ཀྱིན་པས། ཁྱོད་སྤོ་སྤོ་མ་བོང་གུ་རེད་ཤག་ཁྱོད་པ་ཕ་མ་བོང་གུ་རེད་ཤག་ཁྱེད་རང་བོང་གུ་ཆགས་དགོས་ཡ་མི་འདུག་ཨ་ཟེར་ལབ་ཅིག་ངས་སྐད་ཆ་ཨམ་ཅོག་ནང་ལ་བླུག་ཡ་ཐབས་ཤེས་བཏང་དགོས་རེད་དེ། ཡོད་མ་རེད། མ་རེད། ང་བོང་གུ་རང་ཡིན་ཟེར་ལབ་བསྡད་དགོས་རེད་ད། ང་བོང་གུ་རང་ཡིན་ཟེར། ངས་ག་ཅི་ཟེར་ན་ངའི་པཱ་ལགས་ཨ་མ་ལགས་བོང་གུ་རེད་འདུག་ཨ་ནི། པཱ་ལགས་ཨ་མ་ལགས་བོང་གུ་ཡོད་དུས་ང་རྟ་གང་འདྲ་ཆགས་ཀྱི་རེད་ཟེར་བསྡད་བསྡད་དགོས་རེད་ད། ངའི་སྤོ་སྤོ་རྨོ་མོ་བོང་གུ་རེད་ཤག་ང་བོང་གུ་རང་བྱས་ནས་བསྡད་ཀྱི་ཟེར་ལབ་དགོས་རེད་ད། འདི་བྱས་ནས་བོང་ལས་ལབ་དགོས་རེད་ད། མགོ་ཚོས་ཀྱི་མི་འདུག་ཨ། མགོ་ཚོས་ཀྱི་མི་འདུག་ཨ། ཡག་ག་དང་སྡུག་ག་སྐད་ཆ་བཤད་ཡོང་དུས་སྤྱི་ཚོགས་ཀྱི་དཀོན་མཆོག་གསུམ་པ་འབུམ་80 90 ང་ཚོ་འདི་འབུམ་1་བཟོ་ཡ་ལ་ག་འདྲ་དཀའ་ལས་ཀྱི་དང་། འབུམ་1་བཟོ་ཡ་ལ་དཀོན་མཆོག་དཀའ་ལས་ག་འདྲ་རྒྱག་དགོས་དང་ང་ཚོ་དེ། དེ་དཀོན་མཆོག་ཁང་པ་ཉོས་ནས་ཞེ་དྲག་འགྲོ་གི་ཡོད་མ་རེད། འདི་པར་ལོ་ག་ཚོད། ལོ་8 9 ནང་ལ་འབུམ་80 90 འགྲོ་སོང་འགྲོ་བ་རེད། འདི་གི་རྩིས་ཁྲ་གཙང་མ་གཙང་རྐྱང་དགོས་རེད་ཟེར་ན་ཡོད་མ་རེད་ད། ད་འདི་གི་རྒྱུན་ལས་རྙིང་པ་འདི་ཚོ་གི་རུ་བ་འབོད་སྐུལ་ཞུ་རེད་ད། རྒྱུན་ལས་རྙིང་པ་ནང་ལས་འདི་ངེད་ཀྱི་རྒྱུན་ལས་འདི་ཚོ་གི་རུ་བ་འདི་ནང་ལ་འདི་ག་ས་ཁ་ཤས་ཀྱི་རུ་བ་སེམས་ཤུགས་ཡོད་མཁན་འདི་ཚོ་གི་འདི་ག་ས་འདི་ནང་སྲིད་ཅིག་བཏང་དགོས་འདུག་འགན་འཛིན་ལྷན་ཚོགས་ནང་ལ་འདི་ག་ས་ཚོགས་གཙོ་རྙིང་པ་འདི་ཚོ་ལ་འབོད་སྐུལ་ཞུ་འདུག་བ། འདི་བཏང་དགོས་འདུག་ད་འདི་དཔེ་གལ་ཆེན་པོ་རེད་ཤག་འདི་མ་འོངས་པ་ལ་ཕན་ཐོགས་ཀྱི་རེད། པེ་ཤ་ཟ་སོང་ལབ་དགོས་མ་རེད་བ། ཡིན་ནའི་རྩིས་ཁྲ་འདི་གཙང་མ་གཙང་རྐྱང་ཅིག་དགོས་རེད་ཟེར་ལབ་དེ། འདི་ངེད་ལ་འདི་ངེད་ཀྱི་རྒྱུན་ལས་འདི་ཚོ་ཁ་ཤས་ཀྱི་རུ་བ་ཨེ་པ་ལའི་འདི་བྱེད་འབོད་སྐུལ་ཞུ་འདུག་བ། འདི་ག་ས་རྩིས་པ་འདི་གས་བསམ་གཏན་ལགས་འདི་ཚོ་གིས་འབོད་སྐུལ་ཞུ་འདུག་བ། ཚོགས་གཙོ་རྙིང་པ་འདི་ཚོ་ཚང་མས་ཀྱི་འདི་ག་ས་ངོས་ལེན་བྱས་མི་འདུག་བ། ངོས་ལེན་བྱས་ན་ཚོགས་གཙོ་རྙིང་པ་འདི་ཚོ་གིས་ལབ་དགོས་རེད་བ། ཡིན་ད་ཡིན་དེ་ཡག་པོ་ཞེ་པོ་ཅིག་འདུག་ཟེར་ལབ་དགོས་རེད་བ། ངས་ནི་པེ་ཤ་ཟ་མེད། ང་ནི་ལས་ཀ་གཙང་མ་གཙང་རྐྱང་བྱེད་ཡིན། ང་པེ་ཤ་ཟ་མེད། ང་ཁྱེད་རང་ཚོ་ནང་སྲིད་ག་རེ་བཏང་ནས་ང་རྒྱབ་སྐྱོར་ཡོད་ཟེར་ལབ་དགོས་ཡ་ཆགས་དགོས་རེད་བ། ཁོང་ཚོ་གིས་བཀག་བཞག་ད། ད་དེ་རྒྱབ་སྐྱོར་བྱེད་ཡོད་མ་རེད་ད། ད་རྒྱབ་སྐྱོར་མ་བྱེད་མཁན་གཅིག་རེད་བ། ཀུན་དགའ་འཕྲིན་ལས་རེད་ད། ད་ལྟ་སྤྱི་འཐུས་ལངས་ཀྱི་འདུག་བ། སྤྱི་འཐུས་ལངས་ཀྱི་འདུག་བ། ད་དེ་རྩིས་ཁྲ་གཙང་མ་གཙང་རྐྱང་བཟོ་གི་ཟེར་ལབ་ཡིན་དུས་རེད་བ། དེ་ག་ས་ནིའུ་ཡོག་གི་རྩིས་ཁྲ་གཙང་མ་གཙང་རྐྱང་བཟོ་གི་ཟེར་ལབ་ཡིན་དུས་རེད་བ། ཁོ་རང་གིས་རྒྱབ་སྐྱོར་མ་བྱེད་མཁན་གཅིག་ཁོ་རང་རེད། ད་ད་ལྟ་ཁོ་སྤྱི་འཐུས་ལངས་པའི་སྐབས་ལ་ང་རྡོག་རྩ་གཅིག་སྒྲིལ་བྱེད་ཀྱི་ང་གཡས་རེད་སྨད་རེད་བྱེད་ཀྱི་ཟེར་ལབ་དུས་ཁྱེད་རང་ཚོ་ག་འདྲས་ཡིད་ཆེས་བྱེད་ཀྱི་ཡིན་པས། How can you trust this guy? The same person. འདི་གིས་ང་ཚོ་དེ་ག་ས་རྩིས་ཁྲ་དེ་ད་ག་ར་ཞིབ་ཚགས་པོ་བཏང་གི་ཟེར་ལབ་ཡོད་དུས། བཏང་དགོས་མ་རེད་ཟེར་ལབ་མཁན་གྲངས་རེད་གཅིག་བཏང་དགོས་མ་རེད་ཟེར་ལབ་མཁན་གྲངས་རེད། ད་ཡ་སྤྱི་འཐུས་ནང་ལངས་བྱས་རེད་བ། ང་ཚོ་རྡོག་རྩ་གཅིག་སྒྲིལ་བྱེད་ཀྱིས། ང་འདི་བྱེད་ཀྱིས། གསུམ་བྱེད་ཀྱིས་ལབ་སོང་ན་རེད་བ། How can you trust this kind of, like, you know, like, dirty politician? སོ་སོ་གི་སྤྱི་ཚོགས་འདི་གཙང་མ་གཙང་རྐྱང་བཟོ་གིས་ལབ་ཡོད་དུས་བཟོ་བཅུག་གི་ཡོད་མ་རེད། དགག་པ་རྒྱག་བྱས་རེད་བ། དངོས་གནས་ཁོ་རང་སེམས་ཤུགས་ཡོད་མཁན་དེ་ཚོ་དེ་རྩིས་ཁྲ་བཏང་དགོས་འདུག་ཟེར། ད་ནང་སྲིད་བཏང་དགོས་འདུག་ཟེར་ལབ་མཁན་དེ་ཚོ་ལ་རེད་བ། རྒྱབ་སྐྱོར་མ་བྱས་པ་བྱས་བཏང་དགོས་མ་རེད་ཟེར་ལབ་བྱས་ཐུམ་བཞག་བཞག་ད་ནང་ཁུག་ནང་ཡང་བཞག་ཡོད་ད། ད་ལྟ་རྒྱུན་ལས་གསར་པ་དེ་ཚོ་གིས་ད་ལྟ་དེ་གྲགས་ལྡན་ཡག་དགོས་མཁན་དེ་ཚོ་ཡོད་རེད་བ། ཁོང་ཚོ་ཁོ་རང་ཚོ་རྒྱུན་ལས་ཞིབ་པོ་བྱེད་ཡིན་ལ་ཅིག་ཁོ་རང་ཚོ་གིས་ད་ཡག་བྱེད་མ་བྱེད་ཁོང་ཚོ་ལ་འདི་ག་ས་ཞིབ་འཇུག་བྱེད་མཁན་ནི་ཡོད་མ་རེད། ག་གི་ཡོད་མ་རེད། ཁོ་རང་ཚོ་ཡང་མིང་མ་བཙལ་ཡ་ཆེད་དུ་ཁོ་རང་ཚོ་ཅིག་བྱས་བྱས་རྗེས་ལ་ང་ཚོ་གི་ལས་བསྡོམས་ལོག་བྱས་འདི་བྱེད་ཀྱི་རེད་བ། མེན་ཅིག་ཡོད་རེད། ཇར་ཅིག་ཡོད་རེད་བ། རུཊ་ཅིག་ཡོད་རེད་བ། རྩ་བ་ཅིག་ཡོད་རེད་བ། སྐྱག་པ་ནང་བཞིན་ཆགས་བསྡད་ཡོད་རེད། སྐྱག་པ་ནང་བཞིན་ཆགས། Nobody cares. Nobody cares. དེ་ཡིན་དུས་རེད་བ། ལྷག་བསམ་ལོ་མང་པོ་དཀའ་ལས་རྒྱག་ཡོད་རེད་བ། འགོ་ཚུགས་འདུག་བ། ཁྱེད་རང་ཚོ་ལ། ཁྱེད་རང་ཚོ་བོང་གུ་མ་རེད་ད། ཁྱེད་རང་ཚོ་རྟ་ནང་བཞིན་བྱེད་དགོས་རེད་ཟེར་ལབ་དུས། ང་བོང་གུ་རང་ཡིན། ངའི་པ་ཕ་ཨ་མ་བོང་གུ་རེད། ངའི་སྤོ་བོ་རྨོ་མོ་བོང་གུ་རེད་ཤག་ཟེར་བསྡད་དགོས་རེད་ད། ད་ལྷག་བསམ་འུ་ཐུག་ཚར། ལྷག་བསམ་འུ་ཐུག་ཚར། ད་དེ་དུས་བོང་གུ་རང་བསྡད་ཡ་རེད་ཤག་རྟ་ནང་བཞིན་བྱེད་ཡ་རེད་མི་འདུག་ལབ་བྱས་རེད་བ། ད་ཁོ་རང་ཚོ་ཁས་ལེན་ཡོང་དུས་ད་ཞེ་པོ་བྱེད་ཡ་ཡོད་མ་རེད་བ། ད་བོང་གུ་ནང་བཞིན་བསྡད་ཡ་རེད་ད་ང་ཚོ། ང་བོང་གུ་འགྲམ་ལ་བསྡད་ཀྱི་མེད་ད་ཟེར་ལབ་དགོས། ད་བོང་གུ་མཉམ་དུ་བསྡད་ཀྱི་མེད། ང་སྔོན་མ་བོང་གུ་ཡིན་བསམ་གྱི་ཡོད། ད་ག་ལེ་ག་ལེ་ཨུ་ཚུགས་རྒྱག་བྱས་རྒྱལ་བ་རིན་པོ་ཆེ་ཁོང་གིས་ཁྱོད་བོང་གུ་མ་རེད་ད། ད་ཁྱེད་རང་རྟ་རེད་ད་ཟེར་ལབ་བྱས་བསམ་བློ་བཏང་བཏང་ད་རྟ་ནང་བཞིན་ཆགས་ཡོད་ད། རྟ་ནང་བཞིན་ཆགས་ཡོད། ད་རྟ་འཕེར་འགྲོ་གི་རེད་ད། རླུང་རྟ། རླུང་རྟ་འཕེར་འགྲོ་གི་རེད་མ་གཞི་མི་འདྲས། བོང་གུ་ནང་བཞིན་རྡོག་ཁྲེས་འཁྱེར་ནས་བསྡད་ཀྱི་མ་རེད། རེད་བ། རྡོ་ཀོས་ཀྱི་རྗེས་ལུས་ཐེབས་ཚར་ད་ང་ཚོ་ད་ད། ནོ་བོ་ཌི་ཀེར། མ་ཕི་ཡ་ནང་བཞིན་རེད་ད། ནོ་བོ་ཌི་ཀེར། དོན་གཅོད་ཀྱིས་ག་ཡེ་གུ་ལབ་དགོས་པ་མ་རེད། དེ་ཨེཌ་ཝའི་ཛར་དེ་ཚོ་གིས་ག་ཡེ་གུ་ལབ་དགོས་པ་མ་རེད། Nobody is supporting མི་འདྲས། འོ་ཅོ་ནང་སྲིད་བཏང་དགོས་རེད། ཅིག་ག་ས་ཞིབ་ཚགས་པོ་བཏང་དགོས་འདུག་ཟེར་ལབ་བཞིན་སཔོར་ཊི་བྱེད་མཁན་ཁོ་རང་ཡོད་མ་རེད་ད། ཨ་ནི་སེམ་ཤིཊ་རེད། མི་འདི་ཚོ་ད་ག་རང་སྤྱི་འཐུས་ནང་ལངས་བྱས། ད་ཆུ་སྐྱིད་ལབ་མཁན་འདི་ད་དཀོན་མཆོག་གསུམ་སྤྱི་འཐུས་ཀྱི་ལའིཀ་ཁོ་རང་ཡོད་མ་རེད་ད། རྒྱ་འདྲེ་རྒྱལ་ཁ་བཏང་ན་མ་ཤེས། མོ་རྒྱ་འདྲེ་ཚ་པོ་འདུག་བ། རྒྱ་འདྲེ་རྒྱལ་ཁ་བཏང་ན་བཏང་རེད་མ་ཤེས། མོ་ད་མི་གི་སྐད་ཆ་འདི་ཉན་ཨ་ནི་དེ་ཡུ་ཊུབ་ནང་ལ་བཤད་བསྡད་དགོས་རེད་ད། བཤད་བསྡད་དགོས་རེད་ཡུ་ཊུབ་ནང་ལ། ཁྱེད་རང་ཚོ་སྒོ་ནམ་རྒྱུན་སྤྱི་ཚོགས་ནང་ལ་ཞབས་ཕྱི་ཞུ་དགོས་པ་མ་རེད་བ། ད་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་པོ་རོབ་ལེམ་ཆེ་ཤོས་དེ་ག་རེ་ལབ་ག་ད་ལྷག་བསམ་ལ་འདི་འདྲ་ལབ་རྒྱུ་ཡོད་མ་རེད། འདི་འདྲ་ལབ་སོང་ན་ལས་ཀ་བྱེད་མཁན་དེ་ཚོ་ཁོང་ཚོ་སེམས་ཤུགས་ཆག་སོང་ན་ཨ་ནི་ཁོ་རང་ཚོ་ཡང་མེད་པ་ཆགས་ཀྱི་རེད་ཟེར་ལབ་བྱས། This is the biggest problem. ང་ཚོ་རྡོ་ཀོས་ཀྱི་ཐབས་སྐྱོ་པོ་ཆགས་བསྡད་ཡོད་ད། ག་ཅི་ཟེར་ན་རྒྱུན་ལས་བྱེད་མཁན་རག་གི་ཡོད་མ་རེད་བ། ཨ་ནི་ཁ་ཤས་སི་བེ་ད་ཊེམ་པོ་ར་རི་བྱེད་ག་ཡོང་དུས་རེད་བ། ཁོ་ཚོ་གི་ནོར་འཁྲུལ་བྱེད་ནས་ག་རེ་ནས་བྱེད་བཅུག་ཤོག་ཡིན་ནའི་ཨེཊ་ལིསཊ་རྒྱུན་ལས་དེ་འདུག་བ་ཟེར་ལབ་བྱས་འདི་འདྲ་བཞག་གི་ཡོད་རེད་ད། མི་མང་མང་ཆེ་མི་མང་མང་ཆེ་གི་རེད་བ། ཁོ་ཚོ་གི་ཨེགས་ཀིའུ་སི་འདི་རེད། ག་ཅི་ཟེར་ན་རྒྱུན་ལས་བྱེད་མཁན་རག་གི་ཡོད་མ་རེད་ད། ངས་ག་ས་ད་ཅི་ལབ་སོང་བ། འདི་ངེད་ལ་སྐད་ཆ་བཏོན་སོང་བ། ང་ཚོ་བོད་པའི་སྤྱི་ཚོགས་འདི་འདྲའི་ཐབས་ཆག་ཆགས་བསྡད་ཡོད་རེད། རྒྱལ་བ་རིན་པོ་ཆེ་གི་མི་ཤན་འདི་འདྲ་རེད། ཡིན་ནའི་ང་ཚོའི་གི་ཐབས་སྐྱོ་པོ་རྡོ་ཀོས་ཆགས་བསྡད་ཡོད་རེད། རྒྱུན་ལས་བྱེད་ག་ཡོང་གི་ཡོད་མ་རེད་ལ། མི་འདི་ཚོ་ཞེད་བྱེད་མི་འདི་ད་རྒྱུན་ལས་བྱེད་རྒྱུན་ལས་བྱེད་ཚར་སོང་ད་འདི་ལ་ཡོད་གི་ཞེ་པོ་ཅིག་ལབ་སོང་ན་འདི་ཁོ་ཀླད་པ་འཐོར་ག་བྱེད་ད་ཡ་བྱེད་ཀྱི་མེད་ལབ་པ་ཞུ་གི་ལ་གཞན་པ་རག་གི་མ་རེད་ལབ་དགོས་ད་འདི་ཞེད་བསྡད་དགོས་ད། ངས་ཀྱི་ག་རེ་ལབ་དགོས་ཟེར་ན་རེད་བ། My way of thinking is རེད་བ། བྱེད་མཁན་མ་རག་ན་མ་རག་སྟོང་པ་བཏང་ཡང་བཞག་ཤོག་ཟེར་ལབ་དགོས་ད། སྟོང་པ་གཏོང་ཡང་བཞག་ཤོག་ཟེར་ལབ་དགོས། གྱོང་རག་སོང་ན་མི་གཅིག་ལ་གྱོང་མ་རེད་བ། ཚང་མ་ལ་གྱོང་རེད་བ། གྱོང་ཅིག་རག་ད་ནི་གཞི་ནས་འགོ་ཚུགས་རེད་བ། ལས་ཀ་བྱེད་མཁན་མེད་ནས་སྟོང་པ་གཏོང་ཡང་བཞག་ཤོག་ཟེར་ལབ་དགོས་རེད་ད། ད་སེམས་ཤུགས་ཡོད་མཁན་རྟག་པར་རེ་བྱས་བསྡད་པ་ཞིག་ན་རེད་བ། ཁྱེད་རང་ཚོ་བོང་གུ་མ་རེད་བ། བུ་མོ་མ་རེད་བ། བཞག་ཤོག་ཟེར་ལབ་དགོས་རེད་ད། སྟོང་པ་སྟོང་རྐྱང་བཞག་ཤོག་ཨ་ནི་སུ་ལ་གྱོང་རག་གི་འདུག་ད་ད། ལྷག་བསམ་ལ་གྱོང་རག་གི་འདུག་སེམས་ཤུགས་ཡོད་མཁན་དེ་ཚོ་ལ་གྱོང་རག་གི་འདུག་ཁྱེད་ཚོ་ལྷོད་ལྷོད་བྱས་ནས་ལྟད་མོ་ལྟ་མཁན་དེ་ཚོ་ལ་གྱོང་རག་གི་འདུག་རག་གི་མི་འདུག་ད་ད། ཨ་ནི་གཞི་ནས་འགོ་ཚུགས་དགོས་རེད་ད། འདི་ག་ས། ཁང་གླ་སྤྲད་ཡ་མ་རག་འདི་འདི་འདི་ཅིག་ཆགས་ད་ནི་སུ་ལ་གྱོང་རག་གི་འདུག་ད་ད། དེ་ཡིན་དུས་ང་ཚོ་རུ་བ་སྤྱི་ཚོགས་འདི་རུ་བ། ལས་ཀ་བྱེད་མཁན་རྐྱང་རྐྱང་ལ་ལས་ཀ་བསྐུར་བ་བྱས་ན་འདི་དྲང་པོ་མི་འདུག་ཟེར་ལབ་དགོས་རེད་ད། ད་ང་ཚོ་གསར་པ་དེ་ཚོ་ཁོང་ཚོ་འཛུལ་ཞུགས་བྱེད་དགོས་འདུག་ད་ཁོང་ཚོ་ཇེ་ནེ་རེ་ཤན་གེབ་བྱེད་དགོས་རེད། མི་རྒན་པ་དེ་ཚོ་མང་ཆེ་གྲོངས་དགོས་རེད། གསར་པ་དེ་ཚོ་སྤྱི་ཚོགས་ནང་ལ་བླུག་དགོས་འདུག་ཟེར་ལབ་ཡ་དེ་སྐད་ཆ་དེ་བཤད་དགོས་རེད། ཡོང་དགོས་འདུག་ད་སེམས་ཤུགས་བྱས་ནས། དེ་ཡོང་ཐུབ་ཀྱི་ཡོད་མ་རེད་ད། སྤྱི་ཚོགས་ཐེབས་ཆག་དེ་འདྲ་ཆགས་བསྡད་ཡོད་ད། ཧང་སང་གི་སྤྱི་ཚོགས་ཐེབས་ཆག་ཆགས་བསྡད་ཡོད་ད། ནིའུ་ཡོག་ད། ནིའུ་ཡོག་ད་སེམས་ཤུགས་ཡོད་མཁན་མང་ཆེ་རུ་རྒྱབ་ཤི་བརྒྱབ་ཚར་ད། དཔེ་ད་ཕ་གི་འགྲོ་བ་ད་རུ་བ། ཁོང་ཁྲོ་ལངས་ཡ་ད། མི་དེ་ཚོ་གི་གདོང་མཐོང་བ་རུ་བ། ཁ་ནས་དཀོན་མཆོག་གསུམ་གཅིག་གི་ཞེ་པོ་ཅིག་རྡོག་རྩ་ཅིག་ཞེ་པོ་བཤད་གི་འདུག་སོ་སོ་ཁོ་རང་ཚོ་ཁོ་རང་ཚོ་གི་དྲག་ཐེངས་ཁོ་ར་ཡར་མར་སླེབས་བྱས་རུ་བ་ག་ས་སྒྲིག་འཛུགས་སྒྲིག་གཞི་གཏོར་ཚར་ད། དེ་སྐད་ཆ་བཤད་གི་ཡོད་མ་རེད་ད། དེ་ཡིན་དུས་ཆུ་སྐྱིད་ལབ་ཡ་ད་ཀུན་དགའ་འཕྲིན་ལས་ལབ་ཡ་དེ་ལ་འོས་བླུག་ཡ་མ་རེད་ཁྱེད་རང་ཚོ། འོས་བླུག་ཡ་ཁོ་ར་མ་རེད་དེ་ཚོ་ལ་ར། These people are not qualified. Qualified མ་རེད། འདི་ཚོ་སྤྱི་འཐུས་ལངས་ནས་མི་འདས། འདི་ཚོ་ཡང་ཕར་འགྲོ་བྱས། ཡང་སྐྱོ་ཕྱོགས་ཞེན་བྱས་བྱས་རུ་བ་སྤྱི་ཚོགས་དཀྲུག་བསྡད་ཀྱི་རེད། ང་ཚོ་དེ་རྒྱབ་འདྲེ་རྒྱག་ཡ་མ་རེད་བ། ང་ཚོ་we are not སྤྱི་འཐུས་ལབ་ཡ་དེ་རུ་བ་རྒྱབ་འདྲེ་རྒྱག་ཡ་ཆེད་དུ་ང་ཚོ་བཞག་གི་ཡོད་མ་རེད། ཆབ་སྲིད་སྡུག་ཅག་བརྩི་ཡ་ཆེད་དུ་བཞག་གི་ཡོད་མ་རེད། མི་དེ་གི་བསམ་བློ་བཏང་སྟངས་ག་འདྲ་དང་རྒྱ་ཆེ་ལོས་ག་ཚོད་དང་ཁོ་རང་གི་ཀུན་སློང་ག་རེ་རེད་དང་བསམ་བློ་བཏང་སྟངས་ག་རེ་ག་རེ་རེད་དང་དེ་དེ་རྒྱ་ཆེན་པོ་ཐོག་ནས་འགོ་ཚུགས་དགོས་རེད། མ་གཞི་ད་ག་ས་མོ་གི་ཅིག་བཤད་གི་འདུག་ལབ་བྱས་རུ་བ་ལམ་སང་མོ་བླུགས་སོང་ན་རུ་བ་བྱབ་ཆུ། དཔེ་ད། འདི་ལ་བྱམས་སྡུག་བྱམས་སྡུག་ཟ་ནས་བསྡད་ལ་དགོས། བྱམས་སྡུག་གཏོང་བསྡད་ནང་ལ། འདི་འདི་ལ་རྒྱབ་སྐྱོར་བྱས་པ་ལ་ད་ཁྱེད་རང་ནང་ལ་ནང་ལ་བསྡད་ཅིག་བྱམས་སྡུག་གཏོང་བསྡད། འདི་ཕན་པ་ཡོད་ད། རྩམ་པ་ཁྱེར་རུ་བ། ཆུ་ར་ཏིས་ལོ་འདི་མེད་ན་གི་ལུ་རོ་འོ་དེ་ཆ་དཔེ་ཆ་ཡིན་ན་རེད། ཆ་སྔ་མོ་བྱམས་སྡུག་གཏོང་བསྡད་ནང་ལ། འདི་ཕན་ཐོགས་ཡོད་ད། འདི་ལས་ཆོ་མེད་ཀྱི་འདི་ལ་མོ་ཡག་པོ་བཤད་གི་འདུག་ཆབ་ཏུ་སོ་སོ་ཆབ་སྲིད་འགོ་ཚུགས་གོ་མ་རེད། སོ་སོ་གི་འགྲོ་སྟངས་འགྲོ་ལུགས་འགོ་ཚུགས་གོ་མ་རེད། མོ་དེ་བཤད་རྒྱུ་དེ་ལ་ཡག་པོ་འདུག་ག་འདྲས་ངོས་འཛིན་བྱེད་ཀྱི་ཡོད། How can you recognize yourself that no? ག་འདྲས་ཨེག་ནོ་ལེཇ་བྱེད་ཀྱི་ཡོད་མོ་ཡག་པོ་ཡིན་པ་དེ། སོ་སོ་འགོ་ཚུགས་གཅིག་བཤད་ག་འགྲོ་ཚུགས་ན་ང་ཆབ་སྲིད་ཤེས་ཀྱི་མེད་ལབ་རེད། ཨ་ནི་ཆབ་སྲིད་ཤེས་མཁན་ཅིག་གིས་ཉམས་མྱོང་ཡོད་མཁན་ཅིག་གིས་ལབ་ག་འགྲོ་ཡོང་དུས་ང་མོ་གོ་ལབ་རེད། ང་མོ། ངས་ལབ་སོང་ད་ཅི། བོད་པའི་མི་ལ་ནོར་འཁྲུལ་བྱེད་ཀྱི་འདུག་ལབ་སོང་ན་རུ་བ། ཁྱོད་ག་རེ་ཡིན་པས། སུ་ཡིན་པས། ག་འདི་ཟ་གི་ཡོད། ཁྱོད་ལ་སུ་ལབ་སོང་། ཁྱོད་ཀྱི་བྱེད་ཐོག་ཙམ་ལབ་ཀྱི་རེད། ཨིན་ཇི་ཅིག་ལ་ཁྱེད་རང་ནོར་འཁྲུལ་བྱས་ཤག་ལབ་ཡིན་དུས། Oh, thank you so much ལབ་ཀྱི་རེད། ཁྱེད་རང་གིས་ང་དཔེ་ད་ལའིཕ་སེབ་བྱས་སོང་། ཐུགས་རྗེ་ཆེ་གནང་། བཀའ་དྲིན་ཆེན་པོ་ཡིན། ཁྱེད་རང་གིས་ངའི་ནོར་འཁྲུལ་མཐོང་བ་དེ་ལ་བཀའ་དྲིན་ཆེན་པོ་ཡིན་ལབ་ཀྱི་རེད། བོད་པའི་གི་ནོར་འཁྲུལ་བཏོན་སོང་ན། ཁྱོད་སུ་ཡིན་པས། ཁྱོད་ཇུས་གཏོགས་ག་རེ་དགོས་དོ། ཁྱོད་རྫོགས་དགོས་དོ། ཁྱོད་ག་རེ་ཡིན་པས་ཁྱོད། ཁྱོད་ག་རེ་ས་རྒྱས་སོ། ཁྱོད་ཡིན་པས། བ་རི་རྒྱལ་བ་ཡོང་དགོས་དོ། That is the difference. That is the real difference between ཡར་རྒྱས་འགྲོ་རྒྱུ་མི་རིགས་དང་མར་རྒྱས་འགྲོ་བསྡད་མཁན་མི་རིགས་ཅིག་ཡོད་རོ། འོ་དེ་ལ་ཌི་ཕ་རེན་སི་ཡོད། That's the only difference. བསམ་བློ་བཏང་སྟངས་ཁོ་རང་ཅིག་གི་བེད་ཁོ་རང་ཀྱོག་ཀྱོག་རེད་འདུག་བ། བསམ་བློ་བཏང་སྟངས་ཁོ་རང་། ཡིན་ནའི་ཚང་མ་སྡུག་ཅག་རེད་ལབ་དགོས་པ་མ་རེད་ད། མི་ཡག་པོ་དེ་ཚོ་ཡོད་ད། ང་ཚོ་བོད་པའི་སྤྱི་ཚོགས་ནང་ལ་མི་ཡག་པོ་ཞེ་པོ་དེ་འདྲ་ཡོད་ད། ཡིན་ནའི་མི་དེ་ཚོ་རོ་སེམས་ཤུགས་ཆག་བསྡད་ཡོད་ད། ད་སྔོན་མ་གི་མི་དེ་ཚོ་ད་དཔེ་ད་སྔོན་མ་གི་སི་ཅུ་ཨེ་ཤན་དང་དེ་ཚོ་ལྟ་ནས་རོ་དཔེ་ད་མུ་མཐུད་ནས་འགྲོ་བསྡད་རོ། དེང་སང་དེ་འདྲས་ད་དེང་སང་རང་དབང་ཡོད་རོ། དེང་སང་སོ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 ་བོད་གཞུང་ལ་རེ་ནས་བསྡད་ཡོད་མ་རེད་བ། སོ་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 འཚོ་བ་སྐྱེལ་བསྡད་ཡོད་རོ། སོ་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 དཀོན་མཆོག་གསུམ་དཀའ་ལས་བརྒྱབ་ནས་བསྡད་ཡོད་རོ། དེ་ཡིན་དུས་རོ་སྤྱི་ཚོགས་ཡག་པོ་མེད་ན་ལམ་སང་མི་བྲོས་འགྲོ་གི་འདུག་བ། སྤྱི་ཚོགས་ནང་དྲང་པོ་དྲང་བཞག་མེད་པ་བཞིན་བྲོས་འགྲོ་གི་འདུག་བ། དེང་སང་སོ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 ་རེད་བ་ཡ། ང་དེ་བོད་གཞུང་ལ་རེ་དགོས་མེད། སྔོན་མ་ཡང་རེ་མེད་རོ། ད་ལྟ་རེ་དགོས་མི་འདུག་ད་སྐད་ཆ་དེ་མ་རིག་པ་བཤད་པར་བྱས་ན་རོ། ང་སྤེན་པ་ཚེ་རིང་ཡང་དགོས་ཡ་མི་འདུག་བཀའ་ཤག་ཡང་དགོས་མི་འདུག་བོད་གཞུང་ཡང་དགོས་མི་འདུག་ག་ཡང་དགོས་མི་འདུག་དེ་འདྲའི་ལམ་ལ་ལ་ཡ་འདུག་བ། སྡུག་པ་བཤད་སོང་ན། བོད་གཞུང་ཁོ་རང་དགོས་ཡ་མི་འདུག་ག་བོད་གཞུང་ག་བྱེད། དགོས་ཡ་ཅིག་ག་མི་འདུག་ག་ཅིག་ང་ནི་ཊེག་སི་དེ་ཨ་རི་གཞུང་ལ་སྤྲད་དུས་ཨ་རི་གི་སི་ཊི་ཛིན་ཡིན། བོད་གཞུང་དགོས་ཡ་མི་འདུག་ལ་ཡ་འདུག་བ། འདི་མ་རེད་བ། མ་རིག་པ་བཤད་སོང་ན་བཤད་ཡ་ཡོད་རེད་བ། ཡིན་ནའི་འདི་མ་རེད་བ། ང་ཚོ་ཆུང་ཆུང་ཁོ་རང་ནས་འཚར་ལོངས་བྱེད་དུས་ག་འདྲས་བྱེད་པས། ཆེན་པོ་ག་འདྲས་ཆགས་སོང་། སློབ་གྲྭ་བོད་གཞུང་སློབ་གྲྭ་འགྲོ་ཡིན་པ། འདི་སློབ་གྲྭ་བཙུགས་མཁན་སུ་རེད། ག་ཅིན་བཙུགས་རེད། དམིགས་ཡུལ་ག་རེ་རེད་པས། ད་ཆེན་པོ་ཆགས་ཡོང་དུས་གཞན་པ་དེ་ཚོས་ད་སྤུ་གུ་སྐྱེ་གི་རེད་བ། སྤུ་གུ་སྐྱེ་ཡོང་དུས་སློབ་གྲྭ་འདི་ནང་བཞིན་སློབ་གྲྭ་འདི་ནང་བླུག་དགོས་རེད་བ། སློབ་གྲྭ་འདི་ཡག་པོ་བཏང་དགོས་རེད་བ། ཡག་པོ་བཟོ་དགོས་རེད་བ། སྤྱི་ཚོགས་ཡར་རྒྱས་བཏང་དགོས་རེད་བ། སོ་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 སྤྱི་ཚོགས་ད་ག་རང་ནས་འཚར་ལོངས་བྱས་ཡོང་དུས་སོ་སོ་གི་ཡག་པོ་འགོ་ཚུགས་དགོས་རེད་བ། ནོར་འཁྲུལ་ག་པར་ཤོར་དང་དཀའ་ངལ་ག་པར་དང་། འདི་སྤྱི་ཚོགས་འདི་སྔོན་མ་དེ་འདྲ་ཡོད། ང་ཚོ་སྐབས་ལ་དཀའ་ངལ་ཞེ་པོ་ཅིག་བྱུང་སོང་། ད་དཀའ་ངལ་མེད་པ་བཟོ་གི་ཡིན་ད་ཟེར་བསམ་བློ་འདི་འདྲ་བཏང་དགོས་ཡ་ཆེ་དགོས་རེད་བ། ད་སོ་སོ་གི་ཁེ་བཟང་བཏོན་རེད་བ། སོ་སོ་སྐྱིད་པོ་བཏང་རྗེས་ལ་གཡུག་བཞག་གི་འདུག་བ། ང་ཚོ་བོད་པ་དཀོན་མཆོག་གསུམ་ལབ་གི་བ་ད་ངས་དེ་རྒྱལ་བ་རིན་པོ་ཆེ་ཆེ་སོ་ང་ཚོ་རྒྱུ་དག་མེད་རྒྱུ་མི་གཅིག་ཆགས་ཀྱི་འདུག་ད། རྒྱུ་དག་མེད་རྒྱུ། བསམ་ཤེས་མེད་རྒྱུ། སོ་སོ་གི་ལེན་རྒྱུ་དེ་ཚང་མ་ལེན་རེད། ཁེ་ཕན་ལེན་རེད་བ། ལགས་སོ། མ་འོངས་པ་སོན་རྩ་དེ་ལ་བསམ་བློ་བཏང་གི་མི་འདུག་བ། ང་ཚོ་སྔོན་མ་དཀའ་ངལ་ག་ཚོད་འཕྲད་ནས་ལེན་པས། དེ་དུས་ག་ལ་སློབ་གྲྭ་ཚུགས་ཡོད་རེད་བ། རྒྱལ་བ་རིན་པོ་ཆེ་སློབ་གྲྭ་ཚུགས་ཡོད་རེད། དགེ་རྒན་ཡག་པོ་ཡོད་རེད། དགེ་རྒན་དེ་ཚོ་ཧུར་ཐག་པ་དང་བསླབ་ཡོད་རེད་བ། ད་འདི་ནང་བཞིན་ཇེ་ནེ་རེ་ཤན་སྤུ་གུ་སྐྱེས་བསྡད་ཀྱི་རེད་བ། ད་ང་ཚོ་ཆེན་པོ་ཆགས་ཚར་རེད་བ། ད་སྤུ་གུ་གཞན་པ་འདི་ཚོ་སྐྱེས་ཡོང་དུས། ཁོང་ཚོ་ལ་ང་ཚོ་ཡག་པོ་ག་དུས་བཟོ་གི་པས། སྔོན་མ་ང་ཚོ་སློབ་གྲྭ་སྐབས་ལ་འདི་མེད་པ། ཁོང་ཚོ་ཊོའི་ལེཊ་ཡག་པོ་ཡོད་མ་རེད། ང་ཚོ་འདི་འདི་ཡོད་མ་རེད། འདི་ཡོད་མ་རེད། སློབ་སྦྱོང་འདི་འདྲ་ཡག་པོ་བྱུང་མ་སོང་། ཞལ་འདོན་ཏིས་མ་ཤོང་ན་རྡུང་བསྡད་ཀྱི་རེད་ད། ལྐུགས་པ་ཞེ་པོ་ཅིག་རེད་འདུག་རྡུང་བསྡད་ཡ་དེ། ཞལ་འདོན་དེ་དཀོན་མཆོག་སུ་པེ་རོལ་ནང་བཞིན་སྐྱོར་དེ། ད་འདི་ཚོ་ནོར་འཁྲུལ་ཞེ་པོ་ཞིག་རེད་ཤག་ཡར་རྒྱས་བཏང་ཡག་གི་ཐབས་ཤེས་བཏང་ཡག་ང་ཚོ་འབད་བརྩོན་བྱེད་དགོས་རེད་བ། ད་ང་ཚོ་ཕྱི་རྒྱལ་ཁག་ལ་སླེབས་ཚར་རེད། ཡོན་ཏན་རག་ཚར་རེད། ག་ལ་ག་ཚོ་གནས་ཚུལ་གོ་ཚུགས་ཚར་རེད། ད་ང་ཚོ་ད་དཀོན་མཆོག་མ་འོངས་པའི་སོན་རྩ་ལ་ཡག་པོ་བཟོ་ཡག་གི་ཐབས་ཤེས་བཏང་དགོས་རེད་བ། སྤྱི་ཚོགས་ལ་རྩིས་ཁྲ་ཡག་པོ་མེད་ན། ད་ནི་རྩིས་ཁྲ་ཡོད་མ་རེད་ནིའུ་ཡོག་ལ། རྩ་ཚང་ང་། མི་མང་ལྐུགས་པ་དེ་ཚོ་ཁོ་རང་ཚོ་གི་རྩིས་ཁྲ་ཀློག་ཡོང་དུས་ད་ག་རང་ལ་ངོས་འཛིན་བྱས་ནས་བསྡད་བསྡད་ཀྱི་རེད། རྩིས་ཁྲ་ཀློག་ཡོང་དུས་བོད་པ་nobody cares ང་ཚོ་ནིའུ་ཡོག་ལ། བོད་པའི་གི་ལུགས་སྲོལ་ཁོ་རང་རྩིས་ཁྲ་ཀློག་ཡོང་དུས་ཉོ་བ་ལ་ལ། ཁ་ལག་ག་དུས་བཏང་གི་རེད་ལབ་ནས་སྒུག་བསྡད་ཀྱི་རེད། ཁ་ལག་ག་དུས་བཏང་གི་རེད་འདི་སྒུག་བསྡད་ཀྱི་རེད། དེ་ཡིན་དུས་ང་ཚོ་གི་སྤྱི་ཚོགས་འདི་རུ་ཐེབས་ཆག་ཞེ་པོ་ཅིག་downgraded། ད་རྒྱལ་བ་རིན་པོ་ཆེ་ཁོང་གིས་འདི་འདྲ་གསུང་གི་ཡོད་མ་རེད། ད་ང་ཚོ་འདི་བོད་གཞུང་ཡར་རྒྱས་ཞེ་པོ་ཅིག་འགྲོ་གི་ཡོད་རེད། ད་བོད་གཞུང་ཅིག་ཡོད་རེད་བ། སྔོན་མ་བརྩིས་པར་སྔོན་མ་ཕ་རོཌ་འདི་འདྲ་མང་པོ་ཞེ་པོ་ཅིག་ཡོད་རེད། སྔོན་མ་ང་ཚོ་སྐབས་ལ་རོ་ཕ་རོཌ་མང་པོ་ཞེ་པོ་ཅིག་ཡོད། ང་དེ་བོད་གཞུང་གཅིག་ཡང་དགའ་གི་མེད་ཀྱི། To be honest with you། བོད་གཞུང་གཅིག་ཡང་དགའ་གི་མེད། ང་བོད་གཞུང་གི་ལས་བྱེད་འདི་ཚོ་རྣམ་རྟོག་ཟ་གི་ཡོད་ང་། ཁ་ཅིག་ཚང་བྱེད་སྟངས་དེ་ཚོ་མཐོང་བ་རེད་བ། སྔོན་མ་ང་ཚོའི་སྐབས་ལ་དཀོན་མཆོག་གསུམ་པ་ད་མ་བིན་བྱེད་རྒྱུ་དེ་ཚོ་མང་པོ་ཞེ་པོ་ཅིག་མཐོང་སོང་། ད་འོ་དེ་ན་ཚ་བརྗོད་བྱས་ད་ལྟ་སྐད་ཆ་བཤད་པ་ཞིག་འགྲིག་གི་མི་འདུག་ཡང་། སྐད་ཆ་དྲང་པོ་ཡིན་ད། ངས་ད་ལྟ་ཁྱེད་རང་ཚོ་ལ་སྐད་ཆ་དཔེ་ད་ཁ་རི་ཁ་ཐུག་བཤད་གི་འདུག་བ། སྔོན་མ་ང་ཚོ་སྐབས་ལ་ང་དཔེ་ད་འདི་ག་ས་བོད་གཞུང་གི་ལས་བྱེད་དེ་ཚོ་མང་པོ་ཞེ་པོ་ཅིག་དགའ་གི་མེད། ང་རྣམ་རྟོག་ཟ་གི་ཡོད། ཁ་ཅིག་ཁོང་ཚོ་གི་ནོར་འཁྲུལ་བྱེད་རྒྱུ། མ་བིན་བྱེད་རྒྱུ། ང་ཚོ་ལ་ཅིག་ག་ས་མེད་པ་དེ་ལ་རེས་ལབ་བྱེད་རྒྱུ་དེ་ད་ལྟ་མཐོང་མྱོང་། གོ་མྱོང་། བྱེད་རྒྱུ་མཐོང་མྱོང་། ཡིན་ནའི་ད་འགྱུར་བ་ཞེ་པོ་ཅིག་འགྲོ་གི་ཡོད་རེད་བ། ཡར་རྒྱས་ཞེ་པོ་ཅིག་འགྲོ་བསྡད་ཡོད་རེད་ད། ཡར་རྒྱས་ཞེ་པོ་ཅིག་འགྲོ་ཡོང་དུས་སྔོན་མ་གི་ན་ཚ་སྐྱེས་བྱས་བོད་གཞུང་འགྲིག་གི་མི་འདུག་ལབ་སོང་ཏག་ཏག་བསྡད་ཀྱི་མི་འདུག་བ། ཏག་ཏག་བསྡད་ཀྱི་མི་འདུག་བ། སྔོན་མ་གི་ན་ཚ་ཡོད། སྔོན་མ་གི་ན་ཚ་མི་ཀུན་སྤྱོད་སེ་ཀེན་རེ་རེ་འགྱུར་གི་ཡོད་རེད། འདི་ག་ས་འགྱུར་བ་ཐེབས་ཀྱི་ཡོད་རེད། སེ་ཀེན་གཅིག་ལ་དཀོན་མཆོག་གསུམ་པ་ད་བག་ཆགས་བཏང་ཡ་ཡོད་རེད། འོ་འདི་ཚོ་རེ་རེ་འགྱུར་བ་འགྲོ་གི་ཡོད་རེད་དེ། ང་ཚོ་ཀླད་པ་དེ་རང་འཇགས་བཞག་གི་འདུག་སྔོན་མ་ང་དཀོན་མཆོག་བོད་གཞུང་གི་འདི་འདྲས་བྱས་སོང་ཟེར་ལབ་བྱས། ག་ཚོད་འདི་ག་ས་ཀོ་ལ་ནག་པོ་དེ་འཁྱེར་བྱས་བསྡད་བསྡད་ཀྱི་འདུག་སེམས་ནང་ལ་བཞག་བྱས། ད་མི་འདི་ཚོ་དྲངས་ཏེ་ཆོས་ཤེས་ཀྱི་ཡོད་མ་རེད། སེམས་ཁམས་ཀྱི་འགྲོ་སྟངས་འགྲོ་ལུགས་མགོ་ཚོས་ཀྱི་ཡོད་མ་རེད། གཟུགས་པོ་བདག་པོ་རྒྱག་སྟངས་མགོ་ཚོས་ཀྱི་ཡོད་མ་རེད། བསམ་བློ་བཏང་སྟངས་མགོ་ཚོས་ཀྱི་ཡོད་མ་རེད། དེང་དུས་ཀྱི་འགྲོ་སྟངས་འགྲོ་ལུགས་མགོ་ཚོས་ཀྱི་ཡོད་མ་རེད། Extremely རྗེས་ལུས་ཐེབས་ཚར་ད། རྗེས་ལུས་ཐེབས་ཚར། དེ་ཡིན་དུས་སྔོན་མ་བྱུང་ཚར། དེ་ནས་ད་ཡར་རྒྱས་འགྲོ་གི་ཡོད་རེད། ཡར་རྒྱས་ཞེ་པོ་ཅིག་འགྲོ་ཡོང་དུས་འདི་ལ་ཨེ་པི་རི་ཤི་ཨེཊ་བྱེད་ཡ་ཅིག་རེད་བ། འདི་ལ་རྗེས་སུ་ཡི་རང་གི་ཡར་རྒྱས་ཞེ་པོ་ཅིག་འགྲོ་གི་འདུག་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཡིན་དང་པོ་ལངས་པའི་སྐབས་ལ་འདི་བཞེངས་ཚར་ནས་ང་ཐ་མ་ཅིག་ག་ས་རྡ་རམ་ས་ལ་གི་འདི་ནང་ལ་བི་ཌི་ཡོ་ཅིག་མཐོང་སོང་། མི་དཀྱུས་མ་དེ་ཚོ་ལ་མཐོང་ཆུང་བརྩི་གི་ཡོད་མ་རེད་ད། བརྩི་རྒྱུ་ཡོད་མ་རེད་ད། ང་ཚོ་ཚང་མ་གཅིག་དང་ཞིག་བརྩི་དགོས་རེད་ད་ཟེར་ཁོ་རང་གི་འདི་བཀའ་སློབ་ཅིག་ཡོད་རེད་ད། ཁོ་རང་འདི་བཤད་ཡོང་དུས་ང་སེམས་པའི་ནང་ལ་དགའ་སོང་མི་འདུག At least ཁོ་རང་གི་ མི་མང་དེ་སོ་སོ་གི་ལས་བྱེད་དེ་ཚོ་ལ་སྐད་ཆ་དེ་བཤད་སོང་ད་ལབ་ཀྱི་རོ། ཚོར་བ་དེ་སླེབས་སོང་། ཡག་པོ་རེད། It's really good. ང་ཚོ་མི་དཀྱུས་མ་དེ་ཚོ་ལ་ཐུབ་ཚོད་བཏང་ཡ་ཡོད་མ་རེད། ཁ་ཤས་ངོ་ཤེས་པ་དེ་ཚོ་ལ་ཤོག་གུ་སྤྲད་ཡ་འདྲ་བོ་དང་། ངོ་མ་ཤེས་མཁན་དེ་ཚོ་ལ་དཔེ་ད་དཀའ་ངལ་ཞེ་པོ་ཞིག་བྱུང་རོགས་སྙམ། ངས་མང་པོ་མཐོང་ཡོད། མཐོང་མྱོང་། ད་འདི་འདྲ་བྱས་པ་ཞིག་ན་བོད་གཞུང་གི་ལས་བྱེད་ཏག་ཏག་བསྡད་དགོས་མ་རེད། ད་ང་ཚོ་གཙང་མ་གཙང་རྐྱང་བྱེད་དགོས་འདུག་སེམས་པ་ནང་དུ་སེམས་པ་རྣམ་དག་བྱས། སོ་སོ་མི་རིགས་ལ་དངོས་གནས་ཁོ་རང་རྒྱབ་སྐྱོར་ཡག་པོ་བྱས། མི་རིགས་ལ་དངོས་གནས་ཡར་རྒྱས་གཏང་གི་འདུག་ན་བཀྲ་ཤིས་བདེ་ལེགས་ལབ་བྱས་རོགས་ཡར་གཏང་དགོས་འདུག་བས་ཁོ་རང་ཕྱོགས་ཞེན་མ་བྱས་པ་བྱས། སེམས་པ་རྣམ་དག་བྱས་པ་ཞིག་ན་ཡག་པོ་འདུག་བ། འདི་འདྲ་ཡོད་མ་རེད། སྤྱི་ཚོགས་བག་ཤ་ཐེབས་བསྡད་ཡོད་ད། བག་ཤ་ཐེབས་བསྡད་ཡོད་ད། ག་རེ་མོ་གོ་ག་རེ་ལབ་སོང་ནས་ཁྱེད་རང་བོང་གུ་མ་རེད། ཁྱེད་རང་རྟ་རེད་ལབ་སོང་ནས་ང་བོང་གུ་ཡིན་ཟེར་བསྡད་བསྡད་ཡོད་ད། བོང་གུ་བོང་གུ་ལས་ཁོ་རང་བཞག་ད། བོང་གུ་རང་རེད་བཞག་ཁྱེད་རང་བོང་གུ་རང་རེད་བཞག་ཟེར་ནས་བཞག་རེད་ད། ཁྱེད་རང་བོང་གུ་མ་རེད། ཁྱེད་རང་རྟ་རེད་ལབ་གོ་ད་ངེད་ཀྱི། ངེད་ཀྱི་དམིགས་ཡུལ་དེ་རུ། ཁྱེད་རང་བོང་གུ་མ་རེད། ཁྱེད་རང་རྟ་རེད། ཁྱེད་རང་སྤོ་ལགས་རྨོ་ལགས་བོང་གུ་རེད། པ་ཕ་མ་བོང་གུ་ཆགས་རེད། ཁྱེད་རང་བོང་གུ་མ་རེད་ད། ཁྱེད་རང་རྟ་རེད་ལབ་བྱས་རུ། ངས་ཁྱེད་རང་རྟ་རེད་ལབ་བྱས་ཁོ་རང་ལ་བོད་པའི་སྤྱི་ཚོགས་ནང་སླེབས་བྱས་རུ། སྐད་ཆ་འདིའི་སྐོར་ལ་ཤེས་དགོས་ད། རྟ་ནང་བཞིན་བྱེད་དགོས་རེད། ཁྱེད་རང་བོང་གུ་མ་རེད་ལབ་ཡིན་དུས། མ་རེད། ང་ལ་རྡོག་ཁྲེས་འཁྱེར་ཤོག་ལབ་བྱས་བ། རྡོག་ཁྲེས་མེད་ན་ང་འགྲོ་ཤེས་ཀྱི་མི་འདུག་ང་ལ་ཡིན་གཅིག་མིན་གཅིག་ང་ལ་རྦད་དེ་ཁོ་རང་ང་བོང་གུ་རང་ཡིན་ཟེར་བསྡད་བསྡད་ཀྱི་འདུག་བྱས་ཡོད་མ་རེད་ད། ད་བྱས་ཡོད་མ་རེད་ད། ང་ཡི་འུ་ཐུག་ཚར་སོང་། I'm really exhausted. ད་ཁ་ཤས་སོ་སོས་ད་ལོ་སྟོང་ནག་དེ་བྱས་ཡོང་དུས་འགོ་ཚུགས་མེད་པ་དེ་འགོ་ཚུགས་མཐོང་གི་འདུག་བ། མི་ཐེབས་ཆག་ཡིན་པ། མི་དངོས་གནས་བསམ་བློ་བཏང་དང་དཔེ་མི་སྲིད་རང་ཤེད་ཚ་པོ། ཆོས་ཁ་ལ་ཆོས་འཁྱེར་བྱས་རང་ཤེད་ཚ་པོ། དངོས་གནས་ཁོ་རང་མ་བིན་བྱེད་མཁན། ཨ་ནི་ཕྱོགས་ཞེན་བྱེད་མཁན་ཕྱོགས་རིས། མི་རིགས་དང་དཀོན་མཆོག་གསུམ། བོད་རྩ་དོན་ལ་བསམ་བློ་བཏང་མཁན་དཔེ་མ་ཤེས་ཉུང་ཉུང་འདུག་བ། འདུག་བ། ཨ་ནི་དཔེ་ལས་གཅིག་གཅིག་ལ་འཁྲབ། སོ་སོ་ཁེ་ཕན་རག་གི་འདུག་ན་ད་ག་རང་རྐུབ་འགྲོ་བསྡད་ཀྱི་འདུག་བ། སོ་སོ་ཁེ་ཕན་རག་སོང་ན་དཔེ་ལས་འཁྲབ་ནས་འདྲ། རྐུབ་བརྡར་ནས་འདྲ། ཚང་མ་བྱེད་འགྲོ་གི་འདུག་བ། ད་ང་ཚོ་འདྲ་པོ་སེམས་ཤུགས་ཡོད་མཁན་དང་ལྷག་བསམ་བྱེད་མཁན་དང་འཇོན་ཐང་ཡོད་མཁན་དེ་ཚོ་ལ་ང་ཚོ་ལ་སྐྱག་པ་གྲལ་ལ་བརྩི་གི་མ་རེད། ད་སྔོན་མ་དེ་རྒྱལ་བ་རིན་པོ་ཆེ་ཆིབས་བསྒྱུར་གནང་ཡོང་དུས་བཏང་གི་ཡོད་མ་རེད། དོན་གཅོད་ཀྱི་ཕ་གི། ང་དེ་ཌོ་ཀུ་མེན་ཊི་བཟོས་བསྡད་ཡོད་རེད། ང་ལ་ངས་ཁོ་ཚོ་ཟླ་བ་གཅིག་སྔོན་ལ་རྦད་དེ་ཁོ་རང་ཡི་གེ་ཕུལ་རེད། ཟླ་བ་གཅིག་སྔོན་ལ་པྲོ་ཕེ་ཤ་ནལ། ང་པྲོ་ཕེ་ཤ་ནལ་རོ་འགྲོ་སྟངས་འགྲོ་ལུགས་འགོ་ཚུགས་པ་རོ། འདི་ངས་ཁོ་རང་ལ་རྦད་དེ་ངས་ཀྱི་ད་ལྟ་བར་དུ་འདི་འདྲ་འདི་འདྲ་བྱས་ཡོད། འདི་འདྲ་འདི་འདྲ་ཡིག་ཐོག་ཐོག་ནས་ཁོ་རང་ཨེབ་ལི་ཀེ་ཤན་ཕའིལ་བྱེད་དགོས་རེད། ང་ལ་ཕ་གི་བཏང་དགོས་ཡོད་མ་རེད། ཁོ་རང་ཚོ་ངོ་ཤེས་པ་དང་ཁོ་རང་ཚོ་གི་གཉེན་ཚན་འགྲོ་མཁན་དང་ཚོ་མི་ཚེ་ནང་ལ་སྤྱི་ཚོགས་ནང་ལ་ཞབས་ཞུ་མ་ཞུ་མཁན་དེ་ཚོ་རྦད་དེ་ཀེམ་ར་ཆེན་པོ་འདྲ་བོ་འཁྱེར་བྱས་འགྲོ་བསྡད་དགོས་རེད་ད། དོན་གཅོད་ཀྱིས་དེ་འདྲ་བྱས་སོང་ན་ཐབས་སྐྱོ་པོ་ཞེ་པོ་ཅིག་འདུག་བ་ད། ང་ཚོ་ཀུ་ཅོ་ཌོ་ཀུ་མེན་ཊི་བཟོས་བྱས་འཛམ་བུ་གླིང་ལ་དངོས་གནས་བོད་ཀྱི་ན་ཚ་ཅིག་ཡོད་རེད་བ། དཀའ་ངལ་དེ་རེད་བ། སྒལ་པ་ལ་འཁྱེར་བྱས་སོ་སོ་རང་འགྲོ་སོང་བཏང་བྱས་འཛམ་བུ་གླིང་ལ་ཀུ་ཅོ་ཚོ་ཁྱབ་བསྒྲགས་བྱེད་ག་འགྲོ་དགོས་རེད་ད། ལྟད་མོ་སྟོན་བྱས་ཕིལམ་ཕེ་སི་ཊི་ཝལ་དུ་འགྲོ་བྱས་རེད་བ། ག་བ་ག་ས་རྒྱ་མི་གིས་རྦད་དེ་ནུས་ཤུགས་སྤྲད་དགོས་རེད། རྒྱ་མི་གིས་དཀོན་མཆོག་གསུམ་དཀའ་ངལ་སྤྲད་དགོས་རེད། སོ་སོ་གི་ལས་ཀ་གཡུག་དགོས་རེད། སོ་སོ་སྐྱེ་དམན་སྤུ་གུ་ཕ་གིར་བཞག་བྱས། ལས་ཀ་འདི་འདྲས་བྱེད་དགོས་རེད། དོན་གཅོད་དེ་ཚོ་གིས་ང་ཚོ་ལ་བྱེད་རྒྱུ་དེ་རེ་ཀོ་ནའི་ཛི་གཅིག་གིས་བྱེད་དགོས་མ་རེད། རེ་ཀོ་ནའི་ཛི་བྱེད་དགོས་མ་རེད་ད། ཨོ་མི་འདི་ལྟ་ཁོང་སྤྱི་ཚོགས་ནང་ལ་ཁོ་མི་འདི་འདྲས་ཊའིབ་ཀྱི་རེད་ད། ཁོ་ལས་ཀ་བྱེད་རྒྱུ་འདི་འདྲས་ཡོད་རེད་ད། ཁོ་ད་ཡིན་ད་ཡིན་ཟེར་ལབ་བྱས་རེད་བ། གོ་སྐབས་ཅིག་སྤྲད་དགོས་རེད་བ། འདི་སྤྲད་དགོས་མ་རེད་ད། དོན་གཅོད་ཀྱི་རེད་ད། ད་དོན་གཅོད་ད་ག་རང་ཕ་གི་སླེབས་བྱས་ང་ཚོ་དེ་ག་ས་སྤྱི་ཁང་སླེབས་བྱས་རོ་རྡོག་རྩ་གཅིག་སྒྲིལ་དང་གཅིག་ག་ས་སེམས་ཤུགས་ཀྱི་སྐད་ཆ་བཤད་ཀྱི་རེད་ད། སེམས་ཤུགས་ཡོད་མཁན། ལྷག་བསམ་ཡོད་མཁན་འདི་ཚོ་ལ་རྦད་དེ་བཀག་བཞག་དགོས་པ་རེད་ད། བཏང་དགོས་པ་མ་རེད་ད། ད་ད་ག་རང་ཕ་གི་འདི་ག་ས་སི་ཊེཇ་སྒང་ལ་སླེབས་བྱས་རོ་རྡོག་རྩ་གཅིག་སྒྲིལ་དང་རྒྱལ་བ་རིན་པོ་ཆེ་དང་འདི་ཚོ་སྐད་ཆ་བཤད་ནས་བསྡད་དགོས་པ་རེད་ད། You see the like how ཁོ་ཚོ་གི་བྱེད་སྟངས་དང་རྦད་དེ་ང་ཚོ་གི་ཆོས་ཤེས་ནས་གཅིག་པུ་འགྲིག་གི་མི་འདུག་ཨ། ལག་ལེན་བསྟར་ཡ་དེ་དཔེ་གལ་ཆེན་པོ་རེད་འདུག་ཨ། ཁ་ནས་ད་སུ་ཡིན་ནས་ལབ་ཐུབ་ཀྱི་རེད་བ། དེང་སང་དབྱིན་ཇི་དེ་ཚོས་དཀོན་མཆོག་གསུམ་བོད་སྐད་ག་འདྲ་ཡག་པོ་རྒྱག་གི་འདུག་དེ་ཡིན་དུས་རེད་བ། ང་ཚོ་སྤྱི་ཚོགས་འདི་ཐེབས་ཆག་ཞེ་པོ་ཅིག་ཆགས་བསྡད་ཡོད་རེད་ད། ཧང་སང་གི་ཐེབས་ཆག་ལབ་མཁན་ཡོད་མ་རེད། ད་ང་འདྲ་པོ་ཡིན་ན་རེད་བ། ཉམས་མྱོང་བསགས་ནས་ལབ་དགོས་རེད་ད། ངས་འདི་ཁ་བདེ་པོ་བཤད་ནས་ལབ་དགོས་མ་རེད་ད། ད་ལོ་མང་པོ་བཟོད་སྒོམ་བྱས་བྱས་བྱས་ད་ཤེས་དགོས་རེད་ད། སྤྱི་ཚོགས་ཐེབས་ཆག་ཞུ། ད་མི་མང་འདི་ཚོ་བོང་བུ་མ་རེད། ཁྱེད་རང་སྟག་རེད་ལབ་སོང་ན། བོང་བུ་ནང་བཞིན་བསྡད་སོང་ན་ག་རེ་བྱེད་དགོས་རེད། ཁྱེད་རང་ཚོ་རེད་བ། བོང་བུ་ནང་བཞིན་བསྡད་སོང་ན་ང་ལ་ཨ་ན་གཅིག་འཕྲོ་བརླག་འགྲོ་གི་ཡོད་མ་རེད་ད། འདི་ང་འདི་པེ་ཤ་འདོན་སྟངས་ལས་ཀ་བྱེད་ཀྱི་མེད་རེད་བ། ཨ་ན་གཅིག་འགྲོ་གི་ཡོད་མ་རེད་ད། ང་ལ་ཁེ་བཟང་མ་ཞིག་གྱོང་གཅིག་ཡོད་མ་རེད། འདི་མགོ་ཚོས་མི་འདུག་ཨ། ཁོ་ད་ག་བཤད་དེ་ཁོ་ཅིག་པེ་ཤ་ཅིག་རག་གི་ཡོད་འགྲོ། ང་ཚོ་བོད་པ་ཅིག་ཡོད་ར། ག་ས། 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 བོད་ག་ས། རྒྱ་མི་ག་ས། དོགས་པའི་ཕུང་ག་ས། བོད་པ་རེ་བ་གི་ཕུང་ལ་ཅིག་ཡོད་ར། དེ་ཅིག་ཡོད་ཨ། ཐེབས་ཆག་ཞེ་པོ་ཅིག་ཆགས་བསྡད་པ་ད་ང་ཚོ་བོད་པའི་སྤྱི་ཚོགས་དེ་ཧང་སང་གི་ཐེབས་ཆག་དེ་འདྲས་རྒྱལ་བ་རིན་པོ་ཆེའི་བཀའ་དྲིན་གྱིས་ད་ལྟ་སྙིང་རྗེ་པོ་འདྲ་བོ་མཐོང་བ་རེད། མ་གཞི་མི་འདྲས་རྒྱལ་བ་རིན་པོ་ཆེ་སྐུ་ཞིང་ལ་ཕེབས་སོང་ན་རེད་བ། ང་ཚོ་སྤྱི་ཚོགས་རེད་བ། དེ་འདྲས་ཐེབས་ཆག་ཆགས་ཀྱི་རེད་ད། དེ་འདྲས་ཐེབས་ཆག་ཆགས་ཀྱི་རེད་ད། ངས་ད། དེ་ཡིན་དུས་ད་ལྟ་མ་ཆགས་ཡ་ཆེད་དུ་ད་ལྟ་ང་ཚོ་ལ་གོ་སྐབས་ཅིག་ཡོད་རེད་ད། ངས་གོ་སྐབས་འདི་མཐོང་གི་ཡོད་རེད་ད། གོ་སྐབས་ཅིག་མཐོང་གི་ཡོད་རེད་ད། འདི་མགོ་ཚོས་མི་འདུག་ཨ། ད་འདི་མགོ་མ་ཚོས་ན་བྱས་ཡོང་པ། ད་ལྟ་རྒྱལ་བ་རིན་པོ་ཆེ་ཡོད་པའི་སྐབས་ལ་ང་ཚོ་གི་སྤྱི་ཚོགས་ལ་ག་རེ་བཤད་ནས་བཤད་ཡོད་རྒྱུ། དངོས་གནས་ཁོ་རང་ཅིག་ཡར་རྒྱས་བཏང་ཡས་ཀྱི་ང་ཚོ་འབད་བརྩོན་བྱས་ཡོད་རེད། གཞུག་མ་རྒྱལ་བ་རིན་པོ་ཆེ་ཅིག་སྐུ་ཞིང་ལ་དེ་འདྲས་ཕེབས་སོང་ན་རེད་བ། མི་མང་པོ་ཞེ་པོ་ཅིག་ད་ཁོང་ཚོའི་སེམས་པ་དཔེ་ཁོ་རང་ཅིག་གི་ཨི་མོ་ཤ་ནལ་ཆགས་བྱས་རེད་བ། སྤྱི་ཚོགས་ལ་ཡོང་གི་ཁོ་མ་རེད། དེ་འདྲའི་སྐབས་ལ་དཔེ་མ་སྲིད་ཁག་པོ་ཆགས་ཀྱི་རེད། དེ་དུས་སྐབས་ལ་ཁེ་བཟང་ལེན་མཁན་དེ་ཚོ་ལེན་གྱི་རེད། སྐུ་ཕྲེང་13པ་གཤེགས་པའི་སྐབས་ལ་ག་རེ་ག་རེ་རྙོག་དྲ་བྱུང་འདུག་ད་ཁྱེད་རང་ཚོ། དེ་འཛམ་བུ་གླིང་གི་སྔོན་མ་ནས་འགྲོ་སྟངས་འགྲོ་ལུགས་རེད་ད་དེ། ཅིག་པ་ཝར་ལབ་དེ་མི་ལ་པེ་ཤ་ཡོད་སོང་ན་པེ་ཤ་གཅིག་པོ་འགྲིག་གི་མ་རེད་ད། པེ་ཤ་ཡོད་ནས་འགྲིག་གི་མ་རེད། པེ་ཤ་ཡོད་སོང་ན་ཡང་པ་ཝར་གཅིག་དགོས་རེད་ད། པ་ཝར་དེ་ཆེད་དུ་རེད་བ། མི་དེ་གི་རྗེས་རྗེས་ལ་ཨི་གོ་སླེབས་བྱས་རེད་བ། པ་ཝར་དེ་གི་ག་རེ་ནས་བྱེད་སྲིད་པ་རེད་ད། དེ་དུས་ད་ལྟ་རྒྱལ་བ་རིན་པོ་ཆེ་བཞུགས་དེ་བཞུགས་བཞིན་པ་རེད། 113པ་དེ་བཞུགས་ཀྱི་གསུང་གི་ཡོད་རེད། ཨ་ནི་ད་ལྟ་གི་དུས་ཚོད་འདི་ལ་ང་ཚོ་གི་སྤྱི་ཚོགས་ཡར་རྒྱས་གང་མང་མང་ཁ་རུ་ཁ་ཐུག་ལབ་བྱས་རེད་བ། ཕྱི་གསལ་ནང་གསལ་བཟོས་པ་ཞིག་ན་རེད་བ། ཨ་ནི་མི་མང་དེ་ཚོ་གི་སེམས་པ་རྣམ་དག་བྱས་པ་ཞིག་ན་རེད་བ། སྤྱི་ཚོགས་ཡར་རྒྱས་ཞེ་པོ་ཅིག་འགྲོ་གི་རེད་བ། གཞུག་མ་རྒྱལ་བ་རིན་པོ་ཆེ་སྐུ་ཞིང་ལ་ཕེབས་སོང་ནས་རེད་བ། ཚགས་ཚུད་བསྡད་ཅིག་ཡོད་རེད། ང་ཚོ་དཔེ་ད་ཁྲ་རི་རི་བསྡད་ཡོད་རྒྱུ་ཅིག་ཡོད་རེད་བ། སྒྲིག་འཛུགས་དང་ལྡན་པ། ད་ལྟ་ང་ཚོ་སྤྱི་མཐུན་ཚོགས་པ་གི་སྒྲིག་འཛུགས་གཏོར་ཚར་ད། སྒྲིག་འཛུགས་གཏོར་ཚར་ད། ད་ངས་བཤད་རྒྱུ་འདི་ལ་ཁོང་ཚོ་གིས་འདི་ཆེ་ཁས་ལེན་མ་རེད་ད། ཁོང་ཚོ་ཁས་ལེན་མ་རེད། ག་ཡིན་ན་ཁོང་ཚོ་རིགས་གཅིག་ཡོད་རེད་ད། ཡ། ཁོ་རང་ཚོ་རིགས་གཅིག་ཡོད་རེད་ད། ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ངས་ཁ་སང་བྲིས་སོང་ཨ། སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་དེ་པོ་སི་ཊར་དེ་བཞག་ཅིག་ངས་སྒང་ལ་དབྱིན་ཇིའི་ཐོག་ནས་བྲིས་ཡོད་རེད། ང་སྤྱིར་བཏང་གི་བོད་པའི་སྤྱི་ཚོགས་ད་འུ་ཐུག་ཚར་སོང་། ག་ཅི་ཡིན་ཟེར་ན། ཆབ་སྲིད་ནང་ལ་རེད་བ། དྲང་བདེན་དང་འདི་སྐད་ཆ་འདི་ཁྱོན་ནས་སླེབས་མི་འདུག་ལུང་པ་གཅིག་པ། སློབ་གྲྭ་གཅིག་པ། གཞིས་ཆགས་གཅིག་པ། གྲྭ་ཚང་གཅིག་པ། གྲྭ་ཚང་གཅིག་པ། འདི་འདྲའི་རྐྱང་རྐྱང་ཕྱོགས་སྒྲིལ་བྱས་རེད་བ། སྤྱི་ཚོགས་ནང་ལ་འདི་འདྲའི་འགྲོ་བསྡད་ཀྱི་འདུག་དྲང་པོ་དྲང་བཞག་བྱེད་མཁན་དཔེ་ཉུང་ཉུང་རེད་ཤག་མི་འདུག་ལབ་ཡ་མ་རེད་ད། ཡོད་རེད། དྲང་པོ་དྲང་བཞག་བྱེད་མཁན་དཔེ་ཉུང་ཉུང་རེད། དེ་ཡིན་དུས་ང་ནི་རྦད་ཁོ་རང་ཡིད་ཐང་ཆད་ཚར་སོང་། རེད་བ། ཡིན་ནའི་ད་རིང་དེ་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ལ་ཁྱེད་རང་ཚོས་འོས་བླུག་དགོས་རེད། གང་ཅི་ཁོ་རང་གིས་སེམས་པ་རྣམ་དག་གནང་སོང་། ཕྱག་ལས་ཡག་པོ་གནང་སོང་། རེད་བ། ཨ་ནི་ཁོང་གི་བེ་སི་ལ་ལྟ་བྱས་རེད་བ། མ་འོངས་པ་ཡིན་ནའི་ད་ལོ་4་དེ་ཡིན་གཅིག་མིན་གཅིག་སྤྲད་དགོས་རེད་ཁོ་རང་ལ། ལབ་བྱས་ངས་སྐད་ཆ་དེ་བཤད་ཡོད་རེད་ད་དབྱིན་ཇིའི་ཐོག་ནས། ད་ངས་བར་སྐབས་ཅིག་ལ་རེད་བ། རྒྱལ་བ་ཀརྨ་པ་འདི་ག་ས་ཐོག་ལ་ངས་མང་པོ་ཅིག་དབྱིན་ཇིའི་ཐོག་ནས་བྲིས་སོང་། ངས་བོད་སྐད་ཐོག་ནས་ཁྱོན་ནས་རྒྱག་ཡ་མ་རེད། བོད་པའི་མི་གི་སྤྱི་ཚོགས་དཀྲུག་ཡ་མ་ཞིག་ཡོད་མ་རེད། ངས་ཧ་གོ་ཡོད། ཁ་ཤས་བསླུས་འགྲོ་བ་དེ་འདི་ཡོད་རེད་ད། ཁ་ཤས་དེ་གཏོར་མ་ཡེ་ཤེས་དེ་ཚོ་རྒྱན་ཁ་ཤས་ཤིག་ང་ལ་སྡུག་རུས་ངན་ཚད་བྲིས་ཤག་ངས་ཡ་མེད་བཏང་ཡིན་ད། ད་འདི་ཐོག་ལ་ངས་རྗེས་ལ་བཤད་འོར་བ་ད་ཁྱེད་རང་ཚོ་ཨམ་ཅོག་ཚ་གི་རེད་ད། འདི་མ་ཤེས་ན་ཡག་ས་རེད། བོད་པའི་སྤྱི་ཚོགས་ནང་ལ་བཤད་སོང་ན་རེད་བ་མགོ་ཚོས་མི་འདུག་དབྱིན་ཇི་དེ་ཚོ་མགོ་ཚོས་འདུག་དབྱིན་ཇི་དེ་ཚོ་ལན་རྒྱག་མཁན་དེ་ཚོ་ཏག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 ་རྒྱག་གི་འདུག་དབྱིན་ཇི་ཐོག་ནས། ལན་རྒྱག་མཁན་དེ་ཚོ་ངན་པ་ཞིག་རྒྱག་གི་འདུག་མགོ་ཚོས་ཀྱི་ཡོད་རེད་ད། འདི་དབྱིན་ཇི་དེ་ཚོ་དགག་པ་རྒྱག་གི་ཡོད་རེད་དེ། དགག་པ་རྒྱག་ཡོང་དུས་ཁོ་ཚོ་རྫུན་མགོ་ཐོན་གི་འདུག་དབྱིན་ཇི་དེ་ཚོས་རྫུན་མགོ་ཐོན་གི་འདུག་ལྷག་བསམ་ལས་སླ་པོ་མ་རེད་ད། ཁ་ཤས་ལབ་གི་འདུག་ལྷག་བསམ་ཆོ་མེད་རྒྱུ་རེད་ལབ་གི་འདུག་ལྷག་བསམ་བརླག་ཁེག་མ་རེད། ལོ་18་19་སྤྱི་ཚོགས་ལ་ཞབས་ཕྱི་ཞུ་ཡོང་དུས་དཀའ་ལས་ཞེ་པོ་ཅིག་བརྒྱབ་ཚར་ད། ལུས་ངག་ཡིད་གསུམ་བཏང་ཚར་ད། བསམ་བློ་བཏང་སྟངས་ཁོ་རང་ས་དང་གནམ་ཁྱད་པར་ཤོར་བསྡད་ད། བསམ་བློ་བཏང་སྟངས། The way of thinking is so much different. མི་ད་ད་ག་རང་རེད་བ། ཡིན་ནའི་བསམ་བློ་བཏང་སྟངས་ནང་ལོགས་ཀྱི་conscious mind དེ་ཡོད་རེད་བ། རྒྱ་ཆེར་ཆེར་ཆེར་འགྲོ་བ་རེད། ད་ཡ་ཡུ་རྒྱ་ཆེན་པོ་ཆགས་བསྡད་ཡོད་རེད། གནས་ཚུལ་འགོ་ཚུགས་ཚར་ད། ཨ་རི་གི་བོད་པ་ག་རེ་བྱེད་ཀྱི་འདུག་གཞིས་ཆགས་ཀྱི་བོད་པ་ག་རེ་བྱེད་ཀྱི་འདུག་གྲྭ་ཚང་ག་རེ་བྱེད་ཀྱི་འདུག་ཚང་མ་འགོ་ཚུགས་ཚར་ད། ད་བོད་ལ་གཅིག་པོ་འགྲོ་ཡ་རག་ཡ་མ་རེད་ད། ད་བོད་ལ་འགྲོ་སོང་ན་གནས་ཚུལ་ག་ལ་གང་འཚམ་འགོ་ཚུགས་ཚར་ད། དེ་འདི་སྤོབས་པ་ཐོག་ནས་བཤད་དགོས་པ་མ་རེད་ད། ཅིག་ག་ས་འདི་ག་ས་ཨི་གོ་གི་ཐོག་ནས་སྐད་ཆ་བཤད་དགོས་པ་མ་རེད་ད། ཉམས་མྱོང་བསགས་སོང་ཟེར་ལབ་དགོས་རེད་ད། ད་རིགས་གཅིག་འགོ་ཚུགས་པ་མ་རེད། ཁོ་ཚོ་བོང་གུ་རང་རེད་ད། ད་ཅི་ངས་ལབ་སོང་། ཁྱོད་སྤོ་སྤོ་བོང་གུ་རེད། རྨོ་མོ་བོང་གུ་རེད། ཨ་མ་བོང་གུ་རེད། ཁྱེད་རང་བོང་གུ་རེད། ཁྱེད་རང་རྟ་རེད་ལབ་སོང་ན་བོང་གུ་ཡིན་ཟེར་ལབ་འདུག་ད་ཁྱེད་རང་བོང་གུ་རང་བྱས་ཤོག་ད། ད་ག་རང་ཡིན། ད་དྲི་བ་ཡོད་ན་དྲི་བ་དྲིས་ཤོག་ད། དྲི་བ་དྲིས་ཤོག་དྲི་བ་དྲིས། དྲི་བར་བཀར་དང་ང་ལ། ཡོད་མ་རེད། ཨ་ནི་རྒྱབ་ནས་བམ་འདྲ་པོ་རྒྱབ། རྒྱབ་ལ་ཁ་གདངས་བསྡད་སོང་ཆོ་གཅིག་གི་མི་འདུག་ཨ། དྲི་བ་དྲིས་དང་མདུན་ལ་ཐོན་བྱས། ཁྱོད་འདི་ལབ་འདུག་འདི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 ་རེད་ལབ་བྱས་རོ། དེ་ཡིན་དུས་སྲིད་སྐྱོང་སྤེན་པ་ཚེ་རིང་ལ་འོས་མིག་བཙུམ་བླུགས་ཤོག་ད་རིང་འདི་ངས་ག་རེ་བསམ་བློ་འཁོར་དགོས་ཟེར་ན་རོ། སྲིད་སྐྱོང་སྤེན་པ་ཚེ་རིང་ལ་འོས་རོ། གླེན་རྟགས་བླུགས་དགོས་རེད། སྔོན་མ་ལས་མང་ང་བླུགས་དགོས་རེད་བསམ་དགོས་རེད། སྔོན་མ་ལས་མང་ང་བླུགས་པར་བྱས་ན་རོ། ཁྱེད་རང་གི་དམངས་གཙོ། དམངས་གཙོ་ཅིག་ཡོད་རོ། གལ་ཆེན་པོ་བརྩི་རྒྱུ་དེ་ཁོ་རང་གིས་དཔེ་མ་སྲིད་ཀྱི་འདི་གནང་གི་འདུག་ཨ། བྱམས་པ་བསྟན་འཛིན། Our biggest loss and threat for Tibet and Tibetan culture, language, unity and identity are being migrating in the West. ད་ཚར་ཚར་ད་ནི། བྱམས་པ་བསྟན་འཛིན་ག་རེ་ལབ་ཀྱི་འདུག་ཟེར་ན། ང་ཚོ་ད་བོད་པའི་གི་རིག་གཞུང་ད་ཨའི་ཌེན་ཊི་ཊི་ཅིག་ཡོད་རེད་བ། ད་ག་ལེ་ག་ལེ་ག་ལེ་ཕྱི་རྒྱལ་ལ་ད་ཁོ་རང་འཐོར་འགྲོ་གི་འདུག་ཟེར་ལབ་ཀྱི་ཡོད་རེད་ད། ད་འཐོར་འགྲོ་གི་འདུག་ཟེར་ལབ་ན་རེད་བ། ཕྱོགས་གཉིས་ནས་ལྟ་ཡ་རེད། ཕྱོགས་གཉིས་ནས་ལྟ་ཡ་རེད། ཕྱོགས་གཅིག་ནས་ཡག་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད་ད། ང་ཚོ་བཟོ་འདྲ་བྱས་ན་རྒྱ་གར་དུ་ལྷག་བསྡད་པ་བྱས་ན་ང་ཚོ་སྐད་ཆ་བཤད་ཐུབ་ཀྱི་མ་རེད། རྒྱ་གར་དུ་ལྷག་པ་བྱས་ན་ང་རང་བཟོ་འདྲ་བྱས་ན་རེད་བ། ང་ཨ་རི་ལ་སླེབས་ནས་དམངས་གཙོ་ལབ་ཡ་དེ་ཨ་རི་ལ་སླེབས་ནས་འགོ་ཚུགས་སོང་བ། རྒྱ་གར་ལ་ད་ཞེད་བསྡད་དགོས་པ་ཡ། རྒྱ་གར་ལ་ད། རྒྱ་གར་ལ་ད་ཆུ་ཚོད་5་པ་6་པ་རྗེས་ལ་ཨ་མ་ལགས་ཀྱིས་ཆུང་ཆུང་སྐབས་ལ་བཏང་གི་ཡོད་མ་རེད་ཕྱི་ལོགས་ལ། ཡང་ནེ་པ་ལི་དེ་ཚོ་དུང་སྒུར་ད་ཁོ་ཚོ་གི་བོད་པ་བོ་ཊེ་བོ་ཊེ་ལབ་གི་འདུག་བ། ཁྱེད་རང་ཉེས་རྡུང་བཏང་གི་རེད་ད་ལབ་བྱས་ར་ཨ་མ་ལགས་ཞེད་བསྡད་ཀྱི་རེད། ག་ང་ནང་གི་བུ་ཡོད་ནི་མེད་ནི་རེད་བ། ཆུང་ཆུང་སྐབས་ལ། ཁྱོན་ནས་བཏང་གི་མ་རེད། ད་ཞེད་སྣང་ཁོ་རང་བྱས་ནས་སླེབས་ཀྱི་ཡོད་རེད་བ་ང་ཚོ། མི་ཚེ་ཁོ་རང་ཞེད་ནས་འཚར་ལོངས་བྱེད་ཀྱི་ཡོད་རེད་བ། ཨ་རི་ལ་སླེབས་དུས་ང་དངོས་གནས་ཁོ་རང་འཐོམ་སངས་སོང་། ཨ་རི་ལ་སླེབས་དུས་སྐད་ཆ་བཤད་ཆོག་ཡ་གི་ཐོབ་ཐང་ཡར་རྒྱས་ཞེ་པོ་ཅིག་འགྲོ་བ་རེད། བོད་པ་དེ་ཚོ་ཡར་རྒྱས་འགྲོ་མཁན་དེ་ཚོ་ཡར་རྒྱས་ཞེ་པོ་ཅིག་འགྲོ་བ་རེད། ང་རང་བཟོ་འདྲ་བྱས་ན་རྦད་དེ་སྔོན་མ་གི་ལྷག་བསམ་དང་ད་ལྟ་ད་ས་དང་གནམ་ཁྱད་པར་ཤོར་བསྡད་ཡོད་རེད་ད། སྔོན་མ་ཡིན་ན་ཀམ་པི་ལེན་ཁོ་རང་སྤྲད་བསྡད་དགོས་རེད། ང་ལ་གོ་སྐབས་རག་མ་སོང་། འདི་ག་ས་ལས་བྱེད་དེ་ཚོ་གིས་མ་བིན་བྱེད་ཀྱི་འདུག་ཡས་རེད་མེད་རེད། ང་ལ་གོ་སྐབས་རག་མ་སོང་ཟེར་ལབ་བྱས་བསྡད་བསྡད་དགོས་རེད་ང་། ད་ཨ་རི་སླེབས་བྱས་ངས་གོ་སྐབས་འདི་ཀུན་ཏུ་ཨ་རི་ལ་land of opportunity ལབ་འདུག་གོ་སྐབས་འདི་ལེན་རེད་བ། གོ་སྐབས་ལེན་བྱས་ངས་ཀྱི་ད་ཀམ་པི་ལེན་སུ་ཅིག་སྤྲད་དགོས་མ་རེད། ད་ལོ་ད་སློབ་སྦྱོང་སྦྱང་ཡོང་དུས་ད་ཅིག་ག་ས་ཉམས་མྱོང་ཡག་པོ་བསགས་བཞག་ད། བསགས་ཡོང་དུས་ད་སྤྱི་ཚོགས་ནང་ལ་འཁྱེར་ནས་ཡོང་དགོས་རེད་བ། ད་སྤྱི་ཚོགས་ནང་ལ་སྐྱོན་འཛུགས་བྱེད་དགོས་རེད་བ། དེ་འགྲིག་གི་མི་འདུག་དེ་འགྲིག་གི་མི་འདུག་དེ་འགྲིག་གི་མི་འདུག་དེ་དངོས་གནས་དྲང་གནས་ཤ་ཚ་ནས་སྐད་ཆ་བཤད་དགོས་རེད་བ། དེ་ཡིན་དུས་ང་ཚོ་ཝེསྟ་ཐོག་ལ་རེད་བ། ཕྱོགས་གཅིག་ནས་ཅིག་ག་ས་གཏོར་བཤིག་འདི་ག་ས་འཐོར་བསྡད་རྒྱུ་སོགས་ཅིག་ཡོད་རེད། ཡིན་ནའི་བདག་པོ་རྒྱག་ཡ་དེ་ང་ཚོ་བྱམས་པ་བསྟན་འཛིན་ཁྱེད་རང་ཚོ་ང་ཚོ་འདྲ་པོ་ཅིག་བདག་པོ་རྒྱག་དགོས་རེད་ད། ང་ཚོ་ལག་པ་ཁྱོན་ནས་ང་ཚོ་ལས་ཀ་ཁྱོན་ནས་མ་བྱེད་པ་བྱས། སྤྱི་ཚོགས་ནང་ལ་ཞབས་ཞུ་ཁྱོན་ནས་མ་ཞུ་བ་བྱས། སྤྱི་ཚོགས་ནང་ལ་དངོས་གནས་གནས་ཚུལ་ཛ་དྲག་པོ་འདི་འདྲ་ལ་སྐྱོན་འཛུགས་མ་བྱེད་པ་བྱས། འདི་འདྲ་བསྡད་པ་ཞིག་ན་མ་འོངས་པ་འདི་ཚོ་བརླག་ཡ་ཡིན་པ་རེད་བ་ཡ། དང་པོ་སོ་སོ་བྱེད་དགོས་རེད་བ། དེ་མི་རྒན་པ་འདི་ཚོ་བྱས་ནས་ང་ཚོ་ལ་སྤྲད་སོང་བ། ད་ང་ཚོ་ཇེ་ནེ་རེ་ཤན་ད་ང་ཚོ་ངེད་ཀྱི་ཇེ་ནེ་རེ་ཤན་ད་དེ་ང་ཚོ་ད་བཙན་བྱོལ་ནང་ལ་སྐྱེས་རྒྱུ་ཚང་མ་རྦད་ད། ད་རྐུབ་འདི་ག་ས་དམག་མི་ནང་ལབ་ད་རྐུབ་ལ་སྤུ་སྐྱེ་རྒྱུ་དེ་ཚོ་ཚང་མ་ད། ཡར་ལངས་བྱས་སྤྱི་ཚོགས་ནང་ལ་ཞབས་ཕྱི་ཞུ་དགོས་རེད། སྤྱི་ཚོགས་ནང་གི་གནས་ཚུལ་དེ་འགོ་ཚུགས་པ་བྱེད་དགོས་རེད། སྤྱི་ཚོགས་ནང་ལ་གཅིག་གི་ཡར་རྒྱས་བཏང་ཡག་གི་འབད་བརྩོན་བྱེད་དགོས་རེད་ཟེར་ལབ་ཅིག་སྐད་ཆ་དེ་བཤད་དགོས་རེད་བ། འདི་མི་འདུག་བ། འདི་བྱས་ནས་མ་འོངས་པ་དེ་དཔེ་སྡུག་ཅག་ཆགས་ཀྱི་རེད་ད། ག་ཅི་ཟེར་ན། Like, you know, present is based, the future is based on present རེད་བ། མ་འོངས་པ་ཡག་པོ་ཆགས་ཡ་ལ་ད་ལྟ་དེ་ཡག་པོ་དགོས་རེད་བ། སྔོན་མ་དེ་གི་བྱས་ནས་ད་ལྟ་དེ་ཡག་པོ་ཆགས་ཀྱི་ཡོད་མ་རེད་བ། ད་ལྟ་དེ་ཡག་པོ་བཟོས་པར་བྱས་ན་མ་འོངས་པ་ཡག་པོ་ཆགས་ཡ་ཡིན་པ་རེད་བ། པྲེ་ཛེན་ཊི་ཁོ་རང་རྦད་དེ་ སྤྱི་ཚོགས་བདག་པོ་རྒྱག་དགོས་མ་རེད། སུ་གཅིག་ཤེས་དགོས་མ་རེད། ཁ་ཆགས་སོ་སྣ་ཆགས་སོ་རྒྱབ་གནས་ཞེ་པོ་ཅིག་ཇ་བཏུང་པའི་སྐབས་ལ་ད་རྦད་དེ་ད་ལྟ་རང་ཁོ་འཛམ་བུ་གླིང་འདི་ཚོ་ད་ལྟ་རང་ཨ་ལོག་རྒྱག་གི་མེད་ན་བསམ་བསམ་ཅིག་ཡོད་རེད། བོད་པ་འདི་ཚོ་མང་ཆེ་འདི་འདྲ་རེད། ངའི་གྲོགས་པོ་འདི་ཚོ་མང་ཆེ་འདི་འདྲ་རེད། ཇ་བཏུང་པའི་སྐབས་ལ་ད་ཁ་ལག་ཟ་བའི་སྐབས་ལ་སྐད་ཆ་བཤད་པའི་སྐབས་ལ་རོ་ཧ་ལམ་མ་སོང་ན་ད་ལྟ་རང་ཁོ་ཁོང་ཚོ་ཇིའོ་པོ་ལི་ཊིག་སི་གང་ཚ་ཁོང་ཚོ་སུམ་ཁོ་གི་ལམ་སང་བསྡུས་ནས་སྐད་ཆ་བཤད་གི་ད། འཛམ་བུ་གླིང་གི་བྱེད་ཐོག་ད་གཅིག་ཡོད་རོ་ཚང་མ་ཤི། ད་ལྟ་རང་ཁོ་ཁོང་ཚོ་སུམ་ཁོ་ཏོ་ཁོང་ཚོ་ད་ལྟ་རང་དེ་པ་རའིམ་མི་ནི་སི་ཊར་བྱས་ན་བྱས་ཆོག་རེད་ཤག་ལ་ཞིག་ཡོད་ད། ད་སྤྱི་ཚོགས་ནང་ལ་ཡ་མེད། ད་སྤྱི་ཚོགས་ནང་ལ་རྩ་ཁྲལ་བསྡུ་ཡོད་མ་རེད། སྤྱི་ཚོགས་ནང་ལ་ཞབས་ཕྱི་ཞུ་གི་མ་རེད། རྦད་རྦད་ཁོ་རང་ཡ་མེད་ཆབ་གཏོར་ད། ཁ་དར་བསྡད་རེད་མ་གཞི་མི་བསྡད་ཨ། ནང་པའི་ཆོས་དེ་ཁ་རེད་མི་འདུག་ལག་ལེན་རེད་འདུག་ལག་ལེན། ཆོས་ཞེ་དྲག་མ་ཤེས་ན་རེད་བ། ལག་ལེན་དེ་ཡག་པོ་བསྟར་ད་རེད་བ། ཆོས་དེ་རང་བཞིན་མེད་པ་ཤེས་འགྲོ་དགོས་རེད། ད་བྱང་ཨ་རི་གི་སྤྱི་འཐུས་ཅིག་རེད་བ། ཆུ་གི་ད་ཀུན་དགའ་འཕྲིན་ལས་ལ་མ་བླུག་ལབ་གི་ཡོད། དེ་གཉིས་བླུགས་སོང་ན། ཁྱེད་རང་ཚོ་གི་ཡ་རྦད་དེ་པོ་ཡི་ཛན་ཅིག་བླུག་གི་ཡོད་རེད་ད། ཀུན་དགའ་འཕྲིན་ལས་དང་ཆུ་གི་ལ་ཁྱོན་ནས་མ་བླུག These people are like, you know, ཁོང་ཚོ་གི་ཨིན་ཊེན་ཤན་ཁོ་རང་they are creating a problem. ཁོང་ཚོ་ལ་ཨིན་ཊེན་ཤན་ངེད་ཀྱིས་དེ་པྲེག་ཊི་ཀལ་སྐད་ཆ་བཤད་སོང་བ། ཁོང་ཚོ་ལ་བླུག་མི་དགོས་པའི་རྒྱུ་མཚན་བཤད་སོང་བ། གཞན་པ་འདི་ཚོ་གིས་ངས་ཞེ་དྲག་འགོ་ཚུགས་མ་རེད་བ། ད་དེ་ག་ས་མང་པོ་ཅིག་འདུག་བ། དེ་ནས་སྤྱི་འཐུས་ཁ་ཤས་མང་པོ་ཅིག་ལངས་འདུག་བ། དེ་དུས་ང་འདི་རེད་འདི་རེད་ལབ་ཐུབ་མ་རེད། ག་ཅི་ཟེར་ན་གསར་པ་དེ་ཚོ་ངས་འགོ་ཚུགས་མ་རེད་བ། འགོ་མ་ཚུགས་དུས་གསར་པ་ནང་ལ་ཡག་པོ་ཡོང་སྲིད་པ་རེད་བ། སུ་ཡིན་ནའི་ཡག་པོ་ཡོང་སྲིད་ཀྱི་རེད། I don't know. ཡིན་ནའི་ཁྱེད་རང་ཚོ་ལ་མེན་འདི་ལ་འདི་ཚོ་གཉིས་ལ་མ་བླུག་ཨ་ལབ་དགོས། རེད་བ། ད་ལྟ་བགྲོ་གླེང་འགྲོ་གི་རེད་བ། བགྲོ་གླེང་འགྲོ་གི་རེད་འདི་དེ་ཧ་གོ་གི་རེད་བ། ཁོང་ཚོ་གཉིས་ལ་ད་མིག་བཙུམ་ནས་ད་ལྟ་ནས་མ་བླུག་ལབ་གི་ཡོད། ཁོང་ཚོ་ལ་ད། འདི་ཚོ་དྲང་འདི་ཚོ་ཕན་ཐོགས་ཡ་མ་རེད། འདི་ཚོ་གནོད་སྐྱེལ་ཡ་ད། གཅིག་ག་ས་མེད་པ་འདི་ལ་ཡིན་ཡིན་ཟེར་ནས་འགྲོ་བསྡད་ཡ་ཅིག་བ། འདི་ཚོ་དྲང་འདི་བླུག་ཡ་ཡོད་མ་རེད། སྤྱི་ཚོགས་ལ་ཡ་ཡུ་བརྡབ་གསིག་བཏང་ཡོད་རེད་བ། བརྡབ་གསིག་བཏང་དང་མ་བཏང་། སྒྲིག་འཛུགས་སྒྲིག་ཞུགས་དེ་ལ་རྦད་དེ་ག་ས་ངོས་ལེན་མ་བྱེད། དེ་ཚོ་ལ་ཨ་ནི་འདི་འདྲ་ཅིག་བྱས་ཡོང་དུས་ཨ་ནི་ཁོང་ཚོས་རྦད་དེ་མི་མང་ལ་དེ་ཞེ་པོ་ཅིག་བྱེད་ཀྱི་ཡིན་ཟེར་ལབ་ནས་ལངས་ཡོང་དུས་ཡག་པོ་མ་རེད་བ། སྐལ་བཟང་ཕུན་ཚོགས་དང་ཚེ་བརྟན། ཚེ་བརྟན་ཕུན་ཚོགས་རེད་བ། ཁོང་ཚོ་གཉིས་ད་དངོས་གནས་བྱས་ན་ཏག་ཏག་རེད་ད། ད་ཚེ་བརྟན་ཕུན་ཚོགས་ཀྱིས་དཀའ་ལས་མང་པོ་བརྒྱབ་སོང་བ། ཁོ་རང་གིས་སྟོན་གྱི་འདུག་བ། ཁོ་རང་གིས་སྤྱི་ཚོགས་ལ་དོ་སྣང་འདུག་སེམས་ཤུགས་འདུག་མདུན་ལ་ཐོན་གྱི་འདུག་འགོ་ཚུགས་ཀྱི་འདུག་ཤེས་ཀྱི་འདུག་རེད་བ། ཁོ་རང་བླུག་དགོས་རེད་ད། ཁོ་རང་བླུག་དགོས་རེད། ཨ་ནི་སྐལ་བཟང་ཕུན་ཚོགས་ད་ངས་མདང་ཉིན་ནས་ཁྱེད་རང་ཚོ་ལབ་ཚར་ཡིན་ད། ལབ་ཚར་ཡིན། དེ་དུས་ང་དེ་སྤྱི་འཐུས་ཐོག་ལ་ད་ལྟ་ང་མང་པོ་ཅིག་བཤད་ཀྱི་མེད་རེད་བ། བཤད་མི་དགོས་པའི་རྒྱུ་མཚན་འདི་ག་རེ་ཟེར་ན་རེད་བ། གཉིས་གཅིག་པོ་ལ་བཤད་པ་ཞིག་ན་ཕ་ཆུ་འདི་ལ་ཡང་ག་རེ་ཡོད་མེད། ཁོང་ཚོ་གི་འཆར་གཞི་ག་རེ་ཡོད་མེད། ཡོན་ཏན་ག་རེ་ཡོད་མེད་ངས་ཧ་གོ་མ་རེད་བ། ཧ་མ་གོ་དུས་ངས་དེ་བ་ཡ་སི་ཆགས་འགྲོ་གི་ད། གཉིས་ལ་གཅིག་པོ་དོ་སྣང་སྤྲད། གཞན་པ་ལ་དོ་སྣང་མ་སྤྲད་པ་ཞིག་ན་ང་བ་ཡ་སི་ཆགས་དགོས་རེད་བ། ཚང་མ་ལ་དོ་སྣང་སྤྲད་དགོས་རེད་བ། རེད་བ། ད་ཚེ་བརྟན་ཕུན་ཚོགས་དང་སྐལ་བཟང་ཕུན་ཚོགས་ནི་ངས་ཧ་གོ་གི་རེད། ད་ག་རེ་ཡིན་མིན་ཅིག་ཡོད་རེད། གཞན་པ་དེ་ཚོས་ཧ་གོ་ཡ་གལ་ཆེན་པོ་རེད་བ། ཡིན་ནའི་ངས་གཞན་པ་གཉིས་དེ་ཀུན་དགའ་འཕྲིན་ལས།